ཡ་ད། ཤེས་རབ་སྙིང་པོའི་ནང་ལ་ཡ་ཁ་སང་ལབ་པ་ནང་བཞིན་རེད། ག་ས། རང་བྱུང་ལ། ཇི་ལྟར་བསླབ་པར་བྱ་ཞེས་ཇི་སྐད་སྨྲས་པ། ཇི་ལྟར་བསླབ་པར་བྱ་ཞེས་ཇི་སྐད་སྨྲས་པ་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ། ག་ནས་ཚེ་དང་ལྡན་པ་ཤེས་རབ་ལྡན་དུ་བུ། ཨ་ནི། རིགས་ཀྱི་བུའམ་རིགས་ཀྱི་བུ་མོ་གང་ལ་ཤེས་རབ་ཕ་རོལ་ཕྱིན་པ་ཟབ་མོ་སྤྱད་པ་སྤྱོད་པར་འདོད་པ་དེས། འདི་ལྟར་རྣམ་པར་བལྟ་བར་བྱ་སྟེ། ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས། ད། བཅོམ་ལྡན་འདས། ཨ་ནི། ཏིང་ངེ་འཛིན་ལ་མཉམ་བཞག་མཛད། རྩ་བ། རྒྱུད་བླ་མའི་སྐབས་ནས་གསུངས་པ་ནང་བཞིན་གྱི། ཨ་ནི་ཤེས་སྒྲིབ་སྤངས་ཚར་བའི་རྗེས་ལ། མཉམ་རྗེས་འདྲེས་པ་རེད། ཇི་ལྟ་བ་ལ་མཉམ་པར་བཞག་བཞིན་པའི་ངང་ནས་ཇི་སྙེད་པའི་ཆོས་ཐམས་ཅད་ལ་མཁྱེན་ཅིང་གཟིགས་པ་ཅིག་ཡིན་དུས་ཙང་ནས། ཁོ་མཉམ་བཞག་གི་གནས་སྐབས་དང་རྗེས་ཐོབ་ཀྱི་གནས་སྐབས་ཟེར་ནས་གཉིས་མེད་པ་རེད། སངས་མ་རྒྱས་བར་དུ། སྟོང་ཉིད་མངོན་སུམ་དུ་རྟོགས་པའི་མཉམ་བཞག་སྐབས་ལ། རྗེས་ཐོབ་ཀྱི་ཇི་སྙེད་པའི་ཆོས་ཤེས་ཡ་དེ་ཡོང་གི་ཡོད་མ་རེད། ཇི་སྙེད་པའི་ཆོས་ཤེས་པའི་རིང་དེ་ལ་ཇི་ལྟ་བ་མངོན་སུམ་དུ་རྟོགས་བསྡད་མཁན་གྱི་མཉམ་བཞག་དེ་ཡོང་གི་ཡོད་མ་རེད། ཤེས་སྒྲིབ་སྤངས་ཚར་བའི་རྗེས་ལ་ད་དུས་གཅིག་ལ་ད་ག་སོགས་རེད་པས། ཇི་ལྟ་ཇི་སྙེད་ཀྱི་ཆོས་མཐའ་དག་པའི་མངོན་སུམ་དུ་མཁྱེན་བསྡད་མཁན་ཅིག་ཡོང་བ་ཡིན་པ་རེད། དེ་འདྲ་ཡིན་པའི་དུས་ཙང་སངས་རྒྱས་ས་ལ་མཉམ་རྗེས་འདྲེས་བསྡད་ཡོད་རེད། ཡིན་ནའི་ད་མཆོག་གི་སྤྲུལ་སྐུ་ཐུན་མོང་གི་གདུལ་བྱའི་ངོ་ལ་ཡ་བཅོམ་ལྡན་འདས་སྐབས་རེ་མཉམ་པར་བཞག་པ་ན་སྐབས་རེ་ཡང་མཉམ་བཞག་ལ་ཡ་ཐང་འདུག་སེ་གནང་གི་འདུག་བ། ད་ཨ་ད་འདི་གི་བཅོམ་ལྡན་འདས་མཉམ་པར་ག་རེ་མཉམ་བཞག་མཛད་ནས་ཨེ་ནི་ཤཱ་རིའི་བུ་དང་འཕགས་པ་སྤྱན་རས་གཟིགས་གཉིས་ཕར་དྲི་བ་དྲིས་ལན་གནང་ནས། ད་ཨ་ད་དེ་ཨེ་ནི་ག་རེ་ཤཱ་རིའི་བུ་རེད་པས་ཅིག་གིས་ད་ག་ད་ཨེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་ཨེ་ནི་ག་འདྲ་བསམ་བཏང་དགོས་རེད་ཟེར་ནས་ཕར་དྲི་བ་དྲིས་པ་གནང་དེའི་ལན་ལ་ཡ། ཨ་ནི་ཕུང་པོ་ལྔ་པོ་དེ་དག་རང་བཞིན་གྱིས་སྟོང་པར་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་དེ་གསུངས་པ་ཡིན་པ་རེད། ད་འདིའི་དོན་འདི་བཅོམ་ལྡན་འདས་ཀྱི་མདོ་ཏིང་ངེ་འཛིན་རྒྱལ་པོ་གསུང་ཡ་དེ་འདྲ་གི་མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལ་ཡ། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་ཞིག་སྟོང་ཉིད་ཤེས་དེ་བག་ཡོད་ཡིན་ཟེར་ཅིག་ཟེར། ད་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ནས་སྟོང་པའི་དོན་དེ་རྐྱེན་ལ་རག་ལས་པ་ཡིན་ཙང་ཨེ་ནི་གཞན་ལ་ལྟོས་པ་མེད་པའི་རང་དབང་བའི་བདག་གིས་སྟོང་པ་རེད། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། དེ་འདྲ་ཡིན་དུས་ཙང་ནས་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ལ་ཡང་ཨེ་ནི། དབུ་མ་པས་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་གྲུབ་པས་སྟོང་རེད་ཟེར་ནས་གསུངས་བསྡད་ཡ་དེ་ལ་ཨེ་ནི། ཆོས་བདེན་གྲུབ་ཏུ་འདོད་མཁན་ཚོས་ཨོ་ད་ཁྱོད་རང་གིས་ཨེ་ནི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་རེད་ཟེར་ནས་ལབ་བསྡད་དུས་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་རེད་ཟེར་ཙང་ནས་ད་ཆོས་རང་རང་གི་ཨེ་ནི་ངོ་བོ་རང་མཚན་པ་ཞིག་མེད་པ་བྱས་ནས་ཆོས་ཐམས་ཅད་ཨེ་ནི་ཁོ་རང་གི་ཅིག་ག་ཟེར་རེད། ཁོ་རང་གི་ངོ་བོ་རང་མཚན་པ་ཅིག་མེད་ན་ཨེ་ནི་ཆོས་དེ་དང་དེའི་བྱ་བ་བྱེད་ཤེས་ཀྱི་མ་རེད། ཨེ་ནི་ཕན་ནུས་མེད་པ་ཆགས་འགྲོ་གི་རེད། ཨེ་ནི་དེ་འདྲ་ཡིན་དུས་ཙང་ནས་ཆོས་ཐམས་ཅད་རང་བཞིན་གྱིས་མ་གྲུབ་པ་རེད་ཟེར་བསྡད་ཡག་གི་ལྟ་བ་དེ་ཆོས་ཐམས་ཅད་མེད་པ་རེད་ཟེར་ཡག་གི་ལྟ་བ་དང་གཅིག་པ་རེད་ཤག་ཟེར་ནས་ཚུར་རྩོད་ཡོང་དུས་དེ་ལ་ཡ་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་ཕར་ལན་སྐྱོན་ཡག་དེ་ལ་ཡ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་པར་འབྱུང་བ་གང་ཡིན་པ་དེ་ཨེ་ནི་རང་བཞིན་གྱིས་གྲུབ་པས་སྟོང་རེད་ཟེར་ནས་ཟེར་གྱི་ཡོད། ད་ལྟ་མདོ་ཡི་ད་དོན་དག་ཏག་ཏག་བཀྲལ་ཡོང་གི་འདུག་བ། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་སྟོང་པ་རེད་ཟེར་ནས་ལབ་བསྡད་དུས་ཙང་ནས། དེ་བརྟེན་ནས་བཏགས་པའི་དོན་རེད། རང་བཞིན་གྱིས་སྟོང་བ་ཟེར་ཡ་དེ་བརྟེན་ནས་བཏགས་པའི་དོན་རེད། དེ་ནི་བརྟེན་ནས་བཏགས་པ་སྟེ་ཟེར་ཡ་གི། རང་བཞིན་གྱིས་སྟོང་བ་ཟེར་ཡ་གི་དོན་དག་དེ། ཁོ་རང་གི་རང་བཞིན་གྱིས་སྟོང་པའི་ཆོས་ཁོ་ར་གཞན་གཅིག་ལ་བརྟེན་ནས་ཨེ་ནི་བཏགས་བཞག་པ་ཅིག་རེད། གཞན་གཅིག་ལ་བརྟེན་དགོས་ཀྱི་ཡོད་པ་ཡིན་དུས་ཁོ་ལྟོས་མེད་རང་དབང་བ་དེ་མ་རེད། བརྟེན་པའི་སྒོ་ནས་བཏགས་ཡོད་པ་བཏགས་ཏེ་གྲུབ་པ་ཡིན་དུས་ཙང་ནས་མེད་པ་མ་རེད། དེ་འདྲ་ཡིན་དུས་དེ་ཉིད་དབུ་མའི་ལམ་ཡིན་ནོ། འོ་ད་བརྟེན་ནས་བཏགས་པའི་ཨེ་ནི་རང་བཞིན་བརྟེན་ནས་བཏགས་པ་རྒྱུ་མཚན་དུ་བྱས་ཏེ་རང་བཞིན་གྱིས་སྟོང་བ་རེད་ཟེར་དེ་དེ། ག་སོགས་རིགས་པའི་རྟག་པ་ཡོད་པའི་མཐའ་དེ་དེ་མ་རེད། རྟག་པ་ཡོད་པའི་མཐར་ལྷུང་བ་ཅིག་མ་རེད། ཆད་པ་གཏན་ནས་མེད་པའི་མེད་པའི་མཐའ་ཡང་ལྷུང་བ་ཅིག་མ་རེད། འདི་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུ་མའི་ཨེ་ནི་ད་དབུ་མའི་དོན་དེ་རེད། ད་དབུ་མ་ལ་ཡ་ཨེ་ནི་ལམ་དབུ་མ། ཨེ་ནི་ག་རེ། རང་བཞིན་དབུ་མ། དེ་འདྲ་གསུངས་འདུག་བ། ཨེ་ནི་གཞུང་དབུ་མ་དེ་འདྲ་ཡོང་བསྡད་ཀྱི་འདུག་བ། ས་ད་ཨ་འདྲ་འདི་ཁོ་རང་བཞིན་དབུ་མ་ཟེར་ནས་མི་འདུག་ད་གང་ལྟར་དོན་གྱི་དབུ་མ་འདི་རྟག་ཆད་ཀྱི་མཐའ་དང་བྲལ་བའི་དབུས་སུ་གནས་བསྡད་མཁན་ཅིག་ཡིན་པ་ཡིན་དུས་ཙང་ནས་དབུ་མ་རེད། དེ་ཚུལ་བཞིན་དུ་ཤེས་པའི་བློ་དེ་དབུ་མའི་ལྟ་བ་རེད། ད་མ་གཞི་དབུ་མའི་ལྟ་བ་ཟེར་ལབ་དུས་ལྟ་བྱ་ལ་གོ། ལྟ་བྱེད་ལ་གོ། ཁ་སང་ཡི་གེ་ལྟ་ལ་ཡ་འདི་འདོད་པ་འདི་འདོད་པ་གསུངས་འདུག་བ། ལྟ་བ་ཟེར་ལབ་དུས་ཙང་ནས་འདི་ལྟ་བ་ཟེར་ལབ་ན་ཡུལ་དེ་ལ་གོ། འདི་ལྟ་བ་ཟེར་ལབ་ན་ཡུལ་ཅན་ལ་གོ། ད་སྟོང་པ་ཉིད་ཟེར་དེ་ཡ་དེ་ཨེ་ནི་གལ་ཆེན་པོ་ཆགས་ཡ་དེ་ག་རེ་ཟེར་ལབ་ན། ད་ཆོས་ཅན་གྱི་གནས་ལུགས་དཔེར་ན་འདུས་བྱས་ཀྱི་ཆོས་ལ་ཡ་དཔེ་སྐད་ཅིག་སྐད་ཅིག་གིས་འཇིག་པའི་མི་རྟག་པ་ཟེར་ཡ་རེད། ཁོས་ད་དེ་གནས་ལུགས་རུ་གཅིག་རེད། ད་གནས་ལུགས་མཐར་ཐུག་ད་མ་རེད་དེ། ཡིན་ནའི་ད་ཁོ་རའི་རང་བཞིན་རུ་གཅིག་རེད། ཁྱད་ཆོས་རུ་གཅིག་ཡིན་པ་རེད། གང་ལྟར་ཅིག་ཆོས་ཅན་མཐའ་དག་གི་སྟེང་ལ་ཡ་རང་རང་གི་ཁྱད་ཆོས་མང་པོ་ཅིག་ད་ཡོད་བསྡད་པ་རེད། ད་ཆོས་ཉིད་དེ་ཆོས་ཅན་གྱི་ཁྱད་ཆོས་ཆགས་བསྡད་པ་རེད། ས་ད་ཆོས་ཅན་གྱི་ཁྱད་ཆོས་མང་པོ་ཡོད་པའི་ནང་ནས་ཆོས་ཉིད་ཟེར་དེ་ད་དེ་གལ་ཆེན་པོ་ཆགས་ཡ་དེ་ག་སོགས་རེད། བོད་ཀྱི་བསམ་དགོས་ཡ་ད་དེའི་དོན་དག་བསམ་བློ་བཏང་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཟེར་ལབ་ན། དེ་ཡང་མདོ་ཏིང་ངེ་འཛིན་རྒྱལ་པོ་ལས། མདོ་ཏིང་ངེ་འཛིན་རྒྱལ་པོའི་ནང་ལོགས་ལ་ཡ། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། གོ་སོང་ངས། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། དེས་ནི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ་ཡིན་པ་ཡོད། དེས་ནི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན། ལྷག་སྤྱོད་ཟེར་དེ་དེ་མུ་སྟེགས་པ་ཅིག་གི། མུ་སྟེགས་པའི་སློབ་དཔོན་ཅིག་གི་ད་མིང་ཡིན་པ་རེད། ཁོ་རང་ཏིང་ངེ་འཛིན་ཡུན་རིང་པོ་ཞེ་དྲག་སྒོམ། ཨ་ནི། དེ་ནས་ཏིང་ངེ་འཛིན་ཡུན་རིང་པོ་སྒོམ་ནས་ཡང་ཏིང་ངེ་འཛིན་དེ། ཏིང་ངེ་འཛིན་ལ་གནས་པའི་རིང་ལ་ཡང་སྐྲ་རིང་པོ་མར་སྐྱེས་བསྡད་པ་ཅིག་པས་དེའི་ཚོར་བ་ཁྱོན་ནས་མེད་པ་བྱས་བྱས་པར་པས་རྩེ་གཅིག་པའི་ཏིང་ངེ་འཛིན་ལ་ཡང་བསྡད་ཀྱི་ཡོད་པ་འདྲ་འདུག་བ། བྱས་ཨ་ནི་གཞུག་གུ་ཏིང་ངེ་འཛིན་ལ་ཡར་ལངས་ཡོང་དུས་ཙ་ནས་སྐྲ་མར་སྐྱེས་བསྡད་པའི་ནང་ལོགས་ལ་སྐྲ་སྐྱེས་པའི་བསྡད་པ་དེ་ག་སོ་སྐྲ་མར་རིང་པོ་ཆགས་བསྡད་པ་དེ་ཙི་ཙིས་ཟས་བཞག་པ་ཞིག་མཐོང་ཡིན་པ་རེད། ཨ་ནི་ཏོག་ཚིག་པ་ཟས་པ་རེད། བྱས་ཙང་ཀ་བྱས་ཙང་བ་ད་དེ་ཏིང་ངེ་འཛིན་ཡུན་རིང་པོ་ཞེ་དྲག་བསྒོམས་ནས་བསྡད་པ་རེད་དེ། ཡིན་ནའི་ཏིང་ངེ་འཛིན་ལ་ཡར་ལངས་ཡོང་དུས་ཙ་ནས་རང་གི་རལ་པའི་ནང་རལ་པ་ཙི་ཙིས་ཟས་པ་མཐོང་ནས་ཁོང་ཁྲོ་ཟ་ཡ་ཞིག་ད་བྱུང་བསྡད་པ་དེ་གི་ག་རེ་རྟགས་བསྟན་གྱི་ཡོད་རེད་ལབ་ན། ཏིང་ངེ་འཛིན་དེ་གིས་ཉོན་མོངས་ཀྱི་གཉེན་པོ་ཏག་ཏག་བྱེད་ཐུབ་ཀྱི་མེད་པ་ཅིག་བསྟན་པ་རེད། དེས་ནི་ཉོན་མོངས་ཕྱིར་ཞིང་རབ་འཁྲུགས་ཏེ། ལྷག་སྤྱོད་ཀྱིས་ནི་ཏིང་འཛིན་འདིར་སྒོམ་བཞིན། ད་འོ་ན། ཉོན་མོངས་ཀྱི་གཉེན་པོ་དེ་ག་རེ་ཞིག་རེད། ག་རེ་བྱ་བ་རེད་ལབ་ན། ད་ཡི་གེ་ཉོན་མོངས་ཀྱི་ག་སོགས་རེད། ཉོན་མོངས་སྐྱེ་གི་ཡོད། ཉོན་ག་སོགས་ད་ཏིང་ངེ་འཛིན་ཡུན་རིང་པོ་བསྒོམས་ན་ཡང་ཉོན་མོངས་སྐྱེ་བ་ཡོང་གི་ཡོད་རེད། དཔེར་ན་ལྷག་སྤྱོད་ཀྱི་ཏིང་ངེ་འཛིན་བསྒོམ་པ་ནང་བཞིན་རེད། ད་དེའི་རྟགས་དེ། དེ་བདག་མེད་པའི་ཏིང་ངེ་འཛིན་མ་རེད། ཏིང་ངེ་འཛིན། ཏིང་ངེ་འཛིན་ཙམ་གྱིས་ཨེ་ནི་བདག་ཏུ་ལྟ་བ་དེ་ལ་གནོད་ཀྱི་ཡོད་མ་རེད། རེད་པ། འཇིག་རྟེན་དག་ནི་ཏིང་འཛིན་སྒོམ་བྱེད་ཀྱང་། དེས་ནི་བདག་ཏུ་འདུ་ཤེས་འཇིག་མི་བྱེད། བདག་ཏུ་འཛིན་པ། བདག་ཏུ་ལྟ་བ། དེ་ལ་ནི་གནོད་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཨེ་ནི་ཏིང་ངེ་འཛིན་ཡུན་རིང་པོ་བསྒོམས་ན་ཡང་གཞུག་གུ་ཉོན་མོངས་ཡང་རྐྱེན་དང་འཕྲད་ཡོང་དུས་ཉོན་མོངས་སྐྱེ་བ་ཡོང་གི་ཡོད་རེད། དཔེར་ན་ལྷག་སྤྱོད་ཀྱི་ཏིང་ངེ་འཛིན་བསྒོམ་པ་ནང་བཞིན་རེད་ཟེར། ད་དེ་གཞུག་གུ་དེ། གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོག། སོ་སོར་དེ་དག་གལ་ཏེ་བསྒོམས་གྱུར་ན། དེ་ནི་མྱ་ངན་འདས་ཐོབ་འབྲས་བུར་འགྱུར། ད་ཡི་གེ་རྟགས་དེ། ཏིང་ངེ་འཛིན་ཙམ་གྱིས་བདག་ཏུ་ལྟ་བ་དེ་ལྡོག་གི་མ་རེད་ཟེར་བ་རེད་པ། ད་འོ་ན་བདག་ཏུ་ལྟ་བ་དེ་ག་རེས་ལྡོག་གི་རེད་ཟེར་ལབ་ན། བདག་ཏུ་ལྟ་བ་དེ་ཁ་སང་གོང་དུ་ལབ་པ་ནང་བཞིན་གྱི་ཤེས་རབ་ཉོན་མོངས་ཅན་ཆགས་འདུག་ག། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས། ཤེས་རབ་ཉོན་མོངས་ཅན་ངེས་པ་ཕྱིན་ཅི་ལོག་ཏུ་དྲངས་བསྡད་མཁན་གྱི་བློ་དེ་འདྲ་ཅིག་གིས་བདག་ཏུ་ལྟ་བ་དེ། དེའི་གཉེན་པོ་དེ། བདག་ཏུ་འཛིན་པའི་བློ། བློ་མངོན་གྱུར་བ་མེད་ཙམ་ཅིག་ཏིང་ངེ་འཛིན་ལ་རྩེ་གཅིག་ཏུ་མཉམ་པར་བཞག་ན་དེའི་གནས་སྐབས་ལ་བདག་ཏུ་འཛིན་པའི་བློ་ཕལ་ཆེར་ཡོད་མ་རེད། བདག་ཏུ་འཛིན་པའི་བློ་མི་སྐྱེ་བ་ཙམ་གྱིས་བདག་ཏུ་འཛིན་པ་ལ་གནོད་ཀྱི་ཡོད་མ་རེད། བདག་ཏུ་འཛིན་པ་ལ་གནོད་མཁན་དེ། བདག་ཏུ་འཛིན་པའི་བློ་དེ་གི་ཞེན་ཡུལ་བདག་ བདག་ཏུ་གྲུབ་པ་ཟེར་ནས་མི་འདུག་ད་ཞེན་ཡུལ་བདག་དེ་མེད་པ་དེ་ངེས་པའི་བློ་དེ་བདག་མེད་རྟོགས་པའི་ཤེས་རབ་རེད་བ། གཅིག་གིས་བདག་ཏུ་རྟོགས་པ་རེད། ད་འདིས་བདག་མེད་པར་རྟོགས་པ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་གལ་ཏེ་ཆོས་ལ་བདག་མེད་སོ་སོར་རྟོགས། སོ་སོར་དེ་སོ་སོར་ག་ས་ཡ་སོ་སོར་དེ་རྟོགས། གལ་ཏེ་གོམས་གྱུར་ན། དེ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཀྱི་རེད། ད་འོ་ན། བདག་ཏུ་ལྟ་བའི་བློ་ལྡོག་ཡག་གི་དོན་དག་ལ་དེའི་གཉེན་པོ་དམིགས་པ་གཅིག་ལ་དམིགས་ནས་འཛིན་སྟངས་དངོས་འགལ་དུ་ཡོད་དེ་ངེས་ཀྱི་བདག་མེད་རྟོགས་པའི་ཤེས་རབ་དེ་བསྒོམས་པའི་སྒོ་ནས་མྱང་འདས་ཐོབ་པ་ནང་བཞིན་ཐབས་གཞན་ཞིག་གིས་མྱང་འདས་ཐོབ་ཐུབ་ཡག་ཡོད་རེད་པས་ལབ་ན། རེད་པ། བཅོམ་ལྡན་འདས་ཀྱིས་ནན་ཏན་བྱས་ནས། རྒྱུ་གཞན་གང་ཡིན་དེས་ནི་ཞིར་མི་འགྱུར། བདག་མེད་རྟོགས་པའི་ཤེས་རབ་དེ་ཁོ་ན་མ་གཏོགས། ཅིག་བྱམས་སྙིང་རྗེ་ལ་སོགས་པའི་བློ་དེ་ཚོའི་གྲས་ཀྱིས་བདག་ཏུ་འཛིན་པའི་བློ་དེ་གི་གཉེན་པོ་བྱེད་ཀྱི་མ་རེད། ཟེར་དེ་འདྲ་ཡིན་དུས་ཙང་ནས་བདག་ཏུ་འཛིན་པའི་བློ་དེ་མེད་པ་བཟོ་ཡ་དེ་བདག་མེད་རྟོགས་པའི་ཤེས་རབ་ཁོ་ན་རེད་མ་གཏོགས་དེ་མིན་པའི་ཅིག་ག་སོགས་རེད་བོད་ཀྱི་བློ་ཡི་བཟང་པོའི་བློ་དེ་ཚོའི་བློ་གཞན་དག་ཚོས་དེ་ལ་དངོས་སུ་གནོད་ཐུབ་ཀྱི་མ་རེད། ད་བརྒྱུད་ནས་གནོད་པ་དེ་ཡོང་གི་དེ་དངོས་སུ་ཐད་ཀར་གནོད་ཐུབ་ཀྱི་མ་རེད་དེ་གསུངས་ཡིན་པ་རེད། ད་བདག་མེད་པ་ཟེར་དེ་ཡ་དེ། ནང་པ་སངས་རྒྱས་པ་ཁ་སང་ཞུས་པ་ནང་བཞིན་རེད། སྤྱིར་བཏང་བྱས་ན་ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི། འདོད་མི་འདོད་ཀྱི་ཐོག་ནས་ད་ནང་པ་ཡིན་མིན་ལྟ་བའི་ཆ་ནས་ནང་པ་ཡིན་དང་མིན་ཟེར་ཡ་དེ་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་བླངས་མཁན་དེ་ནང་པ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་མི་འདོད་མཁན་དེ་ད་ཆོས་འདི་ལ་ཕྱི་རོལ་དུ་གྱུར་པ་བཞག་གི་ཡོད་རེད། རེད་དེ་ཡིན་ནའི། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ་ཟེར་ནས་ཟེར་ཡག་གི་སྟོང་ཞིང་བདག་མེད་པའི་དོན་མར་བཀྲལ་ཡོང་དུས་ཙང་ནས་སངས་རྒྱས་པའི་ནང་ལ་ཡ་མི་མཐུན་པ་མི་འདྲ་བ་མང་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ད་ལྟ་དཔེར་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་པ་ཟེར་ལབ་ན། གང་ཟག་གི་བདག་མེད་རགས་པ་གཅིག་བྱས། ད་དེ་ནས་ག་འདྲ་བ་ན། གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་གི་མཚན་ཉིད་གྲུབ་པས་སྟོང་བ་ཟེར་ལབ་ན། ཡང་ཆོས་ཀྱི་བདག་མེད་པ་གཅིག་བཤད། ཆོས་ཀྱི་བདག་མེད་རགས་པ་གཅིག་བཤད། ད་ཡང་བློ་གནོད་མེད་ལ་སྣང་བའི་དབང་གིས་བཞག་པ་མ་ཡིན་པར་ཡུལ་རང་གི་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བའི་ཡང་ཆོས་ཀྱི་བདག་མེད་གཅིག་བཤད། དོན་དམ་པར་གྲུབ་པས་སྟོང་བ་ཟེར་ད་དེ། དོན་དམ་དེ་བློ་ལ་བཞག་ནས་མཉམ་བཞག་གི་ངོར་ད་གྲུབ་པ་ཅིག་ཡིན་ན། ཨ་ནི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཅིག་ཆགས་ཀྱི་ཡོད་རེད། ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པ་ཟེར་ཡ་དེ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དེ་འདྲ་འདྲ་བའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བའི་བདག་མེད་གཅིག་བཤད། ཆོས་ཀྱི་བདག་མེད་གཅིག་བཤད། དེའི་དེ་གང་ཟག་གི་བདག་མེད་རགས་པ་དང་ཆོས་ཀྱི་བདག་མེད་རགས་པ་ཡིན་པ་རེད། ད་ག་ནང་བཞིན་གྱི་གཟུང་འཛིན་རྫས་གཞན་དུ་གྲུབ་པས་སྟོང་བ། ཆོས་ཀྱི་བདག་མེད་རགས་པ་སེམས་ཙམ་པའི་བདག་མེད་གཉིས་བཞག་སོང་བ། བྱས། ད་དང་པོ་དེ་རང་རྒྱུད་པ་མན་ཆད་ཀྱི་ཚང་མ་ལོག་འདོད་དེ་གང་ཟག་གི་བདག་མེད་རགས་པ་དེ་བྱས། དེ་ནས་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་རང་མཚན་ཉིད་གྲུབ་པས་སྟོང་བ་དེ་སེམས་ཙམ་པའི་འདོད་དེ་ཡག་གི་ཆོས་ཀྱི་བདག་མེད་གཅིག་བཤད། ད་ཡང་གཟུང་འཛིན་རྫས་གཞན་དུ་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་གཅིག་བཤད། སེམས་ཙམ་པའི་ལུགས་ཀྱི། ད་དབུ་མ་པ་ཐ་སྙད་དུ་རང་མཚན་འདོད་མཁན་གྱི་དབུ་མ་པའི་ལུགས་ཀྱི་བློ་གནོད་མེད་ལ་སྣང་བ་བཞག་པ་མ་ཡིན་པར་ཡུལ་རང་ཐུན་མོང་མ་ཡིན་པའི་སྡོད་ལུགས་ཀྱི་ངོས་ནས་གྲུབ་པས་སྟོང་བ་དེ་ཆོས་ཀྱི་བདག་མེད་གཅིག་བཤད། ད་དེ་ནས་ད་རང་མཚན་ཉིད་གྲུབ་པ་ཐ་སྙད་དུ་ཡང་ཡོད་མ་རེད། རང་མཚན་ཉིད་གྲུབ་པས་སྟོང་བ། སྟོང་བའི་བདག་མེད་གཅིག་བྱས། ད་ལྔ་རུ་བྱུང་སོང་། ད་དེའི་བདག་མེད་ལྔ་བཤད་བཞག་པ་དེ་གི་འོ་ད་ཆོས་དེ་རང་མཚན་ཉིད་གྲུབ་པས་སྟོང་བ་ཟེར་ནས་བདག་མེད་འདི་བཤད་ཡོང་དུས་གང་ཟག་རང་མཚན་ཉིད་རང་མཚན་ཉིད་ག་ས་ཅི་ཟེར་ནས། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བ་ཙམ་མ་ཡིན་པར་གང་ཟག་ཁོ་རང་རང་བཞིན་གྲུབ་པས་སྟོང་བ་ཆགས་བསྡད་ཀྱི་ཡོད་རེད། ད་གང་ཟག་བདག་མེད་ཕྲ་མོ་ཅིག་སླེབས་སོང་ང་། ཆོས་ཀྱི་བདག་མེད་ཕྲ་མོ་དེ་བཤད་ཡོང་དུས་ཙང་ནས་གང་ཟག་གི་སྟེང་གི་བདག་མེད་ཕྲ་མོ་ཞིག་སླེབས་ཡོང་གི་འདུག་ག། འོ་ད་དེ་འདྲ་རེད་པ་ད། བདག་མེད་པ་ཟེར་ཡག་གི་དོན་ལ་མི་འདྲ་བ་ཁ་ཤས་ཤིག་སླེབས་སོང་ང་། ད་དཔེར་ན་འདི་རོབ་ཙམ་ལབ་ཡིན་ན་ བདག་མེད་ལྔ་རུ་བྱས། དེ་ཚང་མ་ལོག་ནང་པ་སངས་རྒྱས་པའི་གྲུབ་མཐའ་སྨྲ་བ་ཚོས་གསུངས་བཞག་པ་རེད། བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་དེ་ཡོད་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བདག་མེད་མང་པོ་ཅིག་ད་ཡོད་པའི་ནང་ནས་ད་དེ་ལ་ད་མཆོག་དམན། ཟབ་ལོས་དང་མཆོག་དམན་ག་འདྲ་བཤད་དགོས་རེད་ལབ་ན། བཅོམ་ལྡན་འདས་ཀྱི་བཀའ་ཙམ་ཡིན་པ་རྒྱུ་མཚན་དུ་བྱས་ན། དེ་ཚང་མ་ལ་བཅོམ་ལྡན་འདས་ཀྱི་བཀའ་ལ་བཀའ་རེ་རེ་ཡོད་པ་རེད། ཕལ་ཆེར་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་བཀའ་རྐྱང་རྐྱང་ལ་ཆ་བཞག་དགོས་བྱུང་ན་དེ་ཨེ་ནི་མཆོག་དམན་གྲུབ་ཐུབ་མ་རེད་པ། ད་ག་འདྲ་སེ་འགྲོ་དགོས་རེད་ལབ་ན། ཨེ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་ད་རིགས་པའི་ཚོགས། དཔེར་ན་དབུ་མ་རྩ་བ་ཤེས་རབ་མཚོན་པའི་ཀླུ་སྒྲུབ་ཀྱིས་མཛད་པའི་གཞུང་དེ་ལ་རིགས་ཚོགས་ཟེར་གྱི་འདུག་པ། མིང་ཁོ་ར། ཐོགས་མེད་ཀྱི་ཅིག་ཡང་དཔེར་ན་ཀུན་བཏུས་རུ་ཆ་བཞག་ན་མངོན་པ་ཀུན་ལས་བཏུས་པ་ཟེར་ལབ་དུས་མངོན་པའི་གཞུང་ནས་ཚུར་བཏུས་བཞག་པ་ཞེས་གསུང་གི་འདུག་ག། ད་ད་ག་ནང་བཞིན་ཀླུ་སྒྲུབ་རང་གི་ཆ་བཞག་ནས་མདོ་ཀུན་ལས་བཏུས་པ་ཟེར་ལབ་དུས་ཁོ་ར་ལུང་གཙོ་བོ་ཅིག་ཐོན་ཡོང་གི་འདུག་ག། ད་ཨ་མདའ་འདི་རྩ་བ་ཤེས་རབ་འདྲ་པོ་ཆ་བཞག་ན་ལུང་གསུངས་གསུངས་དེ་ཡོད། ག་རེ་ལུང་ཕྲན་བུ་ཕྲན་བུ་དེ་གསུང་གི་ཡོད་རེད་དེ། ཡིན་ནའི་གཙོ་བོ་རུ་དེ་རིགས་པ་ཁོ་རའི་སྒང་ནས་འགྲོ་གི་ཡོད་པ་ཡིན་དུས་ཙང་ནས་རིགས་པའི་ཚོགས་ཟེར་གི་འདུག་ག། བྱས་ཙང་འོ་ད་རིགས་པ་ལ་བརྟེན་དགོས་དེ་ག་རེ་ཟེར་ན་ལུང་རྐྱང་རྐྱང་ལ་བརྟེན་དགོས་བྱུང་ན། དེ་བདག་མེད་པའི་ཚུལ་ལྔ་བཤད་བཞག་པ་དེ་ཚང་མ་ལ་ལུང་གི་ཁུངས་ཡོད་རེད་པ་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རིགས་པ་ལ་བརྟེན་ནས་ཨེ་ནི། བདག་མེད་པའི་ལྟ་བ་གང་ཞིག་ལ་རིགས་པའི་གནོད་པ་འདུག་ག་མི་འདུག་ག། བདག་མེད་པའི་ལྟ་བ་གང་ཞིག་ལ། ག་ཟེར་རེད། ཕ་གིའི་ལྟ་བ་དེ་གཞི་བཞག་བྱས་བསྡད་པ་ཡིན་ན། ལྟ་བ་དེ་གཞི་བཞག་བྱས་བཞག་པ་ཡིན་ན་འགལ་འདུ་འདུག་ག་མི་འདུག་ག། ནང་འགལ་འདུག་ག་མི་འདུག་ག། ད་རིགས་པས་དཔྱད་ནས། ད་ལྟ་བ་གང་ཞིག་རིགས་པས་གནོད་པ་མེད་དེ་ངས། རིགས་པའི་སྒྲུབ་བྱེད་ཡོད་བསྡད་པ། ད་འདི་ད་མཆོག་ཏུ་བརྩི་དགོས་རེད་པ། རིགས་པའི་ལམ་ནས་དཔྱད་ཡོང་དུས་ཙང་ནས་ད་མཆོག་དམན་དུ་བརྩི་རྒྱུ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ད་ཀླུ་སྒྲུབ་ཀྱི་རིགས་ཚོགས་མཛད་ནས་ལྟ་བ་མི་འདྲ་དེ་བདག་མེད་པའི་དོན་བཀྲལ་ལུགས་མི་འདྲ་མི་འདྲ་འདུག་སེ་ཡོད་པའི་ནང་ནས་ད་མཐར་ཐུག་དེ་ད་གིན་ལབ་བསྡད་ཡག་གི། རྟེན་ཅིང་འབྲེལ་པར་འབྱུང་བ་ཡིན་ཙང་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་རེད་ཟེར་ལབ་བསྡད་ཡག། ད་རང་བཞིན་གྱིས་གྲུབ་པས་སྟོང་བ་ཟེར་ད་འདི་གསུང་གི་ཡོད་པ་རེད། འདི་ལྟ་བ་མཆོག་རེད་འདི་གསུང་གི་ཡོད་རེད། ཟེར་ནས་ད་འདི་ཡིན་པའི་སྒྲུབ་བྱེད་ད་ང་རང་ཚོ་ཚུར་ཉམས་མྱོང་ལ་སྦྱར་ནས་བསམ་བློ་བཏང་པ་ཡིན་ན་རེད་ལ། ཉམས་མྱོང་ལ་སྦྱར་ནས་བསམ་བློ་བཏང་པ་ཡིན་ན། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་དོན། བདག་མེད་པའི་དོན་བསྒོམས་ནས་ཅེས་པའི་སེམས་ཀྱི་གཏིང་ནས་པའི་ངེས་པ་རྙེད་བསྡད་པ་ཞིག་ཡོད་པ་ཡིན་ན་ཡང་། གང་ཟག་གང་དུ་གདགས་པའི་གཞི་ཕུང་སོགས་ལ། ཕུང་སོགས་ལ་ད་བདེན་འཛིན་སྐྱེ་གི་རེད་པ། ཕུང་སོགས་བདེན་འཛིན་སྐྱེ་གི་རེད་པ། ཕུང་སོགས་ལ་བདེན་འཛིན་སྐྱེ་ཡོང་བ་དེ་ཡི་རྐྱེན་པས་ཨེ་ནི་ཕུང་སོགས་ལ་ཆགས་པའི་ཆགས་པ། དེ་འདྲའི་གི་ཆགས་སྡང་གི་བློ་སྐྱེ་བ་འདུག་ག། ད་ད་ག་ནང་བཞིན་གྱི་ག་ཟེར་བ་རེད། དཔེར་ན་གཟུང་འཛིན་གཉིས་སྟོང་གི་དེ་ཁོ་ན་ཉིད་བཤད་ཡོང་དུས་ད་གཟུགས་གཟུང་འཛིན་རྟོག་པའི་ཞེན་གཞིར་དོན་གྱི་ངོས་ནས་གྲུབ་པ་ཡོད་མ་རེད་ཟེར་ནས། དེའི་མཐར་གཏུགས་ཡོང་དུས་ཨེ་ནི་སེམས་ཀྱི་སྣང་ཆ་ཙམ་རེད་ཟེར་ནས་གཟུང་འཛིན་གཉིས་སྟོང་བཤད་ཡོང་གི་ཡོད་རེད། གཟུང་འཛིན་གཉིས་སྟོང་བཤད་བཞག་པ་དེ་གིས། གཟུང་འཛིན་རྫས་ཐ་དད་དུ་གྲུབ་པས་སྟོང་བ་བཤད་བཞག་པ་དེ་གིས་ཕྱི་གཟུང་བ་ལ་དམིགས་ནས་ཅིག་ཨ་འཐས་ཀྱི་འཛིན་པ་མ་ཡོང་ཡ། དེ་ལ་བརྟེན་ནས་ཕྱི་གཟུང་བ་ལ་དམིགས་པའི་ཆགས་སྡང་ཕྲན་བུ་ཉུང་རུ་འགྲོ་ཡ་ཡོང་མདོག་ཁ་པོ་རེད་དེ། ཡིན་ནའི་ནང་འཛིན་པ་འཛིན་པའི་བདེ་སྡུག་གི་མྱོང་བ་ལ་དམིགས་ནས་ཆགས་སྡང་སྐྱེ་ཡ་ཡོང་འདུག་ག། འཛིན་པ་མྱོང་བའི་བདེ་སྡུག་ག་སོགས་རེད། ཕ་གི་བདེ་སྡུག་ལ་ཨ་འཐས་ཀྱི་འཛིན་པ་སྐྱེ་བསྡད་ཡ་དེ་ལ་ཕྱི་གཟུང་བ་ཡོད་མ་རེད་ཟེར་ལབ་པས་ཕན་མ་སོང་ང་། ད་འདི་ཁྱབ་ཆེན་པོ་ལེན་མི་འདུག་བ། ད་དེ་ནས་ད་རྙོག་དྲ་ཚ་དེ་དབུ་མ་པ་ཐ་སྙད་དུ་རང་མཚན་བཞེད་མཁན་དེ་གིས་དོན་དམ་པར་བདེན་པར་མ་གྲུབ་པ་རེད་ཟེར་ནས་གསུང་གི་ཡོད་རེད། དོན་དམ་པར་རང་མཚན་གྱིས་མ་གྲུབ་པ་རེད་ཟེར་ནས་གསུངས་བསྡད་མཁན་དེ་གིས་ཐ་སྙད་དུ་དངོས་པོ་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཡོད་པ་ཅིག་གསུང་གི་འདུག་ག། དོན་གྱི་ངོས་ནས་ཡོད་པ་ཅིག་ཞལ་བཞེས་གནང་གི་ཡོད་རེད་བ། དཔེར་ན་གང་ཟག་ཟེར་ལབ་དུས་ཙ་ནས་གང་ཟག་ཟེར་དུས་གང་ཟག་དེ་དོན་གྱི་ངོས་ནས་གདགས་གཞིའི་ངོས་ནས་ཡོད་དགོས་རེད་བ་ད། གདགས་གཞིའི་ངོས་ནས་ཡོད་དགོས་དུས་ཙ་ནས་གང་ཟག་གང་ཟག་ཟེར་དེ་ཡག་གི་ཐ་སྙད་བཏགས་ས་དེ་མཐར་གཏུགས་ན་ཐ་སྙད་བཏགས་ས་ཟེར་ནས་མི་འདུག། གང་ཟག་གང་ཟག་ངོ་བོ་ངོས་བཟུང་ཡོང་དུས་མཚན་གཞི་ངོས་བཟུང་ཡོང་དུས་ཙ་ནས་ཡིད་ཀྱི་རྣམ་པར་ཤེས་པ་དེ་བདག་གི་མཚན་གཞི་རེད་ཟེར་གསུང་གི་འདུག་ག། སློབ་དཔོན་ལེགས་ལྡན་ལྟ་བུ། ད་ག་ནང་བཞིན་གྱི་མཁན་ཆེན་ཞི་བ་འཚོས་འདི་གསུང་གི་ཡོད་རེད་པ། མཚན་གཞི་ཡིད་ཀྱི་རྣམ་ཤེས་ཟེར་གསུང་གི་འདུག་བ། ས་ད་དེ་འདྲ་ཡིན་དུས་ཙང་ནས་ད་དེ་འདྲའི་གི་ཐ་སྙད་དུ་རང་མཚན་བཞེད་མཁན་དེ་ཨེ་ནི་དངོས་པོ་གང་དང་གང་ཡིན་ནའི་དོན་གྱི་ངོས་ནས་ཁོ་རང་ཕར་ངོས་ནས་ཡོད་བསྡད་པ་ཅིག་ད་བཞེད་ཀྱི་ཡོད་རེད་བ། ད་དེ་ཁོ་རང་གི་གནས་ལུགས་སུ་གྲུབ་ཡོད་དམ་མེད་ཟེར་ནས་ཁོ་རང་གི་དེ་ཉིད་དུ་གྲུབ་ཡོད་དམ་མེད་ཟེར་ནས་དཔྱད་ཡོང་དུས་ཙང་ནས་མེད་པ་རེད། དོན་དམ་པར་མ་གྲུབ་པ་ཟེར་བཤད་པ་མ་གཏོགས་ཁོ་རང་ཐ་སྙད་དུ་རང་མཚན་ཡོད་པ་རེད་སོང་ང་། ས་དེ་འདྲ་ཡིན་དུས་ཙང་ནས་ཁོ་ཕར་ངོས་ནས་བཟང་དང་ངན་གྱི་དངོས་པོ་ཞིག་ཕར་ངོས་ནས་བདེན་པ་བ་ཡོད་བསྡད་པ་ཅིག་བསམ་བློ་བཏང་ཡོད་བསྡད་པ་ཅིག་ད་ག་སོག་རེད་པས། ཁས་ལེན་བྱས་ནས་ད་ཡོད་པ་ཅིག་ཡིད་ཆེས་བྱས་བསྡད་དུས་ཙང་ནས་དེ་ལ་དམིགས་པའི་ཆགས་སྡང་ཕྲ་མོ་སྐྱེ་གི་རེད། དེ་གསུང་གི་ཡོད་རེད། ད་འདི་ང་ཚོ་བསམ་བློ་ཞེ་དྲག་བཏང་དགོས་ཅིག་རེད་ཤག་བསམ་བློ་ཞིབ་བཏང་དགོས་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ཐ་སྙད་དུ་རང་མཚན་ཞལ་གྱིས་མི་བཞེས་མཁན་དེའི་ལུགས་ཀྱིས་ཨ་ནི་ཆགས་སྡང་ཕྲ་མོ་བྱེད་ཀྱི་ཡོད་རེད། ཉོན་མོངས་ཕྲ་མོ་བྱེད་ཀྱི་ཡོད་རེད། རང་རྒྱུད་པ་མན་ཆད་ཀྱི་བློ་དོན་མཐུན་བརྩི་ཡ་གཅིག་ལུགས་འདི་ལ་ཨ་ནི་ཡང་ཆགས་སྡང་ཡུལ་དེ་ལ་ཞེན་ཞིང་ཆགས་པ་དང་ཡུལ་དེ་ལ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་ཕྲ་མོ་ཅིག་ཡོད་བསྡད་པ་ཅིག་ས་དེ་འདྲ་གསུངས་པ་རེད་ད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ཉོན་མོངས་ལས་ནང་གསེས་ཀྱི་ཕྲ་རགས་ཡང་བཞག་ཡ་ཅིག་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་དུ་འཛིན་པའི་འཛིན་པས་དྲངས་པའི་ཆགས་སྡང་གཅིག་ད་ཕལ་ཆེར་འདུག་ལབ་ཆོག་མིན་འགྲོ། གཟུང་བ་བདེན་གྲུབ་ཏུ་འཛིན་པའི་འཛིན་པས་དྲངས་པའི་ཆགས་སྡང་། འཛིན་པ་བདེན་གྲུབ་ཏུ་འཛིན་པའི་འཛིན་པས་དྲངས་པའི་ཆགས་སྡང་། ད་དོན་དམ་པར་བདེན་པར་མ་གྲུབ་པ་རེད། དོན་དམ་པར་རང་མཚན་གྱིས་མ་གྲུབ་པ་རེད་དེ། ཡིན་ན་ཡང་ཐ་སྙད་དུ་རང་མཚན་ཡོད་པར་འཛིན་པའི་འཛིན་པ་དེས་དྲངས་པའི་ཆགས་སྡང་ཡོང་ས་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་འོ་ད་ག་སོག་རེད་ཕ་གི་འཛིན་པ་སྔ་མ་སྔ་མ་དེ་མེད་པ་ཅིག་འཛིན་པ་སྔ་མ་སྔ་མ་དེ་གི་ཞེན་ཡུལ་མེད་པར་རྟོགས་ནས་དང་ཞེན་ཡུལ་མེད་པར་རྟོགས་པའི་ལྟ་བའི་བྱེད་པ་མ་ཉམས་པའི་རིང་ལ། འཛིན་པ་ད་ཁྲག་ཁྲག་འདུག་ག་འཛིན་པ་ཕྱི་མ་ཕྱི་མ་དེ་དེ་མངོན་གྱུར་དུ་སྐྱེ་ཆོག་འདུག་ག་ད་བདག་མེད་ཕྲ་རུ་ཕྲ་རུ་ཕྱིན་བསྡད་པའི་བདག་མེད་དེ་རྟོགས་ནས་དེའི་བྱེད་པ་མ་ཉམས་པའི་རིང་ལ་འཛིན་ད་ག་སོག་རེད་ཕ་གི་ད་གི་ད་ཡི་གེ་རྟགས་ཀྱི་བདག་མེད་རགས་པ་ཁ་ཤས་ཤིག་བཤད་བཞག་པ་དེ་གི་དེ་གི་ལྡོག་ཕྱོགས་ཀྱི་བདག་ཏུ་འཛིན་པའི་འཛིན་པ་སྐྱེ་ས་ཁོ་རང་མི་འདུག་ག་ད་དེ་འདྲ་ཡིན་དུས་ད་རིགས་པས་འདུག་སེ་དཔྱད་མྱོང་བ་ལ་དཔྱད་ནས་ཡོང་པ་ཡིན་ན། ཐལ་འགྱུར་བའི་ལུགས་ཀྱིས་གསུངས་བཞག་པའི་ཐ་སྙད་དུ་ཡང་ད་རང་མཚན་མི་བཞེད་པའི་སྟོང་ཉིད་ཕྲ་མོ་དེ། དེ་ངེས་པ་ཡིན་ན་ལྟ་བ་མཐའ་དག་གི་གཉེན་པོ་བྱེད་ཐུབ་ཡ་ཅིག་འཛིན་པ་མཐའ་དག་གི་གཉེན་པོ་བྱེད་ཐུབ་ཡ་ཅིག་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་འཕགས་པ་ལྷས་དབུ་མ་བཞི་བརྒྱ་པའི་ནང་ལ་ཡང་། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། ད་འོ་ན་གཏི་མུག་བཅོམ་ཡག་གི་ཨ་ནི་ཤེས་རབ་དེ་ཨ་ནི་ག་འདྲ་ཅིག་ལ་བརྩི་དགོས་རེད་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། ཡ། ད་ངས་ཚིག་ཏུ་ག་ས། གལ་ཏེ་རྟེན་འབྱུང་མཐོང་གྱུར་ན། གཏི་མུག་རྟེན་ཅིང་འབྲེལ་པར་འབྱུང་བ་དེ་ནི་སྟོང་པ་ཉིད་དུ་བཤད། གཏི་མུག་བཅོམ་པས་བཅོམ་པར་འགྱུར། དེ་ཕྱིར་ཉོན་མོངས་ཐམས་ཅད་ཀྱང་མ་རེད། དེ་ཕྱིར། ག་ས། ལུས་ལ་ལུས་དབང་ཇི་བཞིན་གཏི་མུག་ཀུན་ལ་གནས། དེ་ཕྱིར་ཉོན་མོངས་ཐམས་ཅད་གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་མཐོང་ན་གཏི་མུག་འབྱུང་མི་འགྱུར། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ཏེ་དེ་གསུངས་ཤག་ད་དེའི་རྒྱབ་རྟེན་ད་ཀླུ་སྒྲུབ་ཀྱི་ད་རྩ་བ་ཤེས་རབ་ནང་ལ་ཡ། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། འོ་དེ་འདྲ་ཡིན་དུས་ཙང་ནས། ཉོན་མོངས་ད་ཉོན་མོངས་ཟེར་ཙང་ནས་ད་ཆགས་ཞེན་ཞིག་ལ་བརྩི་བ་ཡིན་ན་ནི་སྟོང་ཉིད་སྒོམ་དགོས་ཟེར་གྱི་ཡོད་མ་རེད། ད་ཉོན་མོངས་ཟེར་ཡ་དེ་སྐྱོན་ལ་ཡ། ད་མཐོང་མཁན་གཅིག་གིས་ད་སྟོང་ཉིད་ཟེར་བསམ་བློ་ཞིག་མ་བཏང་ན་མ་འགྲིག་པའི་བཟོ་ཞིག་རེད། ཡ་ཡ་ད། ད་དེ་ལྟ་བུའི་ཨ་ནི་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ། རྟེན་ཅིང་འབྲེལ་པར་འབྱུང་བའི་དེ་ཁོ་ན་ཉིད་ཟེར་ཡ་ད་དེ། ད་འདི་གསུངས་ཡོད་རེད་ཡང་བཞི་བརྒྱ་པའི་ནང་ལ་ཡ། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། སངས་རྒྱས་ཀྱིས་གསུངས་པའི་ཆོས་ལ་ཡ་ཐེ་ཚོམ་རུ་བྱས་བྱས། ཅིག་ཕ་གི་ངེས་པ་མ་རྙེད་པའི་སྐབས་ལ་ད་ཨེ་ནི་སྟོང་པ་ཉིད་ཀྱི་བསམ་བློ་བཏང་དགོས་རེད། རྟེན་ཅིང་འབྲེལ་བར་འབྱུང་བའི་སྟོང་པ་ཉིད་ཀྱི་དོན་དག་ལ་བསམ་བློ་བཏང་པ་ཡིན་ན་ཨེ་ནི་ར་འཕྲོད་ཡག་ཅིག་ཡོད་རེད། དཔེར་ན་འགོག་བདེན་ཟེར་ཡག་དེ། མྱང་འདས་ཟེར་ཡག་དེ་སྟོང་པ་ཉིད་ལ་བསམ་བློ་བཏང་ནས་ར་འཕྲོད་དགོས་འདུག་ག་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ནང་བཞིན་རེད་ད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཨེ་ནི། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། ད་སྟོང་པ་འདི་རྟེན་འབྱུང་སྟོང་པ་ཟེར་དེ་ཤེས་དགོས་ད། སྟོང་པ་ཕྲ་མོ་དེ་རེད་བ། རྟེན་འབྱུང་གི་སྟོང་པ་དེའི་རྣམ་གཞག་ཟེར་ནས་མི་འདུག་དེའི་ཡིན་ལུགས། ད་དེའི་ཡིན་ལུགས་ཟེར་ན་དེའི་ཚུལ། དེའི་སྐོར། ཨེ་ནི་སློབ་སྦྱོང་བྱས་ནས་ཤེས་པ་ཅིག་བྱུང་ན་ཨེ་ནི་ཐར་པ་ལ་ཡང་ངེས་པ་ཐོབ་ཐུབ་ཡག་བྱུང་གི་རེད། དེ་བྱུང་ན་ཨེ་ནི་ད་དེ་དཔལ་ལྡན་ཆོས་གྲགས་ཀྱི་ཚད་མའི་ནང་ལ་ཡང་གཙོ་བོའི་དོན་ལ་མི་བསླུའི་ཕྱིར་གཞན་ལ་རྗེས་སུ་དཔག་པ་ཡིན། གཙོ་བོ། ད་ང་ཚོའི་བསྒྲུབ་བྱ་མངོན་མཐོ་དང་ངེས་ལེགས་གཉིས་ཀྱི་ནང་གི་གཙོ་བོ་དེ་ངེས་ལེགས་རེད། གཙོ་བོ་ངེས་ལེགས་ཀྱི། ངེས་ལེགས་ཟེར་ཡ་དེ་གི་གོ་བ་ཆགས་ཡ་ཅིག་དང་ངེས་ལེགས་དེ་སྒྲུབ་པའི་ཐབས་ཚུལ་དེ་ཡག་པོ་ཤེས་པ་དང་ཡག་པོ་ཤེས་ནས་བཅོམ་ལྡན་འདས་ཀྱིས་ད་ངེས་ལེགས་སྒྲུབ་པའི་ཚུལ་གསུངས་བཞག་པ་དེ། ཨེ་ནི། དངོས་གནས་རང་པའི་སྒྲུབ་བྱེད་ལྡན་པ་རྒྱུ་མཚན་ལྡན་པ་ངེས་པ་རྙེད་ཡ་ཡོད་བསྡད་པ་ཞིག་འདུག་བསམ་པ་ཅིག་གིས་ངེས་པ་རྙེད་ཡོང་དུས་ཙང་ནས། ཨེ་ནི་ཤིན་ལྐོག་སྟོན་པའི་མངོན་མཐོ་སྒྲུབ་པའི་ཐབས་ཚུལ་ལས་འབྲས་ཕྲ་ཞིང་ཕྲ་བའི་རྣམ་གཞག་སྟོན་བཞག་པ་དེ་ཚོའི་གྲས་ལས་ཨེ་ནི་ཡིད་ཆེས་སླེབས་ཐུབ་ཀྱི་རེད། གཙོ་བོའི་དོན་ལ་མི་བསླུའི་ཕྱིར་གཞན་ལ་རྗེས་སུ་དཔག་པ་ཡིན་ཟེར་ཏེ། ད་དེ་ལྟར། རྟེན་ཅིང་འབྲེལ་པར་འབྱུང་བ་ཟེར་དེ་ཡ་དེ། དེ་བོད་སྐད་ག་སོགས་རེད། ཡོང་ཡ་ཡོང་ས་ད་ནང་པའི་ཆོས་ནས་ཡོང་བ་རེད། ནང་པའི་ཆོས་ནས་ཡོང་བ་རེད་དེ། དེ་ང་རང་ཚོས་ད་ཅིག་ག་སོགས་རེད་བོད་སྐད། དཔལ་འབྱོར་སྐོར་ཡིན་ནའི་རེད། དཔལ་འབྱོར་ལོངས་སྤྱོད་སྐོར་ཡིན་ནའི་རེད། ད་ག་ནང་བཞིན་གྱི་ཁོར་ཡུག་སྐོར་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་འཕྲོད་བསྟེན་སྐོར་ཡིན་པ་ཡིན་ནའི་རེད། ཅིག་སྤྱི་ཚོགས་ཀྱི་བདེ་སྐྱིད་སྐོར་ཡིན་ནའི་རེད། གང་དང་གང་ལ་ཡ་རྟེན་འབྱུང་གི་ལྟ་བ་དེ་ཕན་ཐོགས་ཤག་རེད་ཤག་ག་རེ་ཟེར་ལབ་ན། རྟེན་འབྱུང་གི་ལྟ་བ་དེ་ཏོག་བསམ་བློ་དེ་ཕར་རྒྱ་ཆེན་པོ་ཆགས་ཐུབ་ཡ་ཅིག་ཁོ་རྒྱུ་འབྲས་ཀྱི་རྟེན་འབྱུང་གི་བསམ་བློ་འཁོར་ཡོང་དུས། ད་ལྟ་ད་ལྟའི་གནས་ཚུལ་མང་པོ་ཅིག་ཨེ་ནི་སྔར་རྒྱུ་རྐྱེན་ཆ་ཚང་གྲུབ་ཟིན་པ་ཞིག་ཆགས་བྱས། དེ་འདྲ་ཡིན་དུས། ཅིག་དཔེར་ན་མི་འདོད་པ་ཅིག་གི་རྐྱེན་ངན་བྱུང་བ་ཡིན་ན་ཡང་ད་དེ་རྒྱུ་རྐྱེན་ཚང་མ་གྲུབ་ཟིན་པ་རེད། ད་ལྡོག་ཏུ་ཡོད་མ་རེད་བསམ་དྲན་ཡོང་དུས། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱ་ཅི་ཡོད་ཟེར་གསུངས་ནང་བཞིན་རེད་ད། དེ་ལ་མི་དགའ་བྱ་ཅི་ཕན་ཟེར་གསུངས་དེ་རེད། ད་ད་ག་ནང་བཞིན་གྱི་བརྟེན་ནས་བཏགས་པ་ཟེར་ཡ་དེ། རྐྱེན་མང་པོ་ཅིག་ལ་ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ལབ་ན་འདས་མ་འོངས་སྐད་ཆ་རེད་བ། ད་དུས་ཀྱི་སྐད་ཆ་འདུག་བ། ད་བརྟེན་ནས་བཏགས་པ་ཟེར་ལབ་པ་ཡིན་ན་ཁོ་ད་ལྟ་རང་ཕན་ཚུན་འབྲེལ་བསྡད་པ་དེ་གི་དོན་དག་སླེབས་ཡོང་གི་འདུག་བ། ད་དེ་འདྲ་ཡིན་དུས་ཙང་ནས་འོ་ད་རྒྱུ་འབྲས་ཀྱི་རྟེན་འབྱུང་བསམ་པའི་ཐོག་ནས་ཅིག་རྐྱེན་ངན་དུ་བྱིན་པ་ཡིན་ན། ད་མི་འདོད་པའི་དོན་དག་བྱིན་པ་ཡིན་ན་ད་བཅོས་སུ་ཡོད་མ་རེད་བསམ་དྲན་བསྡད་ཡག་ཅིག་ད་མ་འོངས་པ་ལ་འབྱུང་འགྱུར་ལ་སྡུག་བསྔལ་དེ་ལྟ་བུ་མི་འདོད་པ་ཡིན་དུས་ཙང་ནས་ད་ལྟ་ནས་སྔོན་འགོག་བྱེད་ཡག་ལ་ཤུགས་སྐྱེད་ཡག་ཅིག་ད་བརྟེན་ནས་བཏགས་པ་ཟེར་ནས་ད་ལྟ་བའི་ཕན་ཚུན་གཅིག་གཅིག་ལ་འབྲེལ་བསྡད་པ་དེ་མཐོང་བ་ཡིན་ན། འདོད་པའི་དངོས་པོ་ཡིན་ནའི་རེད། མི་འདོད་པའི་དངོས་པོ་ཡིན་ནའི་རེད། བསྒྲུབ་བྱའི་དོན་དེ་དང་དེ། ཁོ་རང་རང་མཚན་པ་ཞིག་རེད་མི་འདུག་བ། ང་ཚོ་མང་པོ་ཞིག་འདི་ནོར་གི་འདུག་བ། ད་ཁོ་སོ་སོ་འདོད་པའི་དོན་ཞིག་ཡིན་ན་དེ་ཁོ་རྐྱང་རྐྱང་ཞིག་ཡར་གྲུབ། ཨེ་དེ་རྐྱང་རྐྱང་ཅིག་ད་འབད་རྩོལ་བྱེད་བསྡད་ཡ། མི་འདོད་པ་ཞིག་ཡིན་པ་ཡིན་ན་དེ་རྐྱང་རྐྱང་ཡར་གྲུབ་བྱས་དེ་མེད་པ་བཟོ་ཡ་བསམ་བཏང་མ་གཏོགས་ཁོ་རྐྱེན་མང་པོ་ཅིག་ལ་ཕར་ལྟོས་བསྡད་མཁན་རྐྱེན་མང་པོ་ཞིག་དང་འབྲེལ་བསྡད་པ་དེ་མ་མཐོང་བའི་ཁ་ཐུག་ལ་ཨེ་ནི་མགོ་ལོག་བརྩི་གི་འདུག་བ། དཔལ་འབྱོར་སྐོར་ཡིན་ནའི་རེད། འཕྲོད་བསྟེན་སྐོར་ཡིན་ནའི་རེད། ཁོར་ཡུག་སྐོར་ཡིན་ནའི་རེད། འོ་ད་ག་ད་ག་སོགས་རེད། དཔེར་ན་ཆབ་སྲིད་ཀྱི་ནང་ལ་ཡིན་པ་ཡིན་ནའི་རེད། དཔེར་ན་རྒྱལ་སྤྱིའི་འབྲེལ་བའི་ནང་ལ་ཆ་བཞག་ནས་གནས་ཚུལ་གསལ་པོ་ཆགས་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ངས་ནམ་རྒྱུན་དུ་བཤད་བསྡད་ཀྱི་ཡོད། ད་ག་ད་ཡིན་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡག་གི་ལྟ་བ་དེ་ཨ་ནི་ཆོས་གཅིག་པོ་ཡོང་ས་ནང་པའི་ཆོས་ཀྱི་ནང་ནས་བྱུང་བ་རེད་དེ། དེ་སྦྱར་ས་དེ་ཚང་མ་ལོག་ནང་སྦྱར་ཐུབ་ཡ་རེད་ཤག་དེ་ཧོ་ལི་སི་ཊིག་ཟེར་གྱི་རེད་པ། ད་ཡོངས་རྫོགས་ཡོངས་རྫོགས་ཀྱི་མཐོང་ཚུལ་ཧོ་ལི་སི་ཊིག་ཅིག་ཡོང་ཐུབ་ཡ་དེ་མཐོང་གི་འདུག་ག་ཅིག་ག་ལ་དངོས་ཡོད་གནས་ཚུལ་ལ་རྐྱེན་གཅིག་དེ་རྐྱེན་མང་པོ་ལ་རག་ལས་པ་རེད་པ། དེ་དངོས་ཡོད་གནས་ཚུལ་རེད་པ། ད་དངོས་ཡོད་གནས་ཚུལ་ དེ་རྟོགས་ཡག་ལ་ཡ་ཧོ་ལི་སི་ཊིག་ཟེར་དགོས་ཀྱི་འདུག་ག། བྱས་ཙང་ཧོ་ལི་སི་ཊིག་ཐོག་ནས་དངོས་ཡོད་གནས་ཚུལ་རྟོགས་ནས་ཨེ་ནི་ག་སོག་རེད། ཕ་གི་སྒྲུབ་ཡག་ཅིག་ནས་རེད། ཁོ་ཕ་གི་ཕར་སྤོང་ཡག་ཅིག་ནས་རེད། ཁོ་ར་ཅིག་རི་ལི་སི་ཊིག་དངོས་ཡོད་གནས་ཚུལ་མཐུན་པའི་ཐབས་ཤེས་ཡོང་ཐུབ་ཀྱི་ཡོད་རེད་པ། ཁོ་དངོས་ཡོད་གནས་ཚུལ་དེ་མ་རྟོགས་ན་དངོས་ཡོད་གནས་ཚུལ་ལ་རན་པའི་དངོས་ཡོད་གནས་ཚུལ་དང་འཚམ་པའི་ཐབས་ཤེས་དེ་བྱེད་ཐུབ་མ་རེད་པ། རི་ལི་སི་ཊིག་ཟེར་ཡོང་ཐུབ་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་དེ་ཕན་ཐོགས་ཆེན་པོ་ཞིག་རེད་ཤག། དཔེར་ན་འདུག་སེ་བྱས་ནས་བཤད་པ་ཡིན་ན། མི་ལ་མགོ་སྐོར་ཞིག་བཏང་དགོས་བྱུང་ན། རྟེན་འབྱུང་གི་ལྟ་བ་འདིའི་ཐོག་ནས་བསམ་བློ་ཡག་པོ་ཞིག་བཏང་བྱས། ད་ངས་སྐྱག་རྫུན་ད་ག་ཙམ་བཤད་ན་ཨའོ་འདི་ཁུངས་འཁྱོལ་གྱི་མ་རེད་ཟེར་བ། ད་སྐྱག་རྫུན་ད་ག་ཙམ་བཤད་ན་ཕལ་ཆེར་འདི་ཁུངས་འཁྱོལ་ས་རེད་བསམ་པའི་ཐོག་ནས་སྐྱག་རྫུན་བཤད་ན་ཡག་པོ་འདུག་ག། ཞེས་ཁ་ཐུག་ཁོ་རང་ཅིག་བཤད། ཨེ་ནི་ལམ་སང་སང་ཉིན་གནངས་ཉིན་བོང་གུ་ཐོན་ཡག་གི་ཉེན་ཁ་ཡོད་རེད་བ། ཚན་རིག་པ་ངོ་ཤེས་པ་ཅིག་ཁོ་རང་ཚན་རིག་སྙན་གྲགས་ཡོད་པ་ཅིག་ཚན་རིག་པ་སྙན་གྲགས་ཡོད་པ་ཅིག་རེད། བྱས་ནས་ཨ་ནི་ཁོ་རང་ལ་ངས་སྐད་ཆ་དྲིས། ཨ་ནི་ཚན་རིག་པའི་ད་ནམ་རྒྱུན་གྱི་ཅིག་ལྟ་བ་འཁྱེར་ཡག་ནང་ལོགས་ལ་ཡ་ཨ་ནི་རྟེན་འབྱུང་གི་ལྟ་བ་དེ་ཨ་ནི་ཡོད་རེད་པས་ལབ་ཡིན། ཡོད་མ་རེད། ད་རྟེན་འབྱུང་གི་ལྟ་བ་དེ་ད་ཚན་རིག་གི་ལྟ་བའི་ནང་ལོགས་ལ་ཡར་འཚང་ཁ་བརྒྱབ་བྱས་ཡར་ད་ཡར་འཛུལ་བྱས། ཤེས་སོང་ངས། འཚང་བ་ཡར་འཚང་བ། ཁ་སོ་ག་ལེ་ག་ལེ་ཡར་འཛུལ་བྱས། ཡར་འཛུལ་བྱས། ད་དེ་རིང་ཁ་སང་ཚན་རིག་གི་ལྟ་བའི་ནང་ལོགས་ལ་རྟེན་འབྱུང་གི་ལྟ་བ་དེ་གདན་སྡོད་ས་ཞིག་རག་བསྡད་ཡོད་རེད་ཟེར་འདུག་གོ་སོང་ཡ། གོ་སོང་ཡ། ཟེར་ཏེ་ཕན་ཐོགས་ཆེན་པོ་ཞིག་རེད་ཤག་རྟེན་འབྱུང་ལྟ་བ་ཟེར་ཏེ། ང་ཚོ་རྒྱལ་ཁབ་འགོ་ཁྲིད་ཚོས་རྟེན་འབྱུང་ཟེར་ཏོག་ཙམ་ག་སོ་རེད་བསམ་བློ་ཏོག་ཙམ་བཏང་ཐུབ་ན་ད་ལྟ་ཕན་ཐོགས་ཡོད་རེད། དམངས་གཙོའི་ལུང་པའི་ནང་འགོ་ཁྲིད་ཚོས་རྟེན་འབྱུང་ཡག་པོ་ཅིག་བསམ་བཏང་པ་ཡིན་ན་ཨེ་ནི་ཕལ་ཆེར་འོས་ཐོབ་ཡག་དེ་བརྟན་པོ་བསྡད་ཀྱི་རེད། ཞེས་རྐྱེན་ཚང་མ་ལོ་ཆ་ཚང་དུ་ཧོ་ལི་སི་ཊིག་ཡག་པོ་བསམ་བློ་བཏང་བྱས་ཁས་ལེན་མང་པོ་ཞེ་པོ་བྱས་ཨེ་ནི་ལག་ལེན་མ་འཁྱེར་བྱས་ཨེ་གཞུག་དེ་འོས་ཤོར་འགྲོ་འདུག་བ། བྱས་ཙང་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དུས་བསམ་བློ་གང་ཡག་པོ་རེད་དེ། ད་བྱས་ན། ཨོ་དེ་འདྲ་ཡིན་དུས་ཙང་ནས་ད། རྟེན་འབྱུང་གི་ད་དོན་དག་མཐར་ཐུག་དེ་རང་བཞིན་གྱིས་སྟོང་བ་ཟེར་ད་དེ་ཁོ་གནད་འགག་ཆེན་པོ་ཞིག་འདུག་ག། ད་ཁ་གསལ་འཕྲོ་འདུག་ཨ། དེ་དག་ནི་བྱང་ས་ནས་བཤད་པ་རྣམས་ཡིན་ལ། བྱང་སའི་རྣམ་པར་གཏན་ལ་དབབ་པ་བསྡུ་བ་ནི། འདུལ་བ་རྣམ་པ་གསུམ་དུ་བསྡུས་ཏེ་སྡོམ་པའི་ཚུལ་ཁྲིམས། ད་འདུལ་བ་ཟེར་དུས་ཅིག་ག་ཟེར་རེད། སྡེ་སྣོད་གསུམ་དུ་ཕྱེ་བའི་འདུལ་བ་རྐྱང་རྐྱང་མ་ཡིན་པ་བྱས། གང་ལྟར་ཅིག་སེམས་འདུལ་བའི་འདུལ་བ་ལ་མར་དགོངས་པ་ཡིན་ན། འདུལ་བ་གསུམ་དུ་བསྡུས་ཏེ། སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་གསུམ་པོ་དེ། དཔེར་ན་ཉེས་སྤྱོད་འདུལ་ཡ། ད་ག་ནང་བཞིན་གྱི་ཕ་གི་ཨ་ནི་རང་གི་རྒྱུད་འདུལ་ཡ། གཞན་རྒྱུད་འདུལ་ཡ། འགྲོ་ས་རེད་པ། དེ་ལ་སྡོམ་པ་ནི་སོ་སོར་ཐར་པ་རྒྱས་བཤད་དང་བཅས་པ་ནས་ཇི་ལྟར་བསྲུང་བ་དང་སློབ་པའོ། འདི་ང་ས་ཆུ་རེད། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་ཟེར་དེ་བྱས། ད་དེ་ནས་དགེ་བ་ཆོས་སྡུད་ཀྱི་ཚུལ་ཁྲིམས་ཟེར་དེ། དགེ་བ་སྡུད་པ་ནི་སེམས་དྲུག་ལ་བརྟགས་ནས་ཉམས་སུ་ལེན་པ་ཡིན་ཏེ། དྲུག་དེ་འདུལ་བ་ལས། འདི་འཕགས་པ་ཐོགས་མེད་ཀྱི་གཞུང་རེད། འདུལ་བ་ནི་བསྡུ་ན་རྣམ་པ་གསུམ་དུ་རིག་པར་བྱ་སྟེ། རེ་ཞིག་བཅོམ་ལྡན་འདས་ཀྱིས་མི་ཉན་ཐོས་རྣམས་ཀྱི་འདུལ་བ་ལ་དང་པོར་སྡོམ་པའི་ཚུལ་ཁྲིམས་ཡིན་པས། འདུལ་བ་ཇི་ལྟར་བསྡུས་པ་དེ་ནི་འདུལ་བ་བསྡུས་པ་ཡིན་པར་བལྟ་བར་བྱའོ། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ཀྱི་འདུལ་བ་བསྡུས་པ་གང་ཞེ་ན། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་ལ་བརྩོན་པའི་བྱང་ཆུབ་སེམས་དཔའི་མདོར་བསྡུ་ན། སེམས་དྲུག་ལ་སོ་སོར་བརྟག་པར་བྱ་སྟེ། དྲུག་གང་ཞེ་ན། ཁྱད་དུ་གསོད་པའི་སེམས་དང་། ད་ཁྱད་ཆོས་ག་སོགས་བོད་ཀྱི་ཆོས་དྲུག་གསུང་ཡ་དེ། ཁྱད་དུ་གསོད་པའི་སེམས་དང་། ལེ་ལོ་དང་ལྡན་པའི་སེམས་དང་། སྒྲིབ་པའི་སེམས་དང་། བརྩེ་བས་ཡོངས་སུ་སྐྱོ་བའི་སེམས་དང་། གནོད་པ་དང་ལྡན་པའི་སེམས་དང་། བར་ཆད་དང་ལྡན་པའི་སེམས་སོ། དྲུག་བྱས། དེ་ལ་བྱང་ཆུབ་སེམས་དཔའི་དགེ་བའི་ཆོས་རྣམས་ལ་སྤང་བར་སེམས་པ་ཉིད་དང་། མི་མོས་པའི་སེམས་ཉིད་དང་། བརྙས་པའི་སེམས་ཉིད་གང་ཡིན་པ་དེ་ནི་ཁྱད་དུ་གསོད་པའི་སེམས་ཞེས་བྱའོ། དགེ་བའི་ཆོས་ཉམས་ལེན་བྱེད་ཡ། གོང་ནས་གོང་དུ་སྤེལ་ཡག་གི་ད་ཉམས་ལེན་བྱེད་པའི་སྐབས་ལ་ཡ། དགེ་བའི་ཆོས་རྣམས་ལ་སྤང་བར་སེམས་པ་ཉིད་དང་། མི་མོས་པའི་སེམས་ཉིད་དང་། བརྙས་དེ་འགྲིག་པོ་འདུག་མི་འདུག་འགྲིག་པོ་འདུག་གས། འདི་འགྲིག་པོ་འདུག་ནོར་ཡིན་པ་རེད། འགྲིག་པོ་མེད་པ་བྱས། བརྙས་བཅོས་ཀྱི་བརྙས་དེ། བརྙས་པའི་སེམས་ཉིད་གང་ཡིན་པ་དེ་ནི་ཁྱད་དུ་གསོད་པའི་སེམས་ཞེས་བྱའོ། ལེ་ལོ་དང་གླགས་ངན་དང་བག་མེད་པས་ཀུན་ནས་དཀྲིས་པའི་སེམས་ནི་ལེ་ལོ་དང་ལྡན་པའི་སེམས་ཞེས་བྱའོ། ད་གཉིས་པ་ལེ་ལོ་དང་ལྡན་པའི་སེམས། གླགས་ངན་ཟེར་དེ་ག་རེ་དོ། གླགས་ག་གླགས་ག་རེ་དོ། གླགས་ག་གླགས། དེ་དོན་དག་ག་རེ་དོ། གླགས་ངན་དང་བག་མེད་པའི་མི་གཤམ་དུ་ཅིག་འདུག་བསམ་བྱུང་། གླགས་ངན་ཟེར་དེ། གླགས་ངན་དང་བག་མེད་པས་ཀུན་ནས་དཀྲིས་པའི་སེམས་ནི་ལེ་ལོ་དང་ལྡན་པའི་སེམས་ཞེས་བྱའོ། འདོད་པ་ལ། འདོད་པ་ལ་འདུན་པ་ལ་སོགས་པ་ཉོན་མོངས་པ་དང་ཉེ་བའི་ཉོན་མོངས་པའི་སྒྲིབ་པ་གང་ཡང་རུང་བས་ཀུན་ནས་དཀྲིས་པའི་སེམས་ནི་སྒྲིབ་པའི་སེམས་ཞེས་བྱའོ། བརྩོན་འགྲུས་བརྩམས་ཤིང་གནས་པའི་ལུས་ཀྱི་ངལ་བ་དང་སེམས་ཀྱི་འཁྲུག་པས་ཟིལ་གྱིས་གནོན་པའི་སེམས་ནི་མི་བརྩེ་བས་ཡོངས་སུ་ངལ་བའི་སེམས་ཞེས་བྱའོ། གནོད་པ་གང་ཡང་རུང་བས་ཟིལ་གྱིས་གནོན་པའི་སེམས་སྦྱོར་བཟོད་པའི་མཐུ་མེད་པ་ནི་གནོད་པ་དང་ལྡན་པའི་སེམས་ཞེས་བྱའོ། སྨྲ་བ་ལ་དགའ་བ་ལ་སོགས་པ་བར་ཆད་དང་ལྡན་པའི་སེམས་ནི་བར་ཆད་དང་ལྡན་པའི་སེམས་ཞེས་བྱའོ་ཞེས་གསུངས་སོ། སེམས་དེ་དག་སྐྱེས་པ་ན་དང་དུ་བླངས་པ་དང་མ་བླངས་པ་ལ་ཉེས་པར་འགྱུར་མི་འགྱུར་ཡང་དེ་ཉིད་ལས། བྱང་ཆུབ་སེམས་དཔའི་སེམས་དྲུག་པོ་དེ་དག་བསླབ་པ་འདི་ལྟར་སོ་སོར་བརྟག་པར་བྱ་སྟེ། ཅི་བདག་གི་སེམས་ལ་སེམས་དྲུག་པོ་དེ་དག་ལས་གང་ཡང་རུང་བ་རབ་ཏུ་སྤྱོད་པ་ཡོད་དམ་འོན་ཏེ་མེད་སྙམ་དུ་སོ་སོར་བརྟག་པར་བྱའོ། དེ་ལས་བྱང་ཆུབ་སེམས་དཔའི་སེམས་དང་པོ་གསུམ་ནི། དགེ་བ་ལ་ཁྱད་དུ་གསོད་པ། ལེ་ལོ་དང་། ཨེ་ནི། སྒྲིབ་པའི་སེམས་དེ་གསུམ་པོ་དེ་གིས། དེ་གསུམ་པོ་དག་ནི་སྐྱེས་སོ་ཅོག་དང་དུ་མི་བླང་བར་བྱ་སྟེ། གལ་ཏེ་དང་དུ་ལེན་པར་བྱེད་ཅིང་སྤོང་བར་མི་བྱེད་ན་ཐམས་ཅད་དུ་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། ད་བརྩེ་བས་ཡོངས་སུ་སྐྱོ་བའི་སེམས་ནི། བརྩེ་བས་ཡོངས་སུ་སྐྱོ་བའི་སེམས། བརྩོན་འགྲུས་བརྩམས་ཤིང་གནས་པའི་ལུས་ཀྱི་ངལ་བ་དང་སེམས་ཀྱི་འཁྲུག་པས་ཟིལ་གྱིས་གནོན་པ། ཡང་ཐུན་གྲོལ་དགོས་ཡ་དེ་ཡིན་པ་རེད། ཐུན་དང་བཟང་གྱེས་བྱ་བ་རེད་གསུངས་འདུག་ག། ཐུན་པའི་སེམས་ནི་ཡང་སེམས་ལུས་དཀའ་ལས་ཁག། ལུས་ཀྱི་ནུས་པ་ཡི་རྫོགས། ཨེ་ནི་ད་ག་ནང་བཞིན་གྱི་སེམས་ཀྱི་ད་ལུས་ཀྱི་གང་ལྟར་འབྱུང་བ་དེ་མར་ཁུར་ཡོང་དུས་ཙ་ནས་ཡང་ཁོ་བསམ་བློ་དེ་གསལ་པོ་མེད་མཁན་ཆགས་ཀྱི་རེད་བ། དེའི་སྐབས་ལ་ཡང་དོར་བའི་སྟོབས། བརྩོན་འགྲུས་དེ་ཡོད་པ་བརྩོན་འགྲུས་ཉམས་ལེན་བྱེད་པའི་ཁུལ་དུ་དོར་བའི་སྟོབས་ཟེར་ཞིག་འདུག་བ། དེ་རེད་ཤག། བརྩེ་བས་ཡོངས་སུ་སྐྱོ་བ་ཟེར་ཡ་དེ། བྱས་ཙང་ཀ་ད། བརྩེ་བས་ཡོངས་སུ་སྐྱོ་བའི་སེམས་ནི་སྐྱེས་པ་ན་གལ་ཏེ་འདི་ལྟ་བུའི་སེམས་ཀྱིས་དགེ་བའི་ཆོས་རྣམས་ལ་སྦྱོར་བ་གཏོང་བར་བྱེད་དེ། ད་ཐང་ཆད་པའི་ཁ་ཐུག་ལ་ལུས་སེམས་ལས་སུ་མི་རུང་བར་གྱུར་པའི་གནས་སྐབས་ལ་ཨེ་ནི་ད་ཐུན་བཞག་བྱས་ངལ་གསོ་རྒྱག་དགོས་རེད། ཅི་ནས་ཀྱང་ལུས་དང་སེམས་ངལ་ཞིང་འཁྲུག་པར་བྱེད་པ་འདི་སོ་སོར་བསལ་ནས་ཡང་དགེ་བའི་ཆོས་རྣམས་ལ་སྦྱོར་བར་བྱའོ་སྙམ་དུ་སེམས་ན་ནི་ཁ་ན་མ་ཐོ་བ་མེད་པར་འགྱུར་རོ། ལེ་ལོ་དང་ཅིག་སྒྱིད་ལུག་དང་ཅིག་རྣམ་གཡེང་དེ་འདྲ་མ་ཡིན་པ། ཁོ་རང་དངོས་གནས་ཅིག་དགེ་བའི་ཆོས་མུ་མཐུད་ནས་སྤེལ། ད་ག་སོགས་རེད། ནུས་པ་དང་ལྡན་པ་ཞིག་སྒྲུབ་ཐུབ་ཡག་གི་དོན་དག་ལ་རེ་ཞིག་ཐུན་མར་གྲོལ་ཡག་དེ་ཨེ་ནི་བྱེད་དགོས་རེད། ཁ་ན་མ་ཐོ་བ་མེད་པར་འགྱུར་རོ། གལ་ཏེ་བདག་ལ་དགེ་བ་ལ་སྦྱོར་བ་གང་གིས་བདག་ཚེ་འདི་ལ་སྡུག་བསྔལ་བར་འགྱུར་ལ་འདི་ལྟ་བུས་ཅི་ཞིག་བྱ་སྙམ་དུ་སེམས་ཤིང་ཐམས་ཅད་ཀྱིས་ཐམས་ཅད་དུ་གཏན་སྤོང་བར་བྱེད་ན་ནི། དེ་དེ་ལ་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། ད་ཉམས་ལེན་བྱེད་འདོད་མེད་པ་བྱས་བྱས་ནི་བས་གཡུག་བཞག་བྱས་པ་ཡིན་ན་ཁ་ན་མ་ཐོ་བ་དང་བཅས་པ་རེད། ད་འདི་ནས་ཡི་གེ་ལྔ་པ་དེ་གནོད་པའི་སེམས་དང་། གནོད་པའི་སེམས་དང་ཟེར་དེ་ད་འདི། གནོད་པ་དང་ལྡན་པའི་སེམས་ནི་ཉེ་བར་གནས་པར་གྱུར་པ་རྣམས་བྱང་ཆུབ་སེམས་དཔའི་དགེ་བའི་སྦྱོར་བ་ལ་འདོད་དགུར་བྱར་མེད་པ་ཡིན་པས་དེ་དང་དུ་བླངས་ཀྱང་ཁ་ན་མ་ཐོ་བ་མེད་དོ། རེད། གནོད་པ་དང་ལྡན་པའི་སེམས་ནི། གནོད་པ་གང་ཡང་རུང་བའི་ཟིལ་གྱིས་གནོན་པའི་སེམས་སྦྱོར་བཟོད་པའི་མཐུ་མེད་པ་ནི། ཡང་གཅིག་མིན་འགྲོ། ཡང་གཅིག་ནད་ན་ཚ་རུ་དེ་འདྲའི་གློ་བུར་གྱི་དེ་མིན་འགྲོ། གནོད་པ་གང་ཡང་རུང་བའི་ཟིལ་གྱིས་གནོན་པ་ཟེར་དེ་མིན་འགྲོ། དེ་འདྲའི་གི་ཡོང་པའི་སྐབས་ལ། གནོད་པ་དང་ལྡན་པའི་སེམས་ནི་ཉེ་བར་གནས་པར་གྱུར་པ་ན་བྱང་ཆུབ་སེམས་དཔའི་དགེ་བའི་སྦྱོར་བ་ལ་འདོད་དགུར་བྱར་མེད་པ་ཡིན་པས་དེ་དང་དུ་བླངས་ཀྱང་ཁ་ན་མ་ཐོ་བ་མེད་དོ། ད་དེ་ནས་བར་ཆད་དང་ལྡན་པའི་སེམས་ནི་ཉེ་བར་གནས་པར་གྱུར་ན་གལ་ཏེ་འདོད་དགུར་བྱར་མེད་དམ། སྨྲ་བ་ལ་དགའ་བ་ལ་སོགས་པ་བར་ཆད་དང་ལྡན་པའི་སེམས། ཡ། བར་ཆད་དང་ལྡན་པའི་སེམས་ནི་ཉེ་བར་གནས་པར་གྱུར་ན་གལ་ཏེ་འདོད་དགུར་བྱར་མེད་དམ། དོན་ཆེས་ཆེན་པོ་ཞིག་ཡང་དག་པར་རྗེས་སུ་མཐོང་ནས་དང་དུ་ལེན་པར་བྱེད་ན་ནི་ཁ་ན་མ་ཐོ་བ་མེད་དོ། ཡང་གལ་ཆེ་གལ་ཆུང་བལྟས་ནས། ཅིག་སོ་སོས་ད་སྒོམ་ཉམས་ལེན་བྱེད་ཡ་དེ་ལས་ཀྱང་གལ་ཆེ་རླབས་ཆེ་ཛ་དྲག་གཞན་ཕན་དང་འབྲེལ་རེད། དེ་འདྲ་ཅིག་ཐུབ་པ་ཡིན་ན། ཡང་ཁ་ཚུར་རང་གི་ཉམས་ལེན་བྱེད་བསྡད་ཡ་དེ་མཚམས་བཞག་ཡིན་མིན་འགྲོ། དོན་ཆེས་ཆེན་པོ་ཞིག་ཡང་དག་པར་རྗེས་སུ་མཐོང་ནས་དང་དུ་ལེན་པར་བྱེད་ན་ནི་ཁ་ན་མ་ཐོ་བ་མེད་དོ། གལ་ཏེ་དེ་ལ་འདོད་དགུར་བྱར་ཡོད་དམ་དོན་མེད་པའམ། དོན་ཆེས་རུང་བ་ཞིག་དོན་ཆེས་རུང་བ་ཞིག་གིས་ཡང་དག་པར་རྗེས་སུ་མཐོང་བ་ནས་དང་དུ་ལེན་པར་བྱེད་ན་ནི་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། སེམས་དྲུག་པོ་དེ་དག་ལས། སེམས་སྔ་མ་གསུམ་པོ་དག་གི་བྱུང་བ་དང་། སྔ་མ་གསུམ་པོ་དག་གི་བྱུང་བ་དང་དུ་བླངས་སོ་ཅོག་ནི་གཅིག་ཏུ་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། འདི་ག་རེ་ཟེར་བཅུག་སྟེ། ཁྱད་དུ་གསོད་པའི་སེམས་ལ་སོགས་པ། དེ་འདྲའི་འབྲས་བུའི། སེམས་སྔ་མ་གསུམ་པོ་དག་གི་བྱུང་བ་དང་དུ་བླངས་སོ་ཅོག་ནི་གཅིག་ཏུ་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། གནོད་པ་དང་ལྡན་པའི་སེམས་གཅིག་པུ་ནི་དང་དུ་བླངས་ཀྱང་ཁ་ན་མ་ཐོ་བ་མེད་དོ། སེམས་ལྷག་མ་གཉིས་ཀྱི་བྱུང་བ་དང་དུ་བླངས་སོ་ཅོག་ནི་རྣམ་གྲངས་ཀྱི་ཁ་ན་མ་ཐོ་བ་དང་བཅས་པ་དང་ཁ་ན་མ་ཐོ་བ་མེད་པར་འགྱུར་རོ་ཞེས་གསུངས་པའོ། སེམས་ཅན་དོན་བྱེད་ལ་འཇུག་པ་ན་གནས་དྲུག་ལ་བརྟག་དགོས་ཏེ་བསྡུ་བ་ལས། སེམས་ཅན་གྱི་དོན་བྱ་བའི་ཚུལ་ཁྲིམས་ལ་བརྩོན་པའི་བྱང་ཆུབ་སེམས་དཔས་ནི་རྣམ་པར་རྟོག་པའི་གནས་དྲུག་ལ་སོ་སོར་བརྟག་པར་བྱ་སྟེ། བདག་དང་གཞན་དང་ཟང་ཟིང་གིས་ཕོངས་པ་དང་ཟང་ཟིང་འབྱོར་པ་དང་ཆོས་ཀྱིས་འབྱོར་པ། ཆོས་ཀྱིས་ཕོངས་པ་དང་ཆོས་འབྱོར་པ་ནི་གནས་དྲུག་པ་ཡིན་ནོ། དེ་ལ་ཟང་ཟིང་གིས་ཕོངས་པ་ཞེས་བྱ་བ་ནི་ཆོས་གོས་དང་བསོད་སྙོམས་ལ་སོགས་པ་མ་རྙེད་པ་རྣམས་ནི་མ་རྙེད་པ་དང་རྙེད་ཅིང་འཇུག་པ་རྣམས་རྒྱུན་ཆད་པར་འགྱུར་བའོ། ཟང་ཟིང་གིས་འབྱོར་པ་ནི་དེ་ལས་ལྡོག་པ་ལས་རིག་པར་བྱའོ། ཆོས་ཀྱིས་ཕོངས་པ་ཞེས་བྱ་བ་ནི་བསླབ་པ་ཉམས་པ་དང་དེ་བཞིན་གཤེགས་པས་གསུངས་པ་དོན་དམ་པ་བའི་ཆོས་ཀྱི་ཚིག་སྔོན་མ་ཐོས་པ་ཉན་དུ་མེད་པ་དང་། སྔོན་མ་ཐོས་པ་ཉན་དུ་མེད་པ་དང་། སྔོན་མ་ཐོས་པ་ཇི་ལྟ་བ་བཞིན་དུ་སྔོན་མ་བསམས་པ་བསམ་དུ་མེད་པ་དང་། ཐོས་པའི་བར་ཆད་དང་བཅས་པའི་བསམ། ཐོས་པའི་བར་ཆད་དང་བཅས། ཐོས་པའི་བར་ཆད་དང་། བསམ་པའི་བར་ཆད་དང་། ཐོས་པ་དང་བསམ་པ་བརྗེད་པ་དང་བསྒོམ་པ་ལས་བྱུང་བའི་དགེ་བ་མ་ཐོབ་པ་མི་ཐོབ་པ་དང་ཐོབ་པ་ཡོངས་སུ་ཉམས་པར་འགྱུར་བའོ། ཆོས་འབྱོར་པ་ནི་དེ་ལས་ལྡོག་པར་རིག་པར་བྱའོ་ཞེས་གསུངས་ཏེ། བདག་དང་གཞན་ནི་ཆོས་དང་ཟང་ཟིང་གི་འབྱོར་པ་དང་གུས་པའི་གཞིའོ། གནས་དྲུག་ལ་བརྟགས་ནས་འཇུག་ལྡོག་བྱེད་ཚུལ་དང་དེ་དག་ལ་ཉེས་པར་འགྱུར་མི་འགྱུར་གྱི་ཚུལ་ཡང་དེ་ཉིད་ལས། དེ་ལ་བྱང་ཆུབ་སེམས་དཔའི་བདག་ཉིད་ཀྱིས་ཆོས་ཀྱིས་ཕོངས་པས་གཞན་དག་གི་ཟང་ཟིང་འབྱོར་པར་བྱ་བའི་ཕྱིར་སྦྱོར་བར་མི་བྱའོ། བྱང་ཆུབ་སེམས་དཔའི་བདག་ཉིད་ཀྱིས་ཆོས་ཀྱིས་ཕོངས་པས་གཞན་དག་གི་ཟང་ཟིང་འབྱོར་པར་བྱ་བའི་ཕྱིར་སྦྱོར་བར་མི་བྱའོ། ཟང་ཟིང་འབྱོར་པར་བྱ་བའི་ཕྱིར་ཇི་ལྟ་བ་བཞིན་དུ་ཆོས་འབྱོར་པར་བྱ་བའི་ཕྱིར་ཡང་དེ་བཞིན་ནོ། མི་བྱ། དོན་གྱི་སྐབས་འདིར་ཆོས་ཀྱིས་ཕོངས་པ་ཞེས་བྱ་བ་ནི་བསླབ་པ་ཉམས་པས་བསྡུས་པ་དང་། བསླབ་པ་ཉམས་པ་དང་རྗེས་སུ་མཐུན་པས་བསྡུས་པ་དང་། ཐོབ་པའི་ཆོས་ཡོངས་སུ་ཉམས་པས་བསྡུས་པ་ཡིན་པར་རིག་པར་བྱའོ། བདག་ཉིད་ཀྱིས་ཟང་ཟིང་གིས་ཕོངས་པས་གཞན་དག་གི། བདག་ཉིད་ཀྱིས་ཟང་ཟིང་གིས་ཕོངས་པས་གཞན་དག་གི་ཟང་ཟིང་འབྱོར་པར་བྱ་བའི་ཕྱིར་ནི་བརྩོན་པར་བྱ་སྟེ། ཟང་ཟིང་འབྱོར་པ་དེ་ཡང་གལ་ཏེ་ཆོས་ཀྱིས་ཕོངས་པ་སྐྱེད་པར་མི་བྱེད་ནའོ། གལ་ཏེ་ཆོས་ཀྱིས་ཕོངས་པ་སྐྱེད་པར་བྱེད་ན་ནི་བརྩོན་པར་མི་བྱའོ། ཟང་ཟིང་འབྱོར་པར་བྱ་བའི་ཕྱིར་ཇི་ལྟ་བ་བཞིན་དུ་ཆོས་འབྱོར་པར་བྱ་བའི་ཕྱིར་ཡང་དེ་བཞིན་ནོ། བདག་ཉིད་ཀྱིས་ཟང་ཟིང་འབྱོར་པས་གཞན་དག་གི་ཟང་ཟིང་འབྱོར་པར་བྱ་བའི་ཕྱིར་བརྩོན་པར་བྱའོ། ཟང་ཟིང་འབྱོར་པར་བྱ་བའི་ཕྱིར་ཇི་ལྟ་བ་བཞིན་དུ་ཆོས་འབྱོར་པར་བྱ་བའི་ཕྱིར་ཡང་དེ་བཞིན་ནོ། བདག་ཉིད་ཀྱིས་ཆོས་འབྱོར་པས་གཞན་དག་གི་ཟང་ཟིང་འབྱོར་པར་བྱ་བའི་ཕྱིར་ཡང་བརྩོན་པར་བྱའོ། ཟང་ཟིང་འབྱོར་པར་བྱ་བའི་ཕྱིར་ཇི་ལྟ་བ་བཞིན་དུ་ཆོས་འབྱོར་པར་བྱ་བའི་ཕྱིར་ཡང་དེ་བཞིན་ནོ། དེ་ལྟར་སྦྱོར་བར་མི་བྱེད་ན་ནི་ཁ་ན་མ་ཐོ་བ་བྱས་པར་འགྱུར་ལ། སྦྱོར་བར་བྱེད་ན་ནི་ཁ་ན་མ་ཐོ་བ་མེད་པར་འགྱུར་རོ། དེ་ལྟར་ན་དེ་ནི་རེ་ཞིག་དེ་ལྟར་ན་དེ་ནི་རེ་ཞིག་26། 27། དེ་ལྟར་ན་དེ་ནི་རེ་ཞིག་གི་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་བླངས་པས་འདུལ་བ་བསྡུས་པ་ཡིན་ཏེ། དེ་ལ་བྱང་ཆུབ་སེམས་དཔས་དུས་རྟག་ཏུ་ཡིད་ལ་བྱ་ཞིང་བསླབ་པར་བྱའོ། ཞེས་གསུངས་པའོ། དེས་ན་གང་ཟག་གཞན་གྱི་ཆོས་ཀྱི་དོན་ནམ་ཟང་ཟིང་གི་དོན་བྱས་པ་ན། ད་སྙིང་པོ་མར་བསྡུས་བྱས་པ་དེ་ཇི་ལྟར་ཞེས་སོགས་འདི་ཡིན་པ། དེས་ན་གང་ཟག་གཞན་གྱི་ཆོས་ཀྱི་དོན་ནམ་ཟང་ཟིང་གི་དོན་བྱས་པ་ན། རང་གིས་ཁས་བླངས་པའི་བསླབ་པ་དངོས་སུ་ཉམས་པ་དང་དངོས་སུ་མ་ཉམས་ཀྱང་ཉམས་པ་དང་རྗེས་སུ་མཐུན་པ་དང་སྔར་ཐོབ་པ་དང་གསར་དུ་ཐོབ་པའི་ཆོས་ཉམས་པར་སྣང་ན་གཞན་གྱི་དོན་མ་བྱས་ཀྱང་ཉེས་པ་མེད་ལ། དེ་བཞིན་དུ་གཞན་གྱི་དོན་བྱས་པ་ན་རང་ཉིད་ཟང་ཟིང་གིས་ཕོངས་པར་སྣང་ན་ཆོས་ཀྱིས་ཕོངས་པར་མི་འགྱུར་ན་ནི་མ་བྱས་ན་ཉེས་པར་འགྱུར་ཞིང་ཆོས་ཀྱིས་ཕོངས་པར་འགྱུར་ན་ནི་མི་བྱའོ། དེ་བཞིན་དུ་རང་གི་ཆོས་དང་ཟང་ཟིང་འབྱོར་པར་གྱུར་ན་ཡང་གཞན་ལ་དེ་ཉིད་སྒྲུབ་པར་མི་བྱེད་ན་ཉེས་པར་འགྱུར་རོ། གཞན་གྱི་དོན་བྱེད་པ་ལ་ཉེས་པར་འགྱུར་མི་འགྱུར་གྱི་ཚུལ་གཞན་ཡང་བསྡུ་བ་ལས། ཚུལ་གཞན་ཡང་བསྡུ་བ་ལས། འདི་ན་བྱང་ཆུབ་སེམས་དཔའ་ཕན་འདོགས་པའི་སེམས་ཅན་རྣམས་ལ་ཕན་འདོགས་པའི་ཚད་མའི། འདི་ན་བྱང་ཆུབ་སེམས་དཔའ་ཕན་འདོགས་པའི་སེམས་ཅན་རྣམས་ལ། ཕན་འདོགས་པའི་སེམས་ཅན་རྣམས་ལ་ཕན་འདོགས་པའི་ཚད་མའི་རྗེས་སུ་འབྲང་ཞིང་ཟེར་དུས། ཚད་མའི་རྗེས་སུ་འབྲང་བ་ཟེར་དུས་ཕལ་ཆེར་ཚད་འཛིན་གྱི་དམིགས་པ་གསུང་གི་མེད་འགྲོ་ཨ། ཚད་འཛིན་གསུང་གི་ཡོད་ས་རེད། ཚད་མའི་རྗེས་སུ་འབྲང་ཞིང་ཟང་ཟིང་དང་བཅས་པའི་སེམས་དང་། ཕྱོགས་ཡོངས་སུ་བཟུང་བའི་ཚུལ་གྱིས་མཛའ་བཤེས་ཀྱི་བསམ་པ་བསྐྱེད་པར་བྱས་ན་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། ད་གཉེན་གྱི་ཕྱོགས་ལ་ཚད་འཛིན་ཆགས་པའི་སེམས་དང་འབྲེལ་ནས། མཛའ་བཤེས་ཀྱི་བསམ་པ་སྐྱེས་ན་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། གནོད་པ་བྱེད་པའི་སེམས་ཅན་རྣམས་ལ་གནོད་པ་བྱེད་པའི་ཚད་མའི་ཨ་ལས་ད་དེ་ཚད་མ་དེ་ཚད་འཛིན་རེད་མི་འདུག་བྱང་ཆུབ་སེམས་དཔའ་ཕན་འདོགས་པ་རང་ལ་ཡང་ཕན་འདོགས་མཁན་གྱི་གཉེན་ལ། ད་གཉེན་གྱི་ཚད་མའམ་གཉེན་གྱི་ཚད་མའི་རྗེས་སུ་འབྲང་། གཉེན་གྱི་ཚད་མའི་རྗེས་སུ་འབྲང་བ་དེ་ད་གཉེན་གྱི་གཉེན་བྱེད་པ་རྒྱུ་མཚན་དུ་བྱས་ཏེ་ཕན་འདོགས་པ་རྒྱུ་མཚན་དུ་བྱས་ཏེ་ཆགས་པའི་སེམས་ཀྱིས། ཟང་ཟིང་དང་བཅས་པའི་སེམས་དང་ཕྱོགས་ཡོངས་སུ་བཟུང་བའི་ཚུལ་གྱིས་མཛའ་བཤེས་ཀྱི་བསམ་པ་སྐྱེས་ན་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། གནོད་པ་བྱེད་པའི་སེམས་ཅན་ལ། གནོད་པ་བྱེད་པའི་ཚད་མའི་རྗེས་སུ་འབྲང་ཞིང་གནོད་པ་བྱེད་པ་ཚད་མའམ་དེ་རྒྱུ་མཚན་དུ་བྱས་ནས། ཚད་མའི་རྗེས་སུ་འབྲང་ཞིང་རྙོག་པའི་སེམས་དང་དགྲ་བོར་ཡོངས་སུ་བཟུང་བའི་སེམས་ཀྱིས་དགྲ་བོའི་བསམ་པ་བསྐྱེད་པར་བྱས་ན་ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། གནོད་པ་བྱེད་པ་ཡང་མ་ཡིན་ཕན་པ་བྱེད་པ་ཡང་མ་ཡིན་པའི་སེམས་ཅན་རྣམས་ལ་ཐ་མལ་པའི་བསམ་པ་དང་བཏང་སྙོམས་ཀྱི་བསམ་པ་བསྐྱེད་པར་བྱས་ན་ཁ་ན་མ་ཐོ་བ་དང་ཡལ་བར་འདོར་ན་རེད་དང་ཡལ་བར་འདོར་ན། བྱང་ཆུབ་སེམས་དཔས་ད་སེམས་ཅན་ཐམས་ཅད་ཀྱི་དོན་སྒྲུབ་ཡག་གི་ག་སོགས་རེ་ཕུལ་གྱི་ཁས་ལེན་དམ་བཅའ་ཡོད་པ་ཡིན་དུས་ཙང་ནས། ཁ་ན་མ་ཐོ་བ་དང་བཅས་པར་འགྱུར་རོ། གལ་ཏེ་རབ་ཏུ་འབྱུང་བའི་ཕྱིར་གསོལ་བ་འདེབས་པ་ཞིག་འོང་ན། དུས་ཀྱི་སྐྱོན་དང་དུས་ཐ་མའི་སྐྱོན་གྱི་རྗེས་སུ་འབྲང་ཞིང་རབ་ཏུ་འབྱིན་པར་མི་བྱེད་ན་ནི། ཁ་ན་མ་ཐོ་བ་མེད་དོ་ཟེར་ནས་ད་འདི། དུས་ཀྱི་སྐྱོན་དང་དུས་མ་ཡིན་པ་དང་། འདི་ནི་མི་འགྲོ་ཨ། ཅིག་ཆམ་དུ་མེད་འགྲོ། དུས་ཀྱི་སྐྱོན་དང་དུས་ཐ་མའི་སྐྱོན་གྱི་རྗེས་སུ་འབྲང་ཞིང་རབ་ཏུ་འབྱིན་པར་མི་བྱེད་ན་ནི་ཁ་ན་མ་ཐོ་བ་མེད་དོ། གལ་ཏེ་སྙིང་བརྩེ་བའི་སེམས་ཉེ་བར་བཞག་སྟེ། གལ་ཏེ་སྙིང་བརྩེ་བའི་སེམས་ཉེ་བར་བཞག་སྟེ་རབ་ཏུ་འབྱིན་པར་བྱེད་ན་ཡང་ཁ་ན་མ་ཐོ་བ་མེད་དོ། རབ་ཏུ་འབྱིན་པར་མི་བྱེད་ན་ཁ་ན་མ་ཐོ་བ་མེད། གལ་ཏེ་སྙིང་བརྩེ་བའི་སེམས་ཉེ་བར་བཞག་སྟེ་རབ་ཏུ་འབྱིན་པར་བྱེད་ན་ཡང་། ག་ས་དུས་ཀྱི་སྐྱོན་དང་དུས་ཐ་མའི་སྐྱོན་གྱི་རྗེས་སུ་འབྲང་བ་ཡིན་ན་ཡང་ཁ་ན་མ་ཐོ་བ་མེད་དོ། རབ་ཏུ་འབྱིན་པ་ཇི་ལྟ་བ་བཞིན་དུ་བསྙེན་པར་རྫོགས་པར་བྱེད་པ་དང་གནས་སྦྱིན་པར་བྱེད་པ་དང་འཁོར་སྡུད་པར་བྱེད་པ་ཡང་དེ་བཞིན་དུ་རིག་པར་བྱ་སྟེ། རྣམ་པ་དེ་དག་གིས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་ཕུང་པོ་དེ་གསུམ་ཡོངས་སུ་རྫོགས་པར་བྱའོ་ཞེས་གསུངས་སོ། དེ་ལྟར་སྡོམ་པ་བླངས་པ་དེས་ཚུལ་ཁྲིམས་གསུམ་ལ་གཅེས་སྤྲས་སུ་བྱས་ཏེ་བསླབ་དགོས་ཀྱང་གནད་དུ་ཆེ་བ་ནི་སྡོམ་པའི་ཚུལ་ཁྲིམས་སོ་ཐར་རིགས་བདུན་དང་ཐུན་མོང་བའི་བསླབ་བྱ་ལ་ཤིན་ཏུ་ཡང་འབད་དགོས་ཏེ་བསྡུ་བ་ལས། ཚུལ་ཁྲིམས་རྣམ་པ་གསུམ་པོ་དེ་དག་ལས་འདི་ལྟ་སྟེ་སྡོམ་པའི་ཚུལ་ཁྲིམས་འདི་ནི་སྡུད་པར་བྱེད་པ་དང་འཇོམས་པར་བྱེད་པ་ཡིན་ཏེ། ད་ཚུལ་ཁྲིམས་ཕྱི་མ་གཉིས་ཀྱི་སྡུད་བྱེད་འདྲ་བོ། ཚུལ་ཁྲིམས་ཕྱི་མ་གཉིས་པའི་རྒྱས་ཤིང་འབྱོར་པར་བྱེད་ཡ་རྩ་བ་རུ་དེ་ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་རེད་གསུངས་ཡིན་པ་རེད། དེ་བསྡམས་ཤིང་བསྲུངས་ན་དེ་ལས་གཞན་པ་དག་ཀྱང་བསྡམས་ཤིང་དེ་ལས་གཞན་པ་ཚུལ་ཁྲིམས་ལྷག་མ་གཉིས་ཀྱང་བསྡམས་ཤིང་བསྲུང་བར་འགྱུར་བས། ཉེས་སྤྱོད་སྡོམ་པའི་ཚུལ་ཁྲིམས་དེ་མ་བསྡམས་ཤིང་མ་བསྲུངས་ན་དེ་ལས་གཞན་པ་ཚུལ་ཁྲིམས་གཞན་གཉིས་པོ་དེ་ཡང་མ་བསྡམས་ཤིང་མ་བསྲུངས་པར་འགྱུར་བས། དེའི་ཕྱིར་བྱང་ཆུབ་སེམས་དཔའི་སྡོམ་པའི་ཚུལ་ཁྲིམས་ཉམས་ན་སྡོམ་པ་གཞན་ཐམས་ཅད་ཉམས་པར་ཡིན་པར་བརྗོད་པར་བྱའོ་ཞེས་གསུངས་པའི་ཕྱིར་རོ། འོ་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ན་ཚུལ་ཁྲིམས་གསུམ་པོ་དེ། རེད། ད་ཡང་འདི་བར་དུ་གཅིག་བཤད། འོ་ན་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ན་ཚུལ་ཁྲིམས་གསུམ་པོ་དེའི་ཕྱོགས་རེའི་སྡོམ་པ་བཟུང་དུ་རུང་ངམ། གསུམ་ཆར་ཚང་བའི་སྡོམ་པ་བཟུང་དགོས་ཤེ་ན། བྱང་སེམས་ཀྱི་སྡོམ་པ་ནི་སོ་སོ་ཐར་པ་ལྟར་སྡོམ་པ་རིགས་མང་པོ་མེད་ཀྱི། རིགས་གཅིག་ཁོ་ནར་ཟད་པས་ལེན་པ་ན་ཡང་རིས་སུ་ཆད་པ་མེད་པར་མཐའ་དག་ལ་སློབ་པར་ཁས་བླངས་པའི་སྒོ་ནས་བཟུང་དགོས་ཏེ། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས་བྱང་ཆུབ་སེམས་དཔའ་ཚུལ་ཁྲིམས་རྣམ་པ་གསུམ་པོ་གང་ཡིན་པ། ཡང་ཁྱེད་རང་གཅིན་པ་བཏང་འགྲོ་དགོས་ཡོད་པས་ད། 要去上洗手间的话，现在可以去哦。 ངས་དེ་མ་ཀློག་གི་ཀློག་བྱས། 我就边念。 མང་པོ་མེད་ཀྱི་གཅིག་ཁོ་ནར་ཟད་པས་ལེན་པ་ན་ཡང་རིས་སུ་ཆད་པ་མེད་པར་མཐའ་དག་ལ་སློབ་པར་ཁས་བླངས་པའི་སྒོ་ནས་བཟུང་དགོས་ཏེ། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས། རྣམ་པར་གཏན་ལ་དབབ་པ་བསྡུ་བ་ལས། བྱང་ཆུབ་སེམས་དཔའ་ཚུལ་ཁྲིམས་རྣམ་པ་གསུམ་པོ་གང་ཡིན་པ་དེ་ལས་གང་ཡང་རུང་བ་ཞིག་གིས་མ་ཚང་ན། བྱང་ཆུབ་སེམས་དཔའི་སྡོམ་པས་བསྡམས་པ་ཡིན་པར་བརྗོད་པར་བྱའམ། བསྡམས་པ་མ་ཡིན་པར་བརྗོད་པར་བྱ་ཞེ་ན། བསྡམས་པ་མ་ཡིན་པར་བརྗོད་པར་བྱའོ། ཞེས་གསུངས་པའི་ཕྱིར་རོ། འོ་ན། བསླབ་བཏུས་ལས། དེ་བས་ན་རང་གི་མཐུ་དང་སྦྱར་ཏེ་དགེ་བའི་རྩ་བ་གཅིག་ཙམ་ཡང་ཡང་དག་པར་བླངས་ལ་བསྲུང་བར་བྱ་སྟེ། འཕགས་པ་ས་ཡི་སྙིང་པོའི་མདོ་ལས་ཇི་སྐད་དུ། དགེ་བའི་ལམ་འཇུག་པ་འདི་དག་གིས། སངས་རྒྱས་སུ་འགྱུར་བར་བགྱི་མོད། གང་ཇི་སྲིད་འཚོ་ཡི་བར་དུ། ཐ་ན་དགེ་བའི་ལས་ཀྱི་ལམ་གཅིག་ཙམ་ཡང་མི་བསྲུང་ལ། འོན་ཀྱང་ཚིག་གིས་འདི་སྐད་དུ། ང་ནི་ཐེག་པ་ཆེན་པོ་པ་སྟེ། ང་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཚོལ་ལོ་ཞེས་ཟེར་ན། གང་ཟག་དེ་ཤིན་ཏུ་ཚུལ་འཆོས་པ། རྫུན་ཆེན་པོ་སྨྲ་བ། སངས་རྒྱས་བཅོམ་ལྡན་འདས་ཐམས་ཅད་ཀྱི་སྤྱན་སྔར་འཇིག་རྟེན་ལ་སླུ་བར་བྱེད་པ་ཆད་པར་སྨྲ་བ་སྟེ། དེ་རྨོངས་བཞིན་དུ་འཆི་བའི་དུས་བྱེད་ཅིང་ལོག་པར་ལྟུང་བར་འགྲོའོ་ཞེས་གསུངས་པ་བཞིན་ནོ། དུས་ཇི་སྲིད་དུ་ནུས་པ་དེ་སྲིད་དུ་ཡང་དགེ་བ་ཡང་དག་པར་བླངས་ཏེ་གནས་པར་བྱ་སྟེ། འདི་ནི་སྨན་གྱི་བླ་བཻ་ཌཱུརྱ་འོད་ཀྱི་རྒྱལ་པོའི་མདོ་ལས་བལྟ་བར་བྱའོ་ཞེས་བསླབ་པ་ཕྱོགས་རེ་ལེན་པའི་བྱང་སེམས་ཀྱི་སྡོམ་པ་བཤད་པ་ཇི་ལྟར་ཡིན་ཞེ་ན། འདི་ནི་བྱང་སེམས་ཀྱི་སྡོམ་པ་མིན་གྱི། སྨོན་སེམས་བསྐྱེད་པ་དེས་བྱང་སེམས་ཀྱི་སྡོམ་པ་བཟུང་བར་མི་ནུས་ན། གོམས་སུ་གཞུག་པའི་ཕྱིར། རང་གི་ནུས་པ་དང་བསྟུན་ནས་བསླབ་པའི་གཞི་རེ་རེ་ཙམ་དང་དུས་ཀྱང་ཇི་སྲིད་དུ་བསྲུང་ནུས་པའི་ཉུང་ཟད་རེའི་བར་དུ་བསླབ་པར་གསུངས་པ་ཡིན་ཏེ། སྡོམ་པ་དང་བདག་ཉིད་ཀྱི་སྟོབས་དང་སྦྱར་ནས་བླང་དགོས་ཏེ། དེ་ལྟར་མ་བྱས་ན་སངས་རྒྱས་སྲས་བཅས་དང་ལྷ་དང་བཅས་པའི་འཇིག་རྟེན་བསླུས་པར་འགྱུར་བ་ལ་སོགས་པའི་ཉེས་དམིགས་གསུངས་ནས། དེ་ནས་སྔར་གྱི་ལུང་དེ་འབྱུང་ཞིང་། དེའི་འོག་ཏུ་སེམས་ཅན་ཆེན་པོ་གང་དེ་ལྟ་བུ་ཐོས་ནས་ཀྱང་། བྱང་ཆུབ་སེམས་དཔའི་སྤྱོད་པ་དཀའ་བ་ཤེས་རབ་ཀྱིས་མི་རྟོགས་པར་བྱས་ནས་སྐྱེ་བོ་མ་ལུས་པ་སྡུག་བསྔལ་ལས་སྐྱོབ་པར་ཁུར་ཁྱེར་བར་སྤྲོ་བ་དེ་ནི་ཞེས་བསླབ་པ་ཁས་བླངས་ནས་མ་བསྲུངས་པའི་ཉེས་དམིགས་ཐོས་ཤིང་། བྱང་སེམས་ཀྱི་སྤྱོད་པ་བྱ་དཀའ་བར་ཤེས་ཀྱང་། བྱང་སེམས་ཀྱི་བསླབ་པའི་ཁུར་ཁྱེར་བ་ལ་མ་ཞུམ་པ་ཞིག་གིས་བྱང་སེམས་ཀྱི་སྡོམ་པ་འཛིན་པར་གསུངས་པའི་ཕྱིར་ན། སྔ་མ་དེ་ཉེས་དམིགས་ཐོས་ཤིང་། སྤྱོད་པ་བྱ་དཀའ་བར་ཤེས་པ་ན་བསླབ་པའི་ཁུར་ཁྱེར་བར་མི་ནུས་པ་རྣམས་སྤྱོད་པ་སྣ་རེ་རེ་ནས་རིམ་གྱིས་ཡི་དམ་བཅས་ནས་བསླབས་ཏེ། བློ་ཡི་མཐུ་རྒྱས་པ་ན་སྡོམ་པ་ལེན་པར་གསལ་བའི་ཕྱིར་དང་། སྨན་བླའི་མདོ་ཁུངས་སུ་བྱས་པས་ཀྱང་ཤེས་ཏེ། དེ་ནི་མདོ་དེ་ལས་ཤེས་པར་བྱའོ། ད་དེ་ནས་ལེན་པའི་ཚུལ། ད་འདི་གང་ད། ད་རྩ་བའི་ས་བཅད་དེ་ག་པར་སླེབས་ན་དྲན་གྱི་ཟིན་མི་འདུག་སྟེ། ད་གང་ལྟར་སྡོམ་པ་ལེན་པའི་ཚུལ་བཤད་པ་ལ་གཉིས། སྤྱིའི་དོན་དང་དཀྱུས་ཀྱི་དོན་ནོ། དང་པོ་ནི། སློབ་དཔོན་ཀླུ་སྒྲུབ་ཀྱིས་སེམས་བསྐྱེད་པའི་ཆོ་ག་མཛད་ཀྱི། དེ་ལས་ཟུར་པའི་སྡོམ་པའི་ཆོ་ག་མ་མཛད་དོ། འོན་ཀྱང་སེམས་བསྐྱེད་པའི་ཆོ་ག་ལེན་པའི་བྱང་ཆུབ་མཆོག་གི་སེམས་ནི་བསྐྱེད་པར་བགྱི། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར་ཏེ། བྱང་ཆུབ་ཕྱིར་ཡོངས་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཅེས། དེ་སྐད་ལན་གསུམ་བཟླས། བྱང་ཆུབ་ཏུ་སེམས་བསྐྱེད་པའོ་ཞེས་དང་། བདག་གིས་སྦྱིན་པ་སྩོལ་བ་དང་། ཚུལ་ཁྲིམས་བསྲུང་བ་དང་། བཟོད་པ་སྒོམ་པ་དང་། བརྩོན་འགྲུས་རྩོམ་པ་དང་། བསམ་གཏན་ལ་མཉམ་པར་བཞག་པ་དང་། ཤེས་རབ་རྣམ་པར་དཔྱོད་པ་དང་། ཐབས་མཁས་པ་ཅི་ཡང་རུང་བ་འདི་བས་དེ་དག་ཐམས་ཅད་སེམས་ཅན་ཐམས་ཅད་ཀྱི་དོན་དུ་ཕན་པ་དང་བདེ་བའི་སླད་དུ། བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ལས་བརྩམས་ཏེ། འདས་པ་དང་མ་འོངས་པ་དང་ད་ལྟར་བྱུང་བའི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་སྙིང་རྗེ་ཆེན་པོ་དང་ལྡན་པ་ཐེག་པ་ཆེན་པོ་ལ་ཡང་དག་པར་ཞུགས་པ་ས་ཆེན་པོ་ལ་གནས་པ་རྣམས་ཀྱི་རྗེས་སུ་འཇུག་གོ། འཕགས་པ་དག་བདག་བྱང་ཆུབ་སེམས་དཔའ་ལགས་ཀྱིས། བྱང་ཆུབ་སེམས་དཔའ་ལགས་པར་གསུང་དུ་གསོལ་ཞེས་སྤྱོད་པ་ལ་སློབ་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་རྗེས་སུ་འཇུག་པ་ཁས་ལེན་པ་ཡོད་ལ། སྤྱོད་པ་དང་ལྡན་པར་སེམས་བསྐྱེད་པ་ཉིད། སྡོམ་པ་བསྲུང་བ་ཡིན་པར་བསླབ་བཏུས་དང་སྤྱོད་འཇུག་ལས་གསུངས་ཤིང་། དུས་གསུམ་གཤེགས་པའི་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཚུལ་ཁྲིམས་བསྲུང་བ་ལ་སློབ་པ་ཁས་བླངས་པ་ཉིད་བྱང་སེམས་བསྐྱེད་པའི་སྡོམ་པ་བསྲུང་བ་ཡིན་པར་གཞུང་འདིར་གསུངས་ལ། སློབ་དཔོན་བྱང་ཆུབ་བཟང་པོ་དང་ཨ་བྷ་ཡ་ཀ་རས་ཀྱང་སྡོམ་པ་ལེན་པའི་ཆོ་ག་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་བསྲེས་ནས་མཛད་པ་དང་། ལམ་སྒྲོན་གྱི་འགྲེལ་པར་ཡང་ཇོ་བོས་མཛད་པའི་སེམས་བསྐྱེད་དང་སྡོམ་པའི་ཆོ་ག་ནི་ཀླུ་སྒྲུབ་དང་ཐོགས་མེད་དང་ཞི་བ་ལྷའི་ལུགས་ཡིན་པར་གསུངས་སོ། དེའི་ཕྱིར་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་གཉིས་ཆོ་གའི་ཁྱད་པར་འགའ་ཞིག་མི་འདྲ་བ་མ་གཏོགས་པ། སྡོམ་པ་ཐོབ་པའི་ཆོ་ག་ལ་དོན་ཁྱད་པར་མེད་དོ། དེས་ན་ལུགས་དེ་གཉིས་ལ་དབུ་མ་ལུགས་དང་སེམས་ཙམ་ལུགས་ཀྱི་ཐ་སྙད་བྱས་ནས་བླང་བའི་ཡུལ་དང་ལེན་པའི་ཆོ་ག་དང་རྩ་ལྟུང་མི་མཐུན་པ་སྨྲ་བ་ནི་མ་བརྟགས་པ་ཆེན་པོའོ། འཕགས་པ་ཐོགས་མེད་ཀྱིས་སྡོམ་པ་ལེན་པའི་རྟེན་ལ་སྨོན་སེམས་བསྐྱེད་དགོས་པར་བཤད་ཀྱང་། སྡོམ་པའི་ཆོ་ག་མ་གཏོགས་པའི་སེམས་བསྐྱེད་ཀྱི་ཆོ་ག་མཛད་པ་མི་སྣང་ལ། བྱམས་ཆོས་དང་སློབ་དཔོན་དབྱིག་གཉེན་གྱི་གཞུང་དུ་ཡང་མ་བྱུང་ངོ་། སློབ་དཔོན་དགྲ་ལས་རྣམ་པར་རྒྱལ་བས་ནི་སྨོན་འཇུག་དང་སྡོམ་པ་བཟུང་བའི་རིམ་པ་གཉིས་མཛད་ལ། དཔལ་མར་མེ་མཛད་ཀྱིས་ཀྱང་སེམས་བསྐྱེད་པ་དང་སྡོམ་པའི་ཆོ་ག་སོ་སོར་མཛད་ཅིང་། མདོ་ཀུན་ལས་བཏུས་ཀྱི་འགྲེལ་པ་དང་སྤྱོད་འཇུག་གི་འགྲེལ་པར་ནག་པོ་པས་ཀྱང་སྨོན་འཇུག་གི་ཆོ་ག་སོ་སོ་བའི་རྣམ་གཞག་མཛད་དོ། འདི་ལ་འཇུག་པ་དང་སྡོམ་པའི་ཆོ་ག་ཐ་དད་པར་མཛད་པ་ལ་འཐད་སྙམ་པ་མེད་ལ། སྨོན་པའི་ཆོ་ག་སྔོན་དུ་བླངས་ནས་བསྟན་པ་ཇི་ལྟར་ཕྱིའི་སྡོམ་པའི་ཆོ་ག་མཛད་པའི་བཤེས་གཉེན་གོང་མ་རྣམས་ཀྱི་ལུགས་ནི་སྡོམ་པ་བརྟན་པར་གྱུར་པའི་ཐབས་བཟང་པོའོ། སྨོན་པའི་ཆོ་ག་སྔོན་དུ་བླངས་ནས་བརྟན་པར་བྱས་ཏེ། འོ་ན་ད་ག་རེད། ཕྱི་ཡི་སྡོམ་པའི་ཆོ་ག་མཛད་པའི་བཤེས་གཉེན་གོང་མ་རྣམས་ཀྱི་ལུགས་ནི་སྡོམ་པ་བརྟན་པར་འགྱུར་བའི་ཐབས་བཟང་པོའོ། འོ་ན་སྒོམ་རིམ་བར་པ་ལས། དེ་ལ་ཀུན་རྫོབ་པ་ནི་སྙིང་རྗེས་སེམས་ཅན་མཐའ་དག་མངོན་པར་འདོན་པར་དམ་བཅས་ནས་འགྲོ་བ་ལ་ཕན་པའི་ཕྱིར་སངས་རྒྱས་སུ་གྱུར་ཅིག་ཅེས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་འདོད་པའི་རྣམ་པའི་སེམས་དང་པོར་སྐྱེ་བའོ། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ། ཆོ་ག་བཞིན་དུ་བྱང་ཆུབ་སེམས་དཔའི་སྡོམ་པ་ལ་གནས་པ་མཁས་པ་ཕ་རོལ་པོ་ལས་བསྐྱེད་པར་བྱའོ་ཞེས་གསུངས་པའི་དོན་གང་ཞེ་ན། དུས་གསུམ་གྱི་བྱང་སེམས་ཀྱི་བསླབ་པའི་གཞི་ཐམས་ཅད་ལ་སློབ་པར་ཁས་ལེན་པ་ན་དོན་གྱིས་ན་སེམས་བསྐྱེད་པ་ཁས་བླངས་པ་ཡོད་པས་སེམས་བསྐྱེད་པའི་ཆོ་ག་ཞེས་བྱ་ཡི་སྨོན་སེམས་རྐྱང་པའི་ཆོ་ག་མིན་ནོ། འོ་ཡིན་པ་རེད། དཔེར་ན་ད་སྔགས་ཀྱི་གཞུང་ཁ་ཤས་ལ་ཡ། ལུས་བྲན་དུ་འབུལ་བ། རྒྱལ་བ་སྲས་དང་བཅས་པ་ལ་ཡ། བདག་གི་ལུས་བྲན་དུ་དབུལ་གྱི་ཡིན་ཟེར་ནས། དེ་ཙམ་གྱིས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་ལ་འགྲོ་གི་འདུག་བ་ཡང་། ས་ཨ་ད་དེ། སྒོམ་རིམ་གྱི་ཚིག་འདི་གིས་སངས་རྒྱས་སུ་གྱུར་ཅིག་ཟེར་ཡ་ཚིག་ཅིག་མ་གཏོགས་སྤྱོད་པ་ལ་སློབ་པར་ཁས་ལེན་པའི་ཚིག་ཐོན་གྱི་ཡོད་མ་རེད་དེ། ཡིན་ནའི། དེ་ཡང་ཚུལ་ཁྲིམས་ཀྱི་ལེའུ་ལས་བསྟན་པའི་ཆོ་ག་བཞིན་དུ་ཟེར་ནས་ཞལ་འཕངས་མཛད་ནས་ཡོང་དུས། དུས་གསུམ་གྱི་བྱང་སེམས་ཀྱི་བསླབ་པའི་གཞི་ཐམས་ཅད་ལ་སློབ་པར་ཁས་ལེན་པ་ན་དོན་གྱིས་ན་སེམས་བསྐྱེད་པ་ཁས་བླངས་པ་ཡོད་པས་སེམས་བསྐྱེད་པའི་ཆོ་ག་ཞེས་གསུངས་བཞག་ཡ། སེམས་བསྐྱེད་པའི་ཆོ་ག་ཞེས་བྱ་ཡི། སྨོན་སེམས་རྐྱང་པ་བཟུང་བ་མ་རེད་ད། སྡོམ་པ་བཟུང་ཡ་ཡིན་པ་རེད་པ་ད། བྱང་སྡོམ་ཐོབ་ཡ། ཡ་ད་དེ་ནས་མ། བྱང་སྡོམ་བཟུང་ཡ། ད་དེའི་དེའི་གཞུག་གུ། བྱང་སྡོམ་བཟུང་ཡ་གོ། ཅིག་ཡོད་ཙང་ངས་མ་ཀློག་ཤེས་ཀྱི་ད། 那之後呢，就屬於受菩薩戒儀軌的部分呢，那我就念下去了。 དཀྱུས་ཀྱི་དོན་ལ་གཉིས། བླ་མ་ཡོད་པའི་ཆོ་ག་དང་། བླ་མ་མེད་པའི་ཆོ་གའོ། དང་པོ་ལ་གསུམ། ཆོ་ག་དང་དངོས་གཞི་དང་མཇུག་གི་ཆོ་གའོ། དང་པོ་ལ་ལྔ། གསོལ་བ་འདེབས་པ། གསོལ་བ་འདེབས་པ། སྡོམ་པ་མྱུར་དུ་འགོད་པ། སྤྲོ་བ་བསྐྱེད་པ། བྱ་བའོ། གསོལ་བ་འདེབས་པ་ལ་གཉིས། གང་ཟག་གི་བསྐྱེད་པ་དང་ཆོ་གའི་བསྐྱེད་པའོ། གང་ཟག་གི་བསྐྱེད་པ་ལ་གཉིས་ལས། རྟེན་གྱི་བསྐྱེད་པ་ནི། སྡོམ་པ་ལེན་པའི་རྟེན་ལ་བཞི། བཀྲ་ཤིས་ཀུན་ཏུ་བྱང་ཆུབ་ཀྱི་བར། རབ་ཏུ་རབ་བྱུང་གང་ཡང་རུང་བ། སྔར་བཤད་པའི་བྱང་སེམས་ཀྱི་བསླབ་པ་ཚུལ་ཁྲིམས་གསུམ་ལ་བསམ་པ་ཐག་པ་ནས་སློབ་པར་འདོད་ཅིང་རྫོགས་པའི་བྱང་ཆུབ་ཏུ་སྨོན་ལམ་བཏབ་སྟེ་གདམས་ངག་བཞིན་དུ་སྨོན་པའི་སེམས་བསྐྱེད་པའོ། སྡོམ་པ་བཟུང་བ་ཙམ་གྱིས་སྐྱེས་པའི་བྱང་སེམས་ཀྱི་བསླབ་པ་ལ་སློབ་འདོད་མེད་པ་དང་སྨོན་སེམས་མ་སྐྱེས་པ་ནི་སྡོམ་པ་བྱིན་པར་མི་བྱའོ། དེ་ལྟར་སྡོམ་པ་ཡང་དག་པར་བླང་བར་འདོད་བྱང་སེམས་ལ་རྟེན་བརྟན་པར་བྱ་བའི་ཕྱིར། དེ་ལྟར་སྡོམ་པ་ཡང་དག་པར་བླང་བར་འདོད་པའི་བྱང་སེམས་ལ། བརྟན་པར་བྱ་བའི་ཕྱིར་སྡོམ་པ་སྟེར་བའི་སྔ་རོལ། བརྟན་པར་བྱ་བའི་ཕྱིར་མིན་འགྲོ། བརྟན་པར་བྱ་བའི་ཕྱིར་ན་བརྟན་པར་བྱ་འགྲིག་པོ་འདུག་གས། བྱང་སེམས་ལ་བརྟན་པར་བྱ་བའི་ཕྱིར་བྱང་སེམས་ལ་བརྟེན་ནས་ནི་གང་ཡིན་ན། བརྟན་པར་བྱ་བའི་ཕྱིར་སྡོམ་པ་སྟེར་བའི་སྔ་རོལ་ནས་བྱང་སེམས་བསྐྱེད་པའི་སྡེ་སྣོད་ཀྱི་མ་མོ་བྱང་ཆུབ་སེམས་དཔའི་ས་འདི་ལས་བྱང་སེམས་ཀྱི་བསླབ་པའི་གཞི་དང་ཉེས་པའི་གནས་གང་དག་བསྟན་པ་དེ་དག་བསྒྲག་པར་བྱ་སྟེ་དེ་ལྟར་བཤད་པ་ལ་གལ་ཏེ་ནུས་སམ་མི་ནུས་སྙིང་ནས་བརྟག་ཞིབ་པའི་ཤེས་རབ་ཀྱིས་སོ་སོར་བརྟགས་ནས་སྡོམ་ལེན་པ་ལ་སྤྲོ་བར་འགྱུར་བ་ལགས་པ་རང་མི་འདོད་བཞིན་དུ་ཕ་རོལ་པོས་ཡང་དག་པར་འཛིན་དུ་འཇུག་པའི་ཕྱིར་ཡང་མ་ཡིན། ཕ་རོལ་པོ་དང་འགྲན་པའི་ཕྱིར་ཡང་མ་ཡིན་ན་བྱང་སེམས་བརྟན་པོར་རིག་པར་བྱ་སྟེ། ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་ཏེ་ཆོ་ག་བཞིན་དུ་དེས་ཀྱང་ནོད་པར་བྱེད་ཅིང་དེ་ལ་སྤོབས་པ་ཡང་བྱའོ། དེ་ལྟར་ན་མ་བྱིན་ནི་འདུལ་བ་དང་མི་འདྲ་བས། སྡོམ་པ་མ་བཟུང་བའི་སྔ་རོལ་དུ་བ་ལེགས་པར་ཉན་ནས་ཤེས་པ་བཞིན་དུ་བསླབ་པ་བསྲུང་བ་ལ་བློ་བརྟན་པར་གྱུར་པ་ན་སྡོམ་པ་བླང་ངོ་། དེ་བརྟན་ཟེར་འདུག་ག། བསམ་པ་དེ་དང་ལྡན་ན་མ་སྡོམ་པ་སྐྱེ་ཡི་མི་ལྡན་ན་མི་སྐྱེ་བ་ནི་འདུལ་བ་ལས་མེད། གཞན་གང་གཞན་ལ་གྲགས་པར་བྱ་བའི་ཕྱིར་དང་གཞན་གྱི་ངོར་བྱ་བ་དང་གཞན་གྱིས་ཡང་དག་པར་ལེན་དུ་བཅུག་པ་ན་དེ་ལེན་པར་བྱེད་པར་ཟད་ཀྱི། རང་གི་དད་པས་བསམ་པ་དག་པ་ནི་མི་ཞིག་སོ་དག་ཅིང་པའི་སེམས་ཅན་རྣམས་ལ་སྙིང་རྗེའི་སེམས་ཉེ་བར་བཞག་སྟེ་བའི་དགེ་བ་འདོད་པས་ལེན་པར་མི་བྱེད་པ་དེ་ཡང་དམ་པ་མ་ཡིན་པར་བརྗོད་པར་བྱེད་དེ། དེ་ནི་དེས་དགེ་བ་ཡོངས་སུ་རྫོགས་པ་དང་སྦྱོར་བ་ཡང་མི་འགྱུར་ལ། དེའི་འབྲས་བུའི་ཕན་ཡོན་ཡང་ཐོབ་པར་མི་འགྱུར་རོ། དེ་ལས་ཡང་ལྡོག་པ་ནི། སྡོམ་པས་བསྡམས་པ་དང་དགེ་བ་ཡོངས་སུ་རྫོགས་པ་དང་སྦྱོར་བར་འགྱུར་བ་དང་དེའི་འབྲས་བུའི་ཕན་ཡོན་ཡང་ཐོབ་པར་འགྱུར་བར་རིག་པར་བྱའོ་ཞེས་གསུངས་སོ། ཡུལ་གྱི་ཁྱད་པར་ནི་སྡོམ་པ་ལེན་པའི་ཡུལ་ཇི་འདྲ་བ་ཞིག་དགོས་ཤེ་ན། བྱང་ཆུབ་སེམས་དཔའ་སྨོན་ལམ་བཏབ་པ་དེ་སྨོན་སེམས་བསྐྱེད་པ་ཆོས་མཐུན་པའོ། ཆོས་མཐུན་པ་བ་དེ་བྱང་སེམས་ཀྱི་སྡོམ་པ་ལ་གནས་པ་ཐེག་པ་ཆེན་པོ་ལ་མཁས་པ་བསླབ་པ་ནོད་པ་གསོལ་བ་ལ་སོགས་པའི་ངག་གི་རྣམ་པར་རིག་བྱེད་ཀྱི་ཚིག་འབྲུ་འཛིན་ནུས་ཤིང་། དོན་གོ་བར་ནུས་པ་ལས་བླང་ངོ་། ཇི་འདྲ་བ་ལས་མི་བླང་ཞེ་ན། མཁས་པ་ཡིན་དུ་ཟིན་ཀྱང་བྱང་སེམས་ཐམས་ཅད་ལས་བྱང་ཆུབ་སེམས་དཔའི་སྡོམ་པ་ནོད་པར་མི་བྱ་སྟེ། བསམ་པ་དང་སྦྱོར་བ་ཉམས་པའོ། དེ་ལ་བསམ་པ་ཉམས་པ་ནི་དད་པ་མེད་པ་སྟེ་སྡོམ་པ་ལ་ཆེར་མ་མོས་ཤིང་འབྲིང་དུ་ མི་འཇུག་ལ་ཆུང་ངུ་མི་རྟོག་པའམ་མི་རྩོལ་བའོ། སྦྱོར་བ་ཉམས་པ་ནི་མི་ཕྱིན་དྲུག་གི་སྦྱོར་བ་ཉམས་པ་སྟེ། དང་པོ་ནི་མི་ལུས་དང་ལོངས་སྤྱོད་ལ་སྲེད་པའི་བརྐམ་ཆགས། ཕྱིན་དྲུག་གི་སྦྱོར་བ་ཉམས་པ་སྟེ། ཕར་ཕྱིན་དང་པོ་ནི་ལུས་དང་ལོངས་སྤྱོད་ལ་སྲེད་པའི་བརྐམ་ཆགས་ཅན་དང་། དེའི་དབང་དུ་གྱུར་པའི་ཆགས་པས་ཟིལ་གྱིས་གནོན་པ་དང་། མ་རྙེད་པ་ལ་འདོད་པ་ཆེ་བ་དང་། རྙེད་ཀྱང་ཆོག་མི་ཤེས་པ་སྟེ། སྦྱིན་པའི་མི་མཐུན་ཕྱོགས་དང་དུ་ལེན་པའོ། གཉིས་པ་ཚུལ་ཁྲིམས་ཀྱི་མི་མཐུན་ཕྱོགས། གཉིས་པ་ནི་ཕམ་པ་བྱུང་བའི་སྡོམ་པ་ལྷག་མ་མེད་པ། ཚུལ་ཁྲིམས་ཉམས་པ་དང་ལྷག་མ་དང་བཅས་པའི་ཉེས་པ་བརྗོད་ཅིང་བསླབ་པ་ལ་མི་གུས་པར་ལྷོད་པའོ། གསུམ་པ་བཟོད་པ་མི་མཐུན། བཟོད་པ་ནི་མི་མཐུན་པའི་རྐྱེན་དང་འཕྲད་པ་ན་མི་བཟོད་དེ་མི་འཕྲལ་དུ་སེམས་འཁྲུགས་པའི་ཁྲོ་བ་དང་། གནོད་པ་བྱས་པ་དྲན་པ་ན་ཡང་དང་ཡང་དུ་འཁྲུགས་པའི་འཁོན་དུ་འཛིན་པ་དང་། དགེ་སྦྱོང་གི་ཆོས་བཞིའི་མི་མཐུན་ཕྱོགས་ཀྱི་ཕ་རོལ་གྱི་ཉེས་པ་བཞི་པོ་མི་བཟོད་པའོ། བཞི་པ་ནི་མི་དགེ་བ་ལ་མི་སྤྲོ་བའི་སྙོམས་ལས་དང་མི་མཐུན་ཕྱོགས་ལ་དགའ་བའི་ལེ་ལོ་ཅན་ཏེ། དེ་ཉིད་བཤད་པ་ནི་ཤས་ཆེར་ཉིན་མཚན་དུ་གཉིད་ཀྱི་བདེ་བ་དང་རློན་པའི་བདེ་བ་དང་ཉལ་བའི་བདེ་བ་ཉམས་སུ་ལེན་པ་དང་འདུ་འཛི་རྣམས་ཀྱིས་དུས་ཡོལ་བར་བྱེད་པའོ། ལྔ་པ་ནི་ཞི་གནས་ལ་སོགས་པ་ལ་སེམས་གནས་སུ་མི་འཇུག་པར་སེམས་རྣམ་པར་གཡེངས་ཏེ་ཐ་ན་བར་ཆད་ཙམ་གྱི་བར་དུ་ཡང་དགེ་བ་ལ་སེམས་རྩེ་གཅིག་ཏུ་སྒོམ་མི་ནུས་པའོ། དྲུག་པ་ནི་འཆལ་བའི་ཤེས་རབ་ལ་གཉིས་ལས་ཀུན་ཏུ་སྤྱོད་པ་ནི་དེ་ཁོ་ན་རང་གིས་ཤེས་པར་མི་ནུས་པའི་ཡིད་བཏུལ་བ་དང་བསྟན་ཀྱང་མི་གུས་པའི་རྨོངས་པ་དང་རྒྱ་ཆེན་པོ་མི་བཟོད་པའི་སྤ་བཀོང་བའམ་རང་བཞིན་གྱིས་རྨོངས་པའི་སེམས་ཞུམ་པའོ། ཤེས་རབ་འཆལ་བའི་རྒྱུ་འཛིན་པ་ནི་མི་བྱང་ཆུབ་ཀྱི་སྡེ་སྣོད་དང་སྡེ་སྣོད་ཀྱི་མ་མོ་ལ་ངན་ནོ་རུང་བ་མ་ཡིན་ནོ་ཞེས་སྐུར་བ་འདེབས་པ་དེ་མི་དེ་རྣམས་ལ་སྡོམ་པ་ནོད་པར་མི་བྱའོ། འགྲེལ་པ་ཁ་ཅིག་ལས། དངོས་སུ་ན་འདི་ལྟ་བུ་དང་ལྡན་པ་ཅུང་ཟད་ལྟ་ཡོད་མོད་ཀྱི་ཤིན་ཏུ་ལྡན་པ་ལས་མ་ཡིན་ནོ་ཞེས་བྱ་བའི་ཐ་ཚིག་གོ། ཞེས་སྐྱོན་དེ་དག་ཆེས་ཆེ་བ་དང་མི་ལྡན་ན་ཅུང་ཟད་དང་ལྡན་ཡང་ནོད་པར་བྱའོ་ཞེས་འཆད་དོ། ཆོ་གའི་ཁྱད་པར་ལ་གཉིས་ལས་རྟེན་གྱི་ཆོ་གའི་ཁྱད་པར་ནི་སྔར་བཤད་པའི་རྟེན་འདི་པའི་ཐོག་མར་ཡུལ་འདི་པའི་སྐར་མ་གཉིས་ལ་འདུད་པའི་ཕྱག་བྱ་སྟེ་མ་གུས་པ་ལ་སྡོམ་པ་མི་སྐྱེ་བའི་ཕྱིར་རོ། དེ་ཡང་དང་པོར་མཎྜལ་བྱ་བ་མཛད་དེ་རི་དང་ཨ་བྷྱ་ཀ་ཡ་ཞེས་པ་ལྟར་བྱའོ། དེ་ནས་བདག་རིགས་ཀྱི་བུ་ཁྱོད་ལེགས་པར་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བར་འདོད་པ་སེམས་ཅན་ཁྱོད་ལ་གནོད་པ་མ་བྱེད་ན་བདག་ལ་མ་ཐུག་གོ། སེམས་ཅན་བརྩེ་བའི་རིགས་ཀྱིས་གསུངས་པ་ཞེས་གསོལ་བ་བཞིན་དུ་སྡོམ་པ་ལེན་མི་འདོད་པ་ལ་མི་སྐྱེ་བའི་ཕྱིར་རོ། འདི་ལན་གསུམ་དུ་བྱས་པ་ཛེ་ཏཱ་རེ་བྱང་ཆུབ་བཟང་པོ། ཛེ་ཏཱ་རེ་བྱང་ཆུབ་བཟང་པོ་མར་མེ་མཛད་ཨ་བྷྱ་ཀ་ར་རྣམས་ཀྱིས་བཤད་དོ། དེའི་ཚེ་ཙོག་ཙོག་པུར། ཙོག་ཙོག་པུར་འདུག་ཅིང་ཐལ་མོ་སྦྱར་བའམ་གཡས་པའི་ལྷ་ང་ས་ལ་བཙུགས་པར་ཨ་བྷྱ་དང་ཛེ་ཏཱ་རེ་ཞེས་པ་ནི་འོག་ནས་འབྱུང་བའི་ལུས་ཀྱི་སྤྱོད་ལམ་དེ་གང་ཡང་རུང་བས་ཆོག་གོ། ཡུལ་གྱི་ཆོ་གའི་ཁྱད་པར་ནི་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་པར་ནུས་པ་དེ་བས་ཤིན་ཏུ་སྡོམ་པ་འདོད་པ་དེ་ལ་བྱང་སེམས་ཀྱི་སྡོམ་པའི་ཕན་ཡོན་རྒྱ་ཆེར་བརྗོད་ནས་སྡོམ་པ་འདོད་པ་ལ་བསླབ་པའི་གཞི་ཅི་ཡང་བདག་ཀྱང་བརྗོད་ཅིང་སྤྲོ་བ་བསྐྱེད་པ་ཡང་བྱ་སྟེ་འདི་སྐད་ཅེས་ཀྱང་བརྗོད་པར་བྱའོ། རིགས་ཀྱི་བུ་ཁྱོད་ཉོན་ཅིག་ཁྱོད་འདི་ལྟར་སེམས་ཅན་མ་བརྒལ་བ་རྣམས་སྒྲོལ་བ་དང་། མ་གྲོལ་བ་རྣམས་སྒྲོལ་བ་དང་། དབུགས་མ་ཕྱུང་བ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་རྣམས་ཡོངས་སུ་མྱ་ངན་ལས་འདའ་བ་དང་། སངས་རྒྱས་ཀྱི་གདུང་རྒྱུན་མི་འཆད་པར་འདོད་དམ། དེ་ལ་ཁྱོད་ཀྱིས་སེམས་བསྐྱེད་པ་བརྟན་པ་དང་ཡི་དམ་བརྟན་པ་ཡང་བྱའོ་ཞེས་དེ་ལྟར་བརྗོད་པར་ནུས། དེ་ཡང་སྡོམ་པ་ལེན་པར་འདོད་པ་མི་ཤེས་པའི་རིགས་མཐོང་ན་སྡོམ་པ་ལེན་པ་ལ་སྤྲོ་བ་བསྐྱེད་པ་དང་བསླབ་པའི་སྒོར་འཛིན་པའི་བསམ་པ་བརྟན་པོར་བྱ་བའི་ཕྱིར་རོ། དེ་ལ་བསྲུང་བའི་ཕན་ཡོན་ནི་འོག་ནས་འབྱུང་བ་རྣམས་དང་། གཞན་ཡང་བསླབ་བཏུས་ལས་རབ་ཏུ་ཞི་བ་རྣམ་པར་ངེས་པའི་ཆོ་འཕྲུལ་གྱི་མདོ་ལས་འཇམ་དཔལ་གང་གཱའི་ཀླུང་གི་བྱེ་མ་སྙེད་སངས་རྒྱས་རྣམས་ལས་སངས་རྒྱས་རེ་རེ་ལ་ཡང་གང་གཱའི་ཀླུང་གི་བྱེ་མ་སྙེད་སངས་རྒྱས་ཞིང་ནོར་བུ་རིན་པོ་ཆེའི་དབང་གིས་རྒྱལ་པོའི་རོ་ཏོག་གང་དེ་དབུལ་བ་ཕུལ་ལ། དེ་ལྟར་འབུལ་བས་གང་གཱའི་ཀླུང་གི་བྱེ་མ་སྙེད་ཀྱི་བསྐལ་པར་དབུལ་བ་ཕུལ་བ་བས། འཇམ་དཔལ་བྱང་ཆུབ་སེམས་དཔའ་གཞན་གང་གིས་རྣམ་པ་འདི་ལྟ་བུའི་ཆོས་འདི་ཐོས་ནས་ཕྱོགས་གཅིག་ཏུ་སོང་སྟེ་འདི་ལྟར་སེམས་ཀྱིས་མངོན་པར་རྟོགས་ཤིང་འདི་ལྟ་བུའི་ཆོས་ལ་བསླབ་པར་བྱའོ་ཞེས་སློབ་པ་འདི་ན་དེ་མ་བསླབས་སུ་ཟིན་ཀྱང་། བསོད་ནམས་ཆེས་མ་གཏོགས་ཀྱི་དེ་བྱང་ཆུབ་སེམས་དཔའ་ནོར་བུ་རིན་པོ་ཆེའི་དབང་གིས་རྒྱལ་པོ་ཆེན་པོའི་བསོད་ནམས་ནི་མི་དེ་ལྟ་མ་ཡིན་ནོ་ཞེས་ཇི་སྐད་གསུངས་པ་བཞིན་ནོ། དེ་བས་ན་དེ་ལྟ་བུའི་ཕན་ཡོན་འདོད་པའི་བྱང་ཆུབ་སེམས་དཔས་ཅི་ནས་ཀྱང་ཕྱིར་མི་ལྡོག་པར་བྱ་སྟེ་དེ་ཉིད་ལས་མི་འཇམ་དཔལ་འདི་ལྟ་སྟེ་དཔེར་ན་སྟོང་གསུམ་གྱི་སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་ཀྱི་རྡུལ་ཕྲ་རབ་ཀྱི་རྡུལ་སྙེད་ཀྱི་སེམས་ཅན་དེ་ལས་སེམས་ཅན་རེ་རེ་ནས་འཛམ་བུ་གླིང་ལ་དབང་བའི་རྒྱལ་པོར་གྱུར་ཏེ་དེ་ཐམས་ཅད་ཀྱིས་ཚིག་འདི་སྐད་ཅེས་བདག་ཅག་གིས་གང་ཐེག་པ་ཆེན་པོ་ལེན་པ་དང་འཛིན་པ་དང་ཀློག་པ་དང་ཀུན་སྤྱོད་པར་བྱེད་པ་དེའི་ཤ་ལས་ཉི་མ་རེ་རེ་བཞིན་ཡང་སྲང་ལྔ་ལྔ་སེན་མོས་བཅད་པ་དང་བཅས་ཏེ་དེའི་ཚུལ། དེ་ལྟ་བུའི་སྲོག་དང་རལ་ལོ་ཞེས་སྨྲ་བ་བླ་མ་འཇམ་དཔལ་གལ་ཏེ་བྱང་ཆུབ་སེམས་དཔའ་དེ་བས་དེ་སྐད་སྨྲ་བས་མི་སྐྲག་ཅིང་མི་དངང་བར་མི་དངང་བར་མི་འགྱུར་ཏེ་མི་དག་ན་སྐྲག་པའི་སེམས་གཅིག་ཀྱང་མི་སྐྱེ་ཞུམ་པ་མེད། གོང་བ་རེད་གོས་པ་རེད། གོས་པ་སོ་གོང་བ་སོ། གོང་རེད། ཞུམ་པ་མེད་གོམས་པ་མེད་ཐེ་ཚོམ་མེད་ལ་ཕྱིར་ཞིང་ཆོས་ཡོངས་སུ་གཟུང་བ་ལ་བརྩོན་ཏེ་ལོག་པ་དང་དགའ་བདེ་བྱེད་པ་ལ་བརྩོན་པ་ཉེས་པའི་ཆོས་སེམས་པ་དེ་ནི་འཇམ་དཔལ་སེམས་དཔའ། སྦྱིན་པ་ལ་དཔའ་བ། ཚུལ་ཁྲིམས་ལ་དཔའ་བ། བཟོད་པ་ལ་དཔའ་བ། བརྩོན་འགྲུས་ལ་དཔའ་བ། བསམ་གཏན་ལ་དཔའ་བ། ཤེས་རབ་ལ་དཔའ་བ། ཏིང་ངེ་འཛིན་ལ་དཔའ་བ་ཞེས་བྱའོ། འཇམ་དཔལ་གལ་ཏེ་བྱང་ཆུབ་སེམས་དཔའ། དེ་གསོད་པའི་མི་དེ་ལ་མི་ཁྲོ་ཞིང་ཐ་བ་དང་ཞེ་སྡང་གི་སེམས་མི་སྐྱེ་ན་འཇམ་དཔལ་བྱང་ཆུབ་སེམས་དཔའ་དེ་ནི་ཚངས་པ་དང་མཚུངས་པར་དབང་པོ་དང་མཚུངས་པར་མི་གཡོ་བ་ཡིན་ནོ་ཞེས་ཇི་སྐད་དུ་གསུངས་པ་བཞིན་ནོ། འདི་ལས་ཀྱང་ད་ལྟར་གྱི་དུས་ན་བསླབ་པ་ལ་གུས་པར་བྱ་བ་འབྲས་བུ་རྣམ་པར་སྨིན་པར་བྱ་བ་ཡིན། འདི་ལས་ཀྱང་ད་ལྟར་གྱི་དུས་ན་བསླབ་པ་ལ་གུས་པར་བྱ་བ་འབྲས་བུ་རྣམ་པར་སྨིན་པར་བྱ་བ་ཡིན་ནོ། ཟླ་བ་སྒྲོན་མེའི་མདོ་ལས། བསྐལ་པ་བྱེ་བ་གང་གཱའི་བྱེ་སྙེད་སྟོན་པ་སངས་རྒྱས་དག་ནི་བྱེ་བ་ཕྲག་རེ་ལ་བ་གདུགས་དང་བ་དན་མར་མེ་འདྲ་བ་རྣམས་ས་དང་ཀུན་ཀྱང་དེ་མཆོད་བྱས་པས་གང་གིས་དམ་པའི་ཆོས་ནི་འཇིགས་པས་ཟིན་པའི་བདེ་བར་གཤེགས་པའི་བསྟན་པ་འགགས་པ་རྣམས་ཉིན་ཞག་ཏུ་གནས་པའི་བསླབ་པ་གཅིག་བསྲུང་བ་དེ་བས་བསོད་ནམས་འདི་ནི་མི་ཁྱད་པར་འཕགས་ཞེས་གསུངས་ཏེ། དེ་བས་ན་བསླབ་པ་ལ་གུས་པར་བྱའོ་ཞེས་གསུངས་པ་ལྟར་སྤྱད་པར་བྱའོ། བསླབ་པའི་གཞི་ལྕི་ཡང་ནི་ལྕི་བ་རྩ་ལྟུང་དང་ཡང་བ་དེ་ལས་གཞན་པའི་ཉེས་པ་རྣམས་མ་བསྲུངས་པའི་ཉེས་དམིགས་བརྗོད་པ་བསྟན་པའི་བསླབ་བཏུས་ལས། བསླབ་བཏུས་སུ་གང་གི་ཕྱིར་དམ་པའི་ཆོས་དྲན་པ་ཉེ་བར་བཞག་པའི་མདོ་ལས་པའི་ཅུང་ཟད་ཅིག་བསམས་ནས་མི་སྦྱིན་པ་ནི་ཡི་དྭགས་སུ་སྐྱེ་ལ་དམ་བཅས་ནས་མི་སྦྱིན་པ་ནི་སེམས་ཅན་དམྱལ་བར་འགྲོའོ་ཞེས་གསུངས་པ་རྣམས་འགྲོ་བ་མ་ལུས་པའི་བླ་ན་མེད་པའི་དོན་ཐམས་ཅད་ནི་མི་འགྲུབ་པ་མི་བྱེད་ན་ལྟ་ཅི་སྨོས། དེ་བས་ན་མ་ཆོས་ཡང་དག་པར་བསྡུས་པའི་མདོ་ལས་རྒྱལ་པོ་རིགས་ཀྱི་བུ་བྱང་ཆུབ་སེམས་དཔའ་བདེན་པ་ལྷུར་བྱེད་པར་འགྱུར་བར་བྱ་སྟེ། རིགས་ཀྱི་བུ་བདེན་པ་ཡང་དག་པར་བརྗོད་པ་ནི་མི་ཆོས་ཡང་དག་པར་བརྗོད་པར་བྱའོ། རིགས་ཀྱི་བུ་དེ་ལ་བདེན་པ་གང་ཞེ་ན། གང་བྱང་ཆུབ་སེམས་དཔའ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས་སེམས་མི་འདུ་བའི་སྲོག་གཞན་མི་གཏོང་ཞིང་། སེམས་ཅན་རྣམས་ལའང་ལོག་པར་མི་བྱེད་པ་འདི་ནི་བྱང་ཆུབ་སེམས་དཔའི་བདེན་པའོ། གང་བྱང་ཆུབ་སེམས་དཔའ་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་སེམས་བསྐྱེད་ལ་སེམས་མི་འདུ་བའི་ཕྱིར་ཡོངས་སུ་གཏོང་བཞིན་པའི་སེམས་ཅན་རྣམས་ལའང་ལོག་པར་བྱེད་པ་འདི་ནི་བྱང་ཆུབ་སེམས་དཔའི་རྫུན་དུ་སྨྲ་བ་ཐ་མ་ཡིན་ནོ་ཞེས་གསུངས་སོ། འཕགས་པ་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས་ཀྱང་བློ་གྲོས་རྒྱ་མཚོ་འདི་ལྟ་སྟེ། དཔེར་ན་རྒྱལ་པོའམ་བློན་པོ། དཔེར་ན་རྒྱལ་པོའམ་རྒྱལ་པོའི་བློན་པོ་ཆེན་པོས་གྲོང་ཁྱེར་གྱི་མི་སྐྱེ་བོ་ཐམས་ཅད་ལ་ཟན་སྦྱིན་ནོ་ཞེས་མགྲོན་དུ་བོས་ནས་ཡལ་བར་དོར་བ་དེ་བས་བཟའ་བ་དང་བཏུང་བ་མ་སྦྱར་ན་དེས་སྐྱེ་བོའི་ཚོགས་དེ་དག་ཐམས་ཅད་བསླུས་པ་ཡིན་ཏེ། དེ་དག་ཀྱང་བཟའ་བ་དང་བཏུང་བ་མ་ཐོབ་པས་འཕྱ་ཞིང་སླར་འདོད་པ་དེ་བཞིན་དུ། སླར་འདོད་པ་ཡིན་ན་སླར་འདོང་བ་ཡིན་ན། འདོང་མི་འགྲོ་བ། དེ་དག་ཀྱང་བཟའ་བ་དང་བཏུང་བ་མ་ཐོབ་པས་འཕྱ་ཞིང་སླར་འདོང་བ་དེ་བཞིན་དུ་བློ་གྲོས་རྒྱ་མཚོས་བྱང་ཆུབ་སེམས་དཔའ་མ་བརྒལ་བ་རྣམས་བསྒྲལ་བ་དང་མ་གྲོལ་བ་རྣམས་དགྲོལ་བ་དང་། དབུགས་མ་ཕྱུང་བ་རྣམས་དབུགས་དབྱུང་བ་དང་། ཡོངས་སུ་མྱ་ངན་ལས་མ་འདས་པ་ཡོངས་སུ་མྱ་ངན་ལས་འདའ་བའི་ཕྱིར་དུ་སེམས་ཅན་རྣམས་ལ་དབུགས་དབྱུང་ལ། དབུགས་ཕྱུང་ལ། མང་དུ་ཐོས་པ་དང་དེ་ལས་གཞན་པ་མཁས་པ་བྱང་ཆུབ་ཀྱི་ཕྱོགས་ཀྱི་ཆོས་རྣམས་ལ་ཡང་བརྩོན་པ་མི་བྱེད་ན་བྱང་ཆུབ་སེམས་དཔའ་དེ་ནི་ཇི་སྐད་སྨྲས་པ་དེ་བཞིན་དུ་བྱེད་པ་མ་ཡིན་ཏེ། ལྷ་དང་བཅས་པའི་འཇིག་རྟེན་ལ་བསླུ་བ་ཡིན་ནོ། དེ་ལྟ་བུ་དེ་ནི་སྔོན་སངས་རྒྱས་པ་དུ་མ་ལྷ་རྣམས་ཀྱིས་མཐོང་ན་འཕྱ་ཞིང་གཞོགས་འཕྱས་བྱེད་ལ་རྣམ་པར་སྨོད་དེ། གང་དག་མཆོད་སྦྱིན་བྱ་བར་དམ་བཅས་པ་ཉམས་འོག་ཏུ་ཆུད་པར་བྱེད་པས། མཆོད་སྦྱིན་གྱི་བདག་པོ་དེ་དག་ནི་དཀོན་ནོ། བློ་གྲོས་རྒྱ་མཚོ་དེ་ལྟ་བས་ན་ཚིག་གང་གིས་ལྷ་དང་མི་དང་ལྷ་མ་ཡིན་དུ་བཅས་པའི་འཇིག་རྟེན་བསླུ་བར་འགྱུར་བའི་ཚིག་གིས་དེ་ལྟ་བུ་བྱང་ཆུབ་སེམས་དཔའ་སྨྲ་བར་མི་བྱའོ་ཞེས་གསུངས་པ་ལྟར་ཁས་བླངས་ནས་མི་བསྲུང་ན་ངན་སོང་དུ་འགྲོ་བ་དང་རྫུན་གྱི་ཐ་ཆད་ཡིན་པ་དང་རྒྱལ་བ་སྲས་བཅས་དང་འཇིག་རྟེན་ཐམས་ཅད་བསླུས་པ་དང་ལྷ་རྣམས་ཀྱིས་སྨོད་པ་སོགས་ཀྱི་ཉེས་དམིགས་སོ། དེ་ལྟར་ཕན་ཡོན་དང་ཉེས་དམིགས་མཐོང་བར་བྱས་ནས་མི་སེམས་བསྐྱེད་པ་མི་གཏོང་བ་དང་སྡོམ་པ་ཁས་བླངས་པའི་འོག་ཏུ། སྡོམ་པ་ཁས་བླངས་པའི་ཡི་དམ་བསྟེན་པར་བྱའོ། འདི་ལ་དཔལ་མར་མེ་མཛད་ཀྱིས་ནི་ཕན་ཡོན་དང་ལྕི་ཡང་སྤྱོད་པ་དེ་ནི་རིགས་ཀྱི་བུ་ཞེས་པ་ནི་མི་ཡི་དམ་བསྟེན་པར་བྱའོ་ཞེས་གསུངས། ཞེས་པའི་མཇུག་ཏུ་གཞན་དང་འགྲན་པ་ཡིན་ནོ། གཞན་དང་འགྲན་པ་མ་ཡིན་ནམ་ཞེས་ནན་གྱིས་ལེན་དུ་བཅུག་པ་མ་ཡིན་ནམ་ཞེས་འདྲི་བར་མཛད་དོ། བླ་མ་སྔ་མ་རྣམས་ནི་འདོད་དམ་ཞེས་མི་སྔ་མ་ཞེས་མཐར་ཡང་བྱས་ནས་འདྲི་ཞིང་ཁྱོད་སྡོམ་པ་ལེན་པ་འདི་གཞན་དང་འགྲན་པའི་ཕྱིར་མ་ཡིན་ནམ་གཞན་གྱིས་རང་དབང་མེད་པར་ལེན་དུ་བཅུག་པ་མ་ཡིན་ནམ་བྱང་ཆུབ་སེམས་དཔའི་སྡེ་སྣོད་དམ་སྡེ་སྣོད་ཀྱི་མ་མོ་ཐོས་སམ་ཤེས་སམ་དད་དམ་ཅུང་ཟད་གསུང་ནུས་སམ་ཞེས་ཀྱང་འདྲི་བ་ལ། ཅུང་ཟད་ཐོས་ལ་ཞེས་པ་ལ་སོགས་པའི་ལན་འདེབས་པའི་ཕྱག་སྲོལ་ཡོད་དོ། མ་བརྒལ་བ་ལ་སོགས་པ་ནི་བཤེས་སྤྲིང་ལས་མ་བརྒལ་བའི་ཉན་ཐོས་དང་རང་རྒྱལ་རྣམས་དེ་ལས་གྲོལ་བ་དང་གཏི་མུག་ལ་སོགས་པའི་སྒྲིབ་གཉིས་ཀྱི་འཆིང་བ་ལས་མ་གྲོལ་བའི་ཚངས་པ་ལ་སོགས་པ་རྣམས་དེ་ལས་གྲོལ་བ་དང་། ཨ་ནི་ག་ཅི་སོང་། མ་བརྒལ་བ་ལ་སོགས་པ་ནི་བཤེས་སྤྲིང་ལས་མ་བརྒལ་བའི་ཉན་ཐོས་དང་རང་རྒྱལ་རྣམས་དེ་ལས་གྲོལ་བ་དང་ཟེར། གཏི་མུག་ལ་སོགས་པའི་སྒྲིབ་གཉིས་ཀྱི། སྒྲིབ་པ་གཉིས་དེ་ག་ཅི་རེད། ཤེས་སྒྲིབ་བདག་ལ་བཟུང་ཚར་བྱས། གཏི་མུག་ལ་སོགས་པའི་སྒྲིབ་གཉིས་ཀྱི་འཆིང་བ་ལས་མ་གྲོལ་བའི་ཚངས་པ་ལ་སོགས་པ་རྣམས་ངེས་ཡིན་པ་རེད། གཏི་མུག་ལ་སོགས་པའི་སྒྲིབ་གཉིས་ཀྱི་འཆིང་བ་ལས་མ་གྲོལ་བའི་ཚངས་པ་ལ་སོགས་པ་རྣམས་དེ་ལས་གྲོལ་བ་དང་སྡུག་བསྔལ་ལས། དབུགས་མ་ཕྱིན་པའི་དམྱལ་བ་ལ་སོགས་པ་རྣམས་དབུགས་དབྱུང་བ་དང་། སེམས་ཅན་མི་གནས་པའི་མྱ་ངན་ལས་མ་འདས་པ་རྣམས་མྱ་ངན་ལས་འདས་པ་ལ་འགོད་པའི་དོན་དུ་སློབ་དཔོན་བྷ་ཝ་བྷ་དྲས་བཞེད་དོ། ཚོགས་སྒྲུབ་པ་ནི་སོ་སོར་ཐར་པ་ནི་ཚོགས་རྣམས་བསྡུས་པ་ཙམ་ལ་གུས་པར་བྱེད་པའི་མི་རྟོག་པ་རྒྱུད་སྟོན་པ་འདི་ནི་དེ་ལས་ཆེས་ཁྱད་པར་དུ་འཕགས་ཤིང་སངས་རྒྱས་ཆོས་སུ་པ་དེ་རྣམས་ལ་མཆོད་པ་མཆོད་པ་སྔོན་དུ་བཏང་ནས་མི་རྟོག་པ་རྒྱུད་པའི་ནང་བསྟན་ནས་སྡོམ་པ་ལེན། སྡོམ་པ་འདོད་པ་དེ་ལ་བར་པ་ཞིག་ཏུ་ས་དེ་དེ་བཞིན་གཤེགས་པའི་སྐུ་གཟུགས་མདུན་དུ་བཞག་ནས་མདུན་དུ་བཞུགས་སུ་གསོལ་ནས་མེ་ཏོག་དང་མ་མ་དག་ཆུ་སངས་རྒྱས་བཅོམ་ལྡན་འདས་དང་ཕྱོགས་བཅུའི་ཞིང་དུ་ས་ཆེན་པོ་ལ་བཞུགས་པའི་ཟབ་པའི་ཡེ་ཤེས་དང་རྒྱ་ཆེ་བའི་ཐུགས་ཆེན་པོ་མདོག་སྔོན་པོ་ཕྱོགས་བཅུ་ན་བཞུགས་པ་ཡུལ་དུ་བྱས་ལ། སྡོམ་པ་འདི་ལྟ་བུ་དང་ལྡན་པ་རྣམས་ཀྱི་ཡོན་ཏན་ནི་འདི་ལྟ་བུ་ཡིན་ནོ། དེ་དག་གི་ཐུན་མོང་བའི་ཡོན་ཏན་རྣམས་ཀྱང་ཡིད་ཀྱིས་མི་མངོན་པར་དྲན་པར་བྱ་ནོ། སྡོམ་པ་དེ་མཆོག་ཏུ་དགའ་བའི་སྡོམ་པ་དེ་མཆོག་ཏུ་དགེ་བའི་བསམ་པས་བསྐྱེད་པ་ཡིན་པའི་ཕྱིར་བསམ་པ་ཐག་པ་ནས་ད་ལྟ་གི་རྩོལ་བས་ཅི་ནུས་པ་དང་སྔོན་གྱི་རྒྱུའི་སྟོབས་ཅི་ཡོད་པའི་དང་བའི་སེམས་ཆེན་པོ་བསྐྱེད་པའམ་ཡང་ན་རྒྱུ་རྐྱེན་དེ་དག་གིས་ཆུང་ངུ་ཡང་བསྐྱེད་ནས་མི་ལེགས་པར་མཆོད་པར་བྱའོ། མདོར་ན་ས་ཕྱོགས་བྱི་དོར་ལེགས་པར་བྱས་ཤིང་མེ་ལྷ་བརྒྱན་པར་བྱས་ནས་མེ་སྟོན་པའི་སྐུའི་ཐོག་དྲན་པའི་རྟེན་མང་དུ་བཤམས་པ་ཕྱོགས་བཅུར་རྒྱལ་བ་སྲས་བཅས་རྣམས་མངོན་སུམ་པ་ལྟ་བུར་དམིགས་ཏེ་དེ་དག་གི་ཡོན་ཏན་དྲན་པ་སྔོན་འགྲོ་བ་བྱིན་གྱིས་བརླབས་པ་དྲག་པོ་བྱ། བླ་མ་སེང་གེའི་ཁྲི་ལ་བཞུགས་པར་གསོལ་ལ། ཆོ་ག་ནས་གསུངས་པ་ལྟར་སངས་རྒྱས་ཀྱི་འདུ་ཤེས་བྱ། མེ་ཏོག་དང་བདུག་པ་དང་སྤོས་དང་མར་མེ་ལ་སོགས་པ་བཟང་ལ་མང་བ་མཛེས་པ་བཤམས་པ་ཕྱག་དང་བསྟོད་པ་སྔོན་དུ་འགྲོ་བའི་མཎྜལ་དང་མཆོད་པ་རྣམས་སོ་སོ་དཀོན་མཆོག་དང་བླ་མ་ལ་བླ་མས་སློབ་མའི་བློ་ལེགས་པར་ཁྲིད་ཅིང་དབུལ་ལོ། དཀོན་མཆོག་དང་མཎྜལ་དང་མཆོད་པ་རྣམས་སོ་སོར་དཀོན་མཆོག་དང་བླ་མ་ལ། ཨ་ལས་རེད་ཤག་དཀོན་མཆོག་དང་བླ་མ་ལ་བླ་མས་སློབ་མའི་བློ་ལེགས་པར་ཁྲིད་ཅིང་དབུལ་དུ་གཞུག་གོ། སྡོམ་པ་མྱུར་དུ་འབོགས་དགོས་པ་ནི་མེད་དེ་ནི་འདུད་པའི་ཚུལ་གྱིས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་པའམ། ཙོག་པུར་འདུག་སྟེ་ཁྱིམ་པ་ཞིག་གི་རྣམ་པར་རིགས་ཀྱི་བུ་ཞེས་པའམ་བཙུན་པ་ཡིན་ཞིང་གཞོན་ན་ཚེ་དང་ལྡན་པའམ་རྒན་ན་བཙུན་པས་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་བདག་ལ་སྩལ་དུ་གསོལ་ཞེས་གསོལ་བ་བཏབ་བོ། མྱུར་དུ་སྩལ་དུ་གསོལ་ཞེས་པ་དང་ལན་གསུམ་བྱ་བར་དཔལ་མར་མེ་མཛད་ཀྱིས་བཤད་དོ། རིགས་ཀྱི་བུ་ལ་སོགས་པ་གསུམ་འབྱུང་བ་ནི་མི་རབ་བྱུང་དང་རང་ལས་བསླབ་པ་རྒན་པ་ཁོ་ན་བསླབ་པ་སྡོམ་པ་ལེན་པའི་ངེས་པ་མེད་པར་སྟོན་པའི་ཕྱིར་རོ་ཞེས་ཡོན་ཏན་འོད་ཀྱིས་བཤད་དོ། མཁས་པ་རྒྱ་ནག་ཤེས་རིག་སྔགས་སོགས་ལས་དང་སྦྱིན་སོགས་ཀྱི། ལས་ཉིད་དང་ནི་མི་དགེ་སློང་གི། དགེ་སློང་ཁས་ལ་བླང་བྱ་ཡིན། གཞན་ཉིད་ལས་ནི་མ་ཡིན་ནོ་ཞེས་གསུངས་པ་ནི་མི་དགེ་སློང་གི་སྡོམ་པ། དགེ་སློང་གིས་སྡོམ་པ་གོང་མ་གཉིས་བླང་བར་འོས་པའི་དགེ་སློང་ཡོད་ན་ཁྱིམ་པ་སོགས་ལས་མི་བླང་ཞེས་སྟོན་པ་ཡིན་གྱི་གཞན་ལ་བླངས་པས་མི་བགྱི་ཞེས་པ་ནི་མ་ཡིན་ནོ། མི་བགྱི་བ་ནི་མ་ཡིན་ནོ། མཆོག་ཏུ་སྤྲོ་བ་བསྒོམ་པ་ནི་རེ་བ་རྩེ་གཅིག་ཏུ་བཞག་སྟེ་སེམས་དང་བ་ཁོ་ན་བསྐྱེད་ནས་ད་ནི་བདག་གིས་རིང་པོར་མི་ཐོགས་པར་བསོད་ནམས་ཀྱི་གཏེར་ཆེན་པོ་རྣམས་མི་ཟད་ཞིང་མི་ཟད། བླ་ན་མེད་པ་ཟད་མི་ཤེས་ཤིང་དཔག་ཏུ་མེད་པ་ཐོབ་པར་སྙམ་དུ་དོན་དེ་ཉིད་རྗེས་སུ་བསམ། དེ་ཉིད་རྗེས་སུ་བསམ་པས་མི་ཅང་མི་སྨྲ་བར་ཐལ་མོ་སྦྱར་ཏེ་འདུག་པར་བྱའོ། བར་ཆད་དྲི་བ་ནི་མི་ནད་པ་པོ་ལ། ནད་པ་པོ་དེ་ལ་འབོགས་པ་པོ་མཁས་པ་འགྲེང་མ་སྟན་ལ་འདུག་པ་དེ་མི་སེམས་མ་ཡེངས་པར་བྱས་ལ་འདི་སྐད་ཅེས། རིགས་ཀྱི་བུའམ་ཆོས་ཀྱི་བུའི་མིང་འདི་ཞེས་བྱ་བ་ཁྱོད་བྱང་ཆུབ་སེམས་དཔའ་ཡིན་ནོ། བྱང་ཆུབ་ཏུ་སྨོན་ལམ་བཏབ་པ་ཞེས་དྲིས་ལ། དེས་ཀྱང་ལེགས་སོ་ཞེས་ཁས་བླང་ངོ་། དྲི་བ་གཉིས་ཀྱི་དོན་ནི་རིགས་ཀྱི་ནུས་པ་ལེགས་པར་སད་པ་དང་སྨོན་སེམས་བརྟན་པ་ལ་བྱའོ། སློབ་དཔོན་མར་མེ་མཛད་ཀྱིས་བར་ཆད་དྲི་བའི་འོག་ཏུ། སྤྲོ་བ་བསྒོམ་པ་རྩེ་གཅིག་བརྟན་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབ་པའི་གཞི་རྣམ་པ་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་ཚུལ་ཁྲིམས་དེ་དག་ཅི་ལྟར་ལེན་པ་ལྟར་ཞེས་སློབ་མ་འདྲི་ཞིང་སློབ་མས་ཀྱང་ལེན་པར་འཚལ་ལོ་ཞེས་ལན་བཏབ་པའི་འོག་ཏུ་སྡོམ་པ་འབོགས་པ་ཞེས་སྡོམ་པ་དངོས་གཞིའི་ཆོ་ག་ནི་མི་ཆོ་གའི་བརྡ་དོན་རྣམ་པ་ལེགས་པར་འགྲེལ་པར་བྱ་ལ་འདི་སྐད་ཅེས་མི་བྱ་བའི་བར་ཞེས་དེར་སྐྱེས་བུ་མིང་འདི་ཞེས་བྱ་བ་ཁྱོད་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞིར་གྱུར་པ་གང་ཡིན་པ་དང་། ཚུལ་ཁྲིམས་སུ་གྱུར་པ་གང་ཡིན་པ་དང་། ད་ལྟ་ན་ཕྱོགས་བཅུ་དང་ལ་དེ་ལྟར་ཇི་ལྟར་བྱུང་བའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱི་བསླབ་པའི་གཞི་གང་ཡིན་པ་དང་། ཚུལ་ཁྲིམས་གང་ཡིན་པ་དང་། བསླབ་པའི་གཞི་གང་དག་དང་། ཚུལ་ཁྲིམས་གང་ལ་དབང་འདས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བསླབ་པར་འགྱུར་བ་དང་། མ་འོངས་པའི་བྱང་ཆུབ་སེམས་དཔའ་ཐམས་ཅད་པས་སློབ་པར་འགྱུར་བ་དང་། ཕྱོགས་བཅུ་དང་རྣམ་པ་དེ་དག་བྱུང་བའི་བྱང་ཆུབ་སེམས་དཔའ་ཐམས་ཅད་པས་ད་ལྟ་ན་སློབ་པ་བྱང་ཆུབ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཐམས་ཅད་པས་སྟོན་པའི་སྟོན་པའི་ཚུལ་ཁྲིམས་དང་། དགེ་བའི་ཆོས་སྡུད་པའི་ཚུལ་ཁྲིམས་དང་། གསུམ་གྱི་དོན་བྱེད་པའི་ཚུལ་ཁྲིམས་རྣམས་ང་ལས་ནོད་དམ་ཞེས་ལན་གསུམ་གྱི་བར་དུ་ལན་རེ་རེའི་མཐར་དྲི་ཞིང་དེས་ཀྱང་ལན་རེ་རེ་ཞིང་ནོད་ལགས་སོ་ཞེས་ལན་གསུམ་ཁས་བླངས། ལན་གསུམ་ཁས་བླང་བར་བྱ་བ་དེ་ལ་བསླབ་པའི་གཞི་ནི་མི་གང་ལ་བསླབ་པའི་གནས་ནོ། ཚུལ་ཁྲིམས་ནི་མི་དེ་ལ་བསླབ་པའི་རང་བཞིན་ནོ། དེ་ཡང་དུས་གསུམ་གྱི་བའི་སེམས་ཀྱི་བ་བསླབ་པ་ཐུན་མོང་བ་དང་བ་དང་བ་དེ་ལ་བསླབ་པའི་ཚུལ་བརྗོད་པ་དང་དེ་དང་མདོར་བསྡུས་པའི་ཚུལ་ཁྲིམས་སུ་ཁས་བླང་བྱར་བཞག་ནས་བསླབ་པའོ། ཆོས་ཀྱི་ཆོ་ག་བསླབ་པ་ཅི་ལས་བྱེད་པ་སོགས་ནི་མི་དེ་ཡིན་པའི་སྐུ་གཟུགས་དེ་ཡིན་གྱི་བྱང་ཆུབ་ཆོས་སེམས་དང་ཆོས་སེམས་དཔའ་དང་། ཞུགས་ཤིང་མ་ཐོགས་ཐམས་ཅད་ཀྱི་ཞབས་ལ་གཏུགས་ཏེ་ཐུགས་ནི་བྱང་ཆུབ་སེམས་དཔའ་མིང་འདི་ཞེས་བྱ་བ་འདི་དང་བྱང་ཆུབ་སེམས་དཔའ་མིང་འདི་ཞེས་བྱ་བ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཡང་དག་པར་བླང་བ་ལན་གསུམ་གྱི་བར་དུ་ནོད་ལ། དམ་ཚིག་ཅེས་བྱ་བ་བྱང་ཆུབ་སེམས་དཔའ་མིང་འདི་ཞེས་བྱ་བ་འདི་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡིན། བྱང་ཆུབ་སེམས་དཔའི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལ་དང་དབང་དུ་བྱ་བ་དུ་གྱུར་ཅིག་འཇིག་རྟེན་གྱི་ཁམས་མཐའ་ཡས་མུ་མེད་པ་དག་ཏུ། མཐའ་ཡས་མུ་མེད་པ་དག་ཏུ། འཕགས་པའི་མཆོག་ལྐོག་ཏུ་གྱུར་ཀྱང་ཐམས་ཅད་དུ། སེམས་ཅན་ཐམས་ཅད་ལྐོག་ཏུ་མ་གྱུར་དུ། མངའ་བ་སྣང་བ་བསླབ་པ་ཁྱད་པར་གསུམ་དུ་བྱིན་རླབས་ཀྱིས་སངས་རྒྱས་བར་དུ་བརྗོད་པར་བྱའོ། དེ་ཡང་སློབ་མ་དེ་འདུག་བཞིན་དུ་ཞུ་རྒྱུ་ཞིག་གིས། རྒྱལ་བ་སྲས་བཅས་ཀྱི་ཞབས་ལ་གཏུགས་པར་མོས་པ་བྱས་ནས་དངོས་སུ་ཕྱོགས་རེ་རེར་ཕྱག་གསུམ་གསུམ་དང་། དེ་ཡང་སློབ་མ་དེ་འདུག་བཞིན་དུ་ཕྱོགས་བཅུའི་ཞིང་གི་རྒྱལ་བ་སྲས་བཅས་ཀྱི་ཞབས་ལ་གཏུགས་པར་མོས་པ་བྱས་ནས། དངོས་སུ་ཕྱོགས་རེ་རེར་ཕྱག་གསུམ་གསུམ་དང་མེ་ཏོག་རེ་གཏོར་ནས་མཐར་འགྲེངས་ཏེ་ཐལ་མོ་སྦྱར་ནས་ཕྱོགས་བཅུ། ཕྱོགས་བཅུ་ན་མ་ན་མ་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་དགོངས་སུ་གསོལ་ཞེས་པས་སྣ་དྲངས་ཏེ་མཁྱེན་གསོལ་མཛད་པའི་ཕྱག་ལེན་ཡོད་དོ། སྟེང་དང་འོག་གི་ཆ་ནི་དེ་དག་ལ་དམིགས་ཏེ་ཤར་དང་ནུབ་ཏུ་བྱའོ། ལྐོག་ཏུ་གྱུར་ནི་བདག་ཅག་ལའོ། མ་གྱུར་པ་ནི་སངས་རྒྱས་སྲས་དང་བཅས་ལའོ། ལྐོག་ཏུ་མ་གྱུར་པ་ཕན་ཡོན་གྱི་བའི་སེམས་ཀྱིས་བསྟོད་པ་ནི། འདི་ནི་ཆོས་ཉིད་དབྱིངས་ཏེ་སྟོང་ལ་མེད་ལས། གསུངས་པ་ལྟར་དུ་ཡིད་ཀྱི་ཁམས་མ་རྨོས་པ་དག་ན། སངས་རྒྱས་དང་ས་ཆེན་པོ་སྤྱོད་པའི་བྱང་སེམས་བཞུགས་སོ། བྱང་སེམས་བཞུགས་ཏེ་མི་གསུང་བ་རྣམས་ལ་བྱང་སེམས་ཀྱི་རྒྱལ་སྲས་ཀྱི་སྡོམ་པ་ཡང་དག་པར་ནོས་སོ་སྙམ་དུ་དགོངས་པར་འགྱུར་བ་དེ་ལས། ལྟས་དེ་གཡོ་བ་སོགས་འབྱུང་བ་དེའི་རྗེས་ལ་བ་གང་དུ་གང་ལ་གང་འདྲ་བ་ཅིག་ཡང་ལ་ང་སྙམ་དུ་དགོངས་པར་འགྱུར་ཏེ། དགོངས་པར་འགྱུར་བ་རྣམ་པ་ཡེ་ཤེས་ཀྱིས་གཟིགས་པར་འགྱུར་བ་དགོངས་པ་གཟིགས་པ་དེས་ཀྱང་བྱང་ཆུབ་སེམས་དཔའ་མིང་འདི་ཞེས་བྱ་བའི་འཇིག་རྟེན་གྱི་ཁམས་ག་གེ་མོ་ཞིག་ཏུ། བྱང་སེམས་མིང་འདི་ཞེས་བྱ་བ་ལས་བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླངས་པ་ལེགས་པར་ནོས་སོ་ཞེས་བྱ་བ་དེ་དག་ཐུགས་སུ་ཆུད་པར་འགྱུར་ཏེ། རྒྱལ་བ་རྣམས་ཀྱི་བུ་དང་འདྲ་བ་དང་། རྒྱལ་སྲས་རྣམས་ཀྱི་སྤུན་དང་འདྲ་བར་བར་ཆད་མེད་པར་དོན་འགྲུབ་པར་གྱུར་ཅིག་ཅེས་དགོངས་པ་ཟབ་མོས་སོ་སོ་ནས་ཐུགས་བརྩེ་བར་མཛད་དོ། དེ་ལྟར་མཛད་པའི་བྱང་སེམས་སྡིག་པའི་དགེ་བ་རྣམས་རྒྱ་ཆེར་འཕེལ་ཞིང་མི་ཉམས་པར་ཐོབ་པ་བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་བླང་བ་འདི་ནི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པ། ཚུལ་ཁྲིམས་ཀྱི་སྡོམ་པ་བླངས་པ་ཐམས་ཅད་ལས་ཁྱད་པར་བཞིས་ཁྱད་པར་འཕགས་ཏེ། ཁྱད་པར་འཕགས་པ་ཡིན་ཏེ། བཞི་ནི་ཆེས་གོང་མར་གྱུར་པ་མེད་པས་བླ་ན་མེད་པ་དང་བསོད་ནམས་ཀྱི་འབྲས་བུ་དཔག་ཏུ་མེད་པ་བསྡུས་པས་ན་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ། བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་དང་ལྡན་པ་དང་། སེམས་ཅན་ཐམས་ཅད་ལ་ཕན་བདེ་ལྷག་པའི་བསམ་པས་བསྐྱེད་པའི་རྣམ་པ་སེམས་ཅན་སེམས་ཀྱི་བསམ་པ་མཆོག་ཏུ་བསྐྱེད་པས་བསྐྱེད་པ་དང་། སེམས་ཅན་ཐམས་ཅད་ལ་སྒོ་གསུམ་གྱི་ཉེས་སྤྱོད་ཐམས་ཅད། ཉེས་སྤྱོད་འཇུག་པ་ཐམས་ཅད་ཀྱི་གཉེན་པོར་གྱུར་པའོ། སོ་ཐར་གྱི་སྡོམ་པ་བླངས་པས་ནི་བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་དེ་བསོད་ནམས་ཀྱི་རྒྱ་ཡི་ཆ་དང་སྟོབས་ཀྱི་ཆ་དང་གྲངས་དང་ཆ་དང་བགྲང་བ་དང་དཔེ་དང་རྒྱུར་ཡང་ཉེ་བར་མི་འགྲོའོ། གཏང་རག་གི་མི་མཆོད་པ་ནི་མི་དཔོན་སློབ་གཉིས་ཀས། ཕྱོགས་བཅུའི་འཇིག་རྟེན་གྱི་མི་ཁམས་མཐའ་ཡས་མུ་མེད་པ་དག་ན་བ་བཞུགས་པའི་བྱང་ཆུབ་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་དག་ལ་སླར་ཡང་སྔར་བཞིན་པའི་མཆོད་པ་བྱས་ལ་བ་ཞབས་ལ་གཏུགས་པ་མེད་ནས་ཕྱག་བྱས་ཏེ་བཏང་བར་བྱའོ། སྡོམ་པ་གྱ་ཚོམ་དུ་མི་བསྒྲག་པ་ནི་བྱང་སེམས་ཀྱི་སྡོམ་པ་ལེན་པའི་ཆོ་ག་འདི་དོན་བཟུང་ཞིང་མི་ཚེའི་ཀུན་ཆུབ་པར་བྱས་ཀྱང་བྱང་སེམས་ཀྱི་སྡེ་སྣོད་ལ་མ་དང་ཞིང་སྤོང་ལ་མ་དད་ཅིང་འབད་པ་མེད་པའི་སེམས་ཅན་ལ་གྱ་ཚོམ་དུ་སྣོད་མ་བརྟགས་པར་ཚིག་མི་བསྒྲག་ཅིང་དོན་ཤེས་པར་མི་བྱའོ། ཅི་ཞེ་ན་དེ་དག་གིས་ཐོས་ན་མ་མོས་ཤིང་མི་ཤེས་པས་སྒྲིབ་པ་ཆེན་པོས་བསྒྲིབས་པས་ངན་ནོ་མ་རུང་ངོ་དོན་མེད་དོ་ཞེས་སྐུར་བ་འདེབས་པའི་ཕྱིར་ཏེ། སྐུར་བ་འདེབས་པ་དེ་ནི་བ་དང་བ་ལ་འདེབས་པའི་བྱང་ཆུབ་སེམས་དཔའ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཇི་ཙམ་པ་དང་ལྡན་པར་གྱུར་པ་དེ་ཙམ་དུ་ནི་སྐུར་བ་འདེབས་པའི་ཚིག་སྡིག་པའི་ཚིག་དང་དེ་ལ་ཡིད་ཀྱིས་ཞེན་པས་སྡིག་པའི་ལྟ་བ་དང་འདུ་ཤེས་ཀྱིས་ཀུན་ཏུ་སྤྱོད་པའི་སྡིག་པའི་ཀུན་ཏུ་རྟོག་པ་དེ་དག་ཇི་སྲིད་དུ། ཐམས་ཅད་ཀྱིས་ཐམས་ཅད་དུ་མ་སྤངས་ཀྱི་བར་དུ་དང་མ་ཡིན་པའི་ཕུང་པོ་དཔག་ཏུ་མེད་པ་དང་ངོ་ན་ལྡན་པར་འགྱུར་རོ་ཞེས་བྱ་བ་པདྨ་མི་མཛད་ཅིང་ཆུ་ཆུ་ཤེས་རིག་དུ་དང་གཞུང་ལ་ཡང་གསལ་ལོ། སློབ་དཔོན་དེ་བས་མཁྱེན་གསོལ་གྱི་འོག་ཏུ། གཏང་རག་གི་མཆོད་པ་མཛད་ལ་གཞུང་ནས་མན་ངག་དང་གཞུང་ཡང་གཏང་རག་གི་མཆོད་པ་མཇུག་ཏུ་བྱ་ན་ལེགས་ལ། ལག་ལེན་ལ་བདེའོ། དེ་དག་གི་དོན་བསྡུས་ཏེ་སྡོམ་པ་ཉེས་སྤྱོད་པ་གསུངས་པ་ནི། སངས་རྒྱས་སྲས་དང་བཅས་སངས་རྒྱས་སྲས་དང་བཅས་རྣམས་ལ་གུས་པར་ཕྱག་འཚལ་ཅི་ནུས་ཞུ། ཕྱོགས་བཅུ་དུས་ཕྱོགས་དུས་ཀུན་ན་བཞུགས་པ་ཡི། ཞིང་བཅུ་སེམས་དཔའ་རྣམས་ཀྱི་རིགས། བསོད་ནམས་ཀུན་གྱི་གཏེར་གྱུར་གང་། དེ་ནི་བསམ་པ་དག་པ་ཡིས། བླ་མ་དུང་ལ་གནོད་སྦྱིན་གྱིས། ནུས་དང་ལྡན་ལ་བླང་བར་བྱ་བ། དེ་ཚེ་དེ་ལ་དགེ་བའི་ཕྱིར། སངས་རྒྱས་སྲས་དང་བཅས་རྣམས་དགྱེས་པའི་དགེ་བའི་ཐུགས་བསྐྱེད་པས། རྟག་པར་ཡང་བུ་དང་འདྲ་བར་དགོངས་པར་འགྱུར་རོ། ཞེས་པ་དེ་མའི་ཚིག་རྐང་པ་དང་པོ་གཉིས་ཀྱི་སྦྱོར་བའི་ཆོ་གའི་མཚོན་བྱེད་དོ། དེ་ནི་མའི་དྲུག་ནི་མའི་བླང་བྱ་དང་ལེན་པའི་བསམ་པ་དང་བླང་བའི་ཡུལ་སྟོན་པ་ཡིན་ལ། དེ་ནས་རྐང་པ་བཞི་ནི་ཕན་ཡོན་གྱི་སེམས་ཀྱི་བསྟོད་པ་དེ་བས་མཇུག་ཆོག་གི་བའི་གསུང་ཆོས་སྟོན་པ་བླ་ན་མེད་པའི་ཆོ་ག་ནི། བླ་མ་མེད་པའི་ཆོ་ག་ནི་མེད། གལ་ཏེ་སྔར་བཤད་པའི་ཡོན་ཏན་དེ་དག་དང་ལྡན་པའི་གང་ཟག་མེད་ན་མ་དེ་བཞིན་གཤེགས་པའི་སྐུ་གཟུགས་ཀྱི་སྤྱན་སྔར་བདག་ཉིད་ཀྱིས་བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་བླང་བར་བྱ་སྟེ། བླ་གོས་དྲག་པོ་ཞིག་ཏུ་ཟིན་ནས་པུས་མོ་གཡས་པའི་ལྷ་ང་ས་ལ་བཙུགས་པའམ་སྲོག་བཙུགས་པ་ནི་འདི་སྐད་ཅེས་པའི་མཆོད་པ་ཞིག་ཏུ་བདག་མིང་འདི་བས་ཞེས་བྱ་བ་ཞིག་ཏུ་དེ་བཞིན་གཤེགས་པ་ས་ཆེན་པོ་ལ་བཞུགས་པའི་ཞིང་བཅུ་སེམས་དཔའ་ཐམས་ཅད་ལ་གསོལ་བ་འཚལ་ཏེ། དེ་དག་གི་སྤྱན་སྔར་ཞིང་བཅུ་སེམས་དཔའི་བསླབ་པའི་གཞི་ཐམས་ཅད་དང་ཞིང་བཅུ་སེམས་དཔའི་ཚུལ་ཁྲིམས་དམ་པ་སྦྱིན་པའི་སྡོམ་པའི་སྡོམ་པའི་ཚུལ་ཁྲིམས་དང་དགེ་བ་བཅུ་པའི་སེམས་ཀྱི་དོན་ཡོད་བྱེད་པའི་ཚུལ་ཁྲིམས་གང་ལ་མ་དད་པའི་ཞིང་བཅུ་སེམས་དཔའ་ཐམས་ཅད་ཀྱིས་བསླབ་པ་དང་མ་འོངས་པའི་ཞིང་བཅུ་སེམས་དཔའ་ཐམས་ཅད་ཀྱིས་བསླབ་པར་འགྱུར་བ་དང་ཞུགས་ཞུགས་ན། ད་ལྟར་བཞུགས་པའི་ཞིང་བཅུ་སེམས་དཔའ་ཐམས་ཅད་དང་སློབ་པ་དང་སློབ་པ་རྣམས་བདག་གིས་ཡང་དག་པར་བླང་ངོ་ཞེས་ལན་གསུམ་པོ་བརྗོད་ལ་གཏང་བར་བྱའོ། ལྷག་མ་ཐམས་ཅད་ནི་སྔ་མ་བཞིན་དུ་རིག་པར་བྱའོ་ཞེས་ཆོ་ག་གཞན་རྣམས་བླ་མ་ཡོད་པའི་ཆོ་ག་དང་འདྲ་བར་གསུངས་སོ། འགྲེལ་པ་རྣམས་ནས་ཀྱང་ལྷག་མ་རྣམས་ཀྱི་འདོར་ལེན་གྱི་ཚུལ་མ་བྱུང་ཡང་དྲི་བ་བྱ་བའི་སྒོ་དང་མཁྱེན་ཚུལ་ལ་ཡོད་པར་མི་གྲགས་པ་རྣམས་བཞག་པས་ཆོག་གམ་སྙམ་མོ། བླ་མ་ཡོད་མེད་ནི་ལུས་སྲོག་དང་ཚངས་སྤྱོད་ཀྱི་བར་ཆད་དུ་འགྲོ་ན། ཐག་ཉེ་ཡང་། ཐག་ཉེ་ཡང་མེད་པ་ཡིན་ལ་སོགས། མེད་པ་ཡིན་ལ། དེ་དག་དང་ཡང་མི་ལྡན་ན་ཐག་རིང་པོ་ན་ཡོད་ཀྱང་བཙལ་དགོས་པ་མདོ་ཀུན་ལས་བཏུས་ཀྱི་འགྲེལ་པ་ལས་བཤད་དོ། འགྲེལ་པ་གསར་བ་ལས་སྔར་བླངས་པ་ཉམས་པ་ནི་མ་ལ་སོགས་དང་མ་གུས་པའི་སྡོམ་པ་ལེན་ན་བླ་མ་མེད་པའི་ཆོ་གས་མི་རུང་བས་བླ་མ་ཡོད་པའི་ཕྱོགས་ལ་བསྟེན་དགོས་པར་བཤད་པའི་ཕྱིར། བླ་མ་ཡོད་ཀྱང་དེ་ལ་མ་གུས་ན་རང་གིས་ལེན་པ་ཡིན་ན་བསྟེན་ཡང་སླར་གསོ་བ་ལ་ནི་འགྲེལ་པ་རྙིང་མ་ལེན་པའི་བླ་མ་ཡོད་ན་དེ་ལས་བླང་ཞིང་མེད་ན་བླ་མ་མེད་པའི་ཆོ་ག་བླང་དུ་རུང་བའི་ཤེས་བྱེད་དུ་བྱང་སེམས་བླ་མ་མེད་པའི་ཆོ་ག་དང་ནི་སྒྲུབ་པ་ནི་འཕགས་པ་ཐོགས་མེད་ཀྱི་དགོངས་པ་ཡིན་ཏེ། སྡོམ་པ་སླར་གསོ་བའི་བཀོད་པ་གསུམ་པོ་ཡི་སྒྲ་ཇི་ལྟར་དང་ལྡན་པའི་གང་ཟག་མེད་ན་ཞེས་གསུངས་པའི་ཕྱིར་རོ། ད་ལྟར་བསྟན་པ་ཤིན་ཏུ་ཉམས་སྨད་ཅིང་ཁྱད་པར་དུ་ཐེག་པ་གོང་འོག་ཏུ་རིམ་བཞིན་འཇུག་སྒོ་སྡོམ་པ་གོང་འོག་བླངས་ནས་རང་རང་གི་བསླབ་པ་ལ་གཅེས་སྤྲས་སུ་བྱས་ཏེ་བསྲུང་བ་ཉིན་མོའི་སྐར་མ་བཞིན་དུ་སོང་བའི་སོ་ཐར་དང་གསང་སྔགས་ཀྱི་སྡོམ་པ་དང་། གསང་སྔགས་ཀྱི་སྡོམ་པ་དང་པོར་ཆོ་གས་ལེན་པ་ལ་བླ་མ་མེད་པར་བླང་ཐབས་མེད་ལ། ལེན་པའི་ཡུལ་ཡང་གཞུང་རྣམས་ནས་བཤད་པ་དེ་ན་མཚན་ཉིད་ཚང་བ་ལྟ་ཅི་སྨོས་ཏེ་ཡོན་ཏན་དང་སྐྱོན་གཉིས་ལས། ཡོན་ཏན་ཤས་ཆེ་བ་ཡང་དཀོན་པར་སྣང་ན་ཡང་བྱང་སེམས་བསྐྱེད་པའི་སྡོམ་པ་འདི་ནི་དང་པོར་ལེན་པའི་ཚེ་ཡང་ཡུལ་མཚན་ཉིད་དང་ལྡན་པ་མ་རྙེད་ཀྱང་རྟེན་གྱི་སྤྱན་སྔར་ཆོ་ག་རྣམ་པར་དག་པས་བླངས་ན་མཚན་ཉིད་ཡོངས་སུ་རྫོགས་པ་སྐྱེ་བས་ན་དང་པོར་ཐོབ་པའི་ཚུལ་སྡོམ་པ་གཞན་གཉིས་དང་མི་འདྲ་བས་བློ་དང་ལྡན་པ་རྣམས་ཀྱིས་འདི་ལེགས་པར་བླངས་ནས་བསྲུང་བ་ལ་སྤྲོ་ཤུགས་ཆེན་པོ། སྤྲོ་ཤུགས་ཆེན་པོ། སྤྲོ་ཤུགས་ཆེན་པོ་དང་བཅས་ཏེ། སྤྲོ་ཤུགས་ཆེན་པོ་དང་བཅས་ཏེ་སྐྱེས་བུའི་རྩལ་ཅི་ཡོད་ཀྱིས་འབད་པར་བྱ་དགོས་སོ། དེ་ཡང་རྒྱལ་སྲས་ཞི་བ་ལྷས། དེང་དུས་བདག་ཚེ་འབྲས་བུ་ཡོད་མི་སྲིད་པ་ལ་གོ་དང་པོ་དེ་ལས་སངས་རྒྱས་ལ་སོགས་པ་སངས་རྒྱས་སོ་སོར་བདག་གྱུར་ཏོ་ཞེས་སྡོམ་པ་དེ་ཐོབ་ན། ཚེ་དོན་ཡོད་པ་དང་མིའི་ལུས་ཐོབ་པའི་སྙིང་པོ་བླང་ཕྱིར་སངས་རྒྱས་ཀྱི་སྲས་ཀྱི་གསེབ་ཏུ་ཡང་མཐར་ཚུད་དོ་ཞེས་གསུངས་པ་ལྟར་གསང་བ་ལ་བ་ད་ནི་བདག་གིས་ནི་ཀྱང་རིགས་དང་མཐུན་པའི་ལས་སྣོད་ཀྱི་མི་མཐུན་པའི་རིགས་ལ་དབང་བྱེད་བདག་ཅག་ཞེས་གསུངས་པ་ལྟར། ད་ནི་ཅི་ལ་ཐུག་ཀྱང་ལྟུང་བའི་རྙོག་པས་མ་གོས་པར་བྱའོ་སྙམ་པའི་སེམས་བསྐྱེད་པ་སེམས་པ་བསྐྱེད་དོ། ལེན་པའི་ཚུལ་བཤད་ཟིན་ཏོ། བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་དེ། སོ་ཐར་དང་སྔགས་ཀྱི་སྡོམ་པ་ལ་ཡིན་ན་སྡོམ་པ་སྔོན་ལ་ནོད། དེ་ནས་བསླབ་བྱ་ཉན་ཡིན་པ་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་བསླབ་བྱ་སྔོན་ལ་ཉན། ཨེ་ནི། སྡོམ་པ་དེ་བསླབ་བྱ་དེ་བསླབ་ཐུབ་པ་འདུག་ག་མི་འདུག་ག་སོ་སོས་བལྟས། ཨེ་ནི་བསླབ་ནུས་པ་བསམ་པ་བྱུང་ན་སྡོམ་པ་ལེན་ཞེས་གསུངས་པ་རེད། དེ་བཞིན་དུ་ཨ་ནི་སྔགས་བྱང་ག་ས་སོ་ཐར་དང་སྔགས་ཀྱི་སྡོམ་པ་དེ་ངེས་པར་དུ་བླ་མའི་དྲུང་ནས་ལེན་དགོས་ཀྱི་ཡོད་རེད། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཨ་ནི་རྟེན་གྱི་དྲུང་ནས་བླང་ཆོག་པ་ཡིན་པ་རེད། སོ་ཐར་གྱི་སྡོམ་པ་ལ་ཨ་ནི་ངེས་འབྱུང་གི་བསམ་པ་མ་མཐའ་བཅོས་མ་ཚུན་ཆད་གསལ་བཏབ་པའི་ཐོག་ནས་ཨ་ནི་སྡོམ་པ་ལེན་དགོས་པ་རེད། དེ་ལྟར་མེད་ན། ཐར་པའི་རྒྱུ་ལ་འགྲོ་མཁན་གྱི་སྡོམ་པ་དེ་ཆགས་ཀྱི་ཡོད་མ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ངེས་འབྱུང་གི་བསམ་པ་ངེས་པར་དུ་དགོས་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ལ་ཡང་སྨོན་པའི་སེམས། སྨོན་པའི་སེམས་བསྐྱེད་ནས། ག་ཞིག་ད་གང་ལྟར་བའི་སེམས་ཀྱི་མྱོང་བ་ཡོད་པ་བྱུང་ན་ཨང་ཀི་དང་པོ། ད་མྱོང་བ་མེད་ན་ཡང་བའི་བཅོས་མ་ཚུན་ཆད་ལེགས་པོ་གསལ་བཏབ་པའི་ཐོག་ནས་ཨ་ནི་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་སྦྱངས། ཨ་ནི་སྤྱོད་པ་ལ་སློབ་འདོད་ཤུགས་དྲག་པོ་བྱུང་བའི་མཚམས་ལ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་བ་ཡིན་པ་རེད། ད་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་ཆོ་ག་ཨ་ནི་དེ་བྱང་སའི་ནང་ལ་ཨ་ད་གསུངས་བཞག་པ་དེ་བྱས། བྱང་སའི་ཚུལ་ཁྲིམས་ལེའུ་ནང་གསུངས་བཞག་པ་དེ་གཅིག་བྱས། ད་དེ་ནས་ཞི་བ་ལྷའི་བསླབ་བཏུས་ཀྱི་ནང་ལ་ཡང་འཇམ་དཔལ་རྣམ་པར་རོལ་པའི་མདོ་ཡི་ཚིག་ཡིན་པ་ཡོད། དེ་དེའི་ཐོག་ནས་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གཅིག་བྱས། ཡང་སྤྱོད་འཇུག་གི་ནང་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡག་གཅིག་བྱས། ཁག་ལ་ད་གསུམ་གྱི་བཟོ་བཅོས་རེད། ཡང་ད་ག་ནང་བཞིན་སྔགས་ཀྱི་དབང་བསྐུར་བའི་ཁ་ཐུག་ལ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ངེས་པར་དུ་བཟུང་དགོས་ཀྱི་ཡོད་རེད། དེ་དག་གི་ཡང་ཆོ་གའི་ཐོག་ནས་བཟུང་ཡག་གཅིག་བྱས་ནས་ད་བཞི་བཟོ་ཞིག་འདུག་ག་ད་དེ་ནས་བསྲུང་བའི་ཚུལ་བཤད་པ་ལ་གཉིས། བསྲུང་ཚུལ་སྤྱིར་བསྟན་པ་དང་བྱེ་བྲག་ཏུ་བཤད་པའོ། དང་པོ་སྤྱིར་བསྟན་པ་ནི། བྱང་སེམས་ཀྱི་ཚུལ་ཁྲིམས་ཀྱི་སྡོམ་པ་ཡང་དག་པར་བླང་བ་ལ་གནས་པའི་བྱང་སེམས་དེས། འདི་ལྟར་བདག་ཉིད་ཀྱིས་ཀྱང་བརྟག་ཅིང་བརྟག་ཅིང་། འདི་ནི་བྱང་སེམས་ཀྱིས་བྱར་རུང་བའི་ཆ་ཡིན་ནོ། འདི་ནི་བྱ་བའི་ཆ་མ་ཡིན་ནོ་སྙམ་དུ་འཇུག་ལྡོག་གི་གནས་རྣམས་ཤེས་པར་བྱ་ལ། དེ་ཕྱིན་ཆད་ནས་དེ་ཇི་ལྟར་གཏན་ལ་ཕབ་པ་དེ་ཁོ་ན་བཞིན་དུ་ལས་སུ་གྲུབ་པར་བྱ་ཞིང་བསྲུང་བར་བྱའོ། བྱང་སེམས་ཀྱི་སྡེ་སྣོད་དམ་སྡེ་སྣོད་ཀྱི་མ་མོ་བསྡུས་པ་འདི་ལས་ཀྱང་མཉན་ཏེ། བྱང་སེམས་ཀྱི་སྡེ་སྣོད་ཟེར་ཙ་ནས་མདོ་ཕལ་པོ་ཆེ་ཡིན་པ་རེད། སྡེ་སྣོད་ཀྱི་མ་མོ་ཟེར་ཡ་དེ་བྱང་སའི་བྱང་ས་ཆགས་ཡོད་རེད། བྱང་སེམས་ཚུལ་ཁྲིམས་ལེའུ་ཆགས་ཀྱི་མི་འགྲོ་ཨ། ད་བྱང་ས་རང་བྱང་ན་རིང་མོ་འགྲོ། སྡེ་སྣོད་ཀྱི་མ་མོ་བསྡུས་པ་འདི་ལས་ཀྱང་མཉན་ཏེ། མདོ་སྡེ་དེ་དང་དེ་དག་ཏུ་བྱང་སེམས་ཀྱི་བསླབ་པའི་གཞི་སྟོང་ཕྲག་དུ་མ་གསུངས་པ་དག་སྒྲུབ་པའི་ཕྱིར་དེ་ཁོ་ན་བཞིན་དུ་བསླབ་པར་བྱའོ། བསླབ་བཏུས་སུ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ནི་རྒྱས་པར་ཐེག་པ་ཆེ་ལས། ཞེས་དང་། དགེ་བའི་བཤེས་གཉེན་མི་གཏང་ཞིང་། མདོ་སྡེ་རྣམས་ལ་རྟག་ལྟ་བས། ཞེས་ཐབས་དེ་དག་གི་སྒོ་ནས་གསུངས་ཏེ། བྱང་སེམས་ཀྱི་བསླབ་པའི་གནས་ལ་གོམས་པ་གཙོ་བོར་བྱེད་པའི་བཤེས་གཉེན་མི་གཏོང་བ་ནི་སྲུང་ཐབས་ཀྱི་མཆོག་ཡིན་ལ། གཞན་ཡང་སྤྱིར་ན་མདོ་སྡེ་རིན་པོ་ཆེ་རྣམས་དང་ཁྱད་པར་དུ་བྱང་ས་དང་བསླབ་བཏུས་རྣམས་ཉན་དགོས་ལ། དེ་ཙམ་མ་ནུས་ནའང་ཚུལ་ཁྲིམས་ཀྱི་ལེའུ་ཙམ་རེ་ངེས་པར་མ་ཉན་ན་བྱང་སེམས་ཀྱི་བསླབ་བྱ་ལ་ཆེས་ཤིན་ཏུ་རྨོངས་པར་འགྱུར་བས། དེའི་ཐེག་པ་ཆེན་པོ་ནི་མིང་ཙམ་སྟེ་བྱིས་པ་རྣམས་འདྲིད་པར་ནུས་ཀྱི། ཐེག་པ་ཆེན་པོའི་གཞུང་ཆེན་པོ་རྣམས་ལ་ཉམས་ལེན་གྱི་ངེས་པ་རྙེད་པའི་མཁས་པ་སུ་ཞིག་དགའ་བར་འགྱུར། དེ་དག་ཉན་ནས་ཀྱང་འབད་པས་བསླབ་བྱ་ལ་སློབ་དགོས་ཀྱི། དབུལ་པོས་ཕྱུག་པོའི་ནོར་དྲང་བ་ལྟར་མི་བྱ་སྟེ། ཚོམས་ལས། གལ་ཏེ་རིག་བྱེད་མང་དུ་སྨྲས་ཀྱང་ནི། བག་མེད་མི་དག་དེ་ལྟར་བྱེད་མི་འགྱུར། དཔེར་ན་ཕྱུགས་རྫིས་གཞན་གྱི་ཕྱུགས་དྲངས་ལྟར། དེ་དག་དགེ་སྦྱོང་སྐལ་བ་ཐོབ་མ་ཡིན། གལ་ཏེ་རིག་བྱེད་ཉུང་ངུ་སྨྲ་བྱེད་ཀྱང་། ཆོས་ཀྱི་རྗེས་སུ་ཆོས་ལ་སྤྱོད་པ་དང་། འདོད་ཆགས་ཞེ་སྡང་གཏི་མུག་སྤོང་བྱེད་པ། དེ་དག་དགེ་སྦྱོང་སྐལ་བ་ཐོབ་པ་ཡིན། ཞེས་དང་སྤྱོད་འཇུག་ལས་ཀྱང་། ལུས་ཀྱིས་འདི་དག་སྤྱད་པར་བྱ། ཚིག་ཏུ་བརྗོད་པས་ཅི་ཞིག་འགྲུབ། སྨན་དཔྱད་བཀླགས་པ་ཙམ་གྱིས་ནི། ནད་པ་དག་ལ་ཕན་འགྱུར་རམ། ཞེས་གསུངས་པའི་ཕྱིར་རོ། ད་བསླབ་བྱ། དེ་ཡིན་ན་ལྟུང་བ་འབྱུང་བ་ལ་ཡ། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། དེ་ནས་ཡིན་ནི་བག་མེད་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ། ངས་ག་ཅི་སོང་འདྲ། ཡ། ངས་ག་དྲངས་སོང་། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་ལབ་སོང་། མི་ཤེས་པ་ལྟུང་བ་འབྱུང་བའི་སྒོ། བག་མེད་པ་ལྟུང་བ་འབྱུང་བའི་སྒོ། མ་གུས་པ་ལྟུང་བ་འབྱུང་བའི་སྒོ། ཉོན་མོངས་མང་བ་ལྟུང་བ་འབྱུང་བའི་སྒོ། ཨོ་དེ་བཞི་དེ། བྱེད་དུས་ཙང་ནས། མི་ཤེས་པ་ལྟུང་བ་འབྱུང་བའི་སྒོ་གསུང་གི་ཡོད་པ་ཡིན་དུས་ཨོ་ད། བསླབ་བྱ་ག་རེ་ག་རེ་ཡོད་པ་དེ་དེ། སློབ་སྦྱོང་བྱས་ནས་ཤེས་དགོས་ཀྱི་ཡོད་རེད། ད་དེ་ནས་འོ་ན་ལས་དང་པོ་པས་མདོ་སྡེ་ལས་འབྱུང་བའི་བསླབ་པའི་གནས་ཇི་ཙམ་ཞིག་ལ་བསླབ་པར་བྱ་ཞེ་ན། ལས་དང་པོ་པ་ལ་རྒྱལ་བས་དངོས་སུ་བཀག་པ་དང་། མ་བཀག་ཀྱང་ལས་དང་པོ་པའི་སྐབས་སུ། དངོས་སུ་ཉམས་སུ་བླང་མི་རུང་བ་གཉིས་མ་གཏོགས་པ། ལས་དང་པོ་པ་ལ་རྒྱལ་བས་དངོས་སུ་བཀག་པ་དང་། མ་བཀག་ཀྱང་ལས་དང་པོ་པའི་སྐབས་སུ་དངོས་སུ་ཉམས་སུ་བླང་མི་རུང་བ་གཉིས་མ་གཏོགས་པའི་བྱང་སེམས་ཀྱི་བསླབ་པ་ཐམས་ཅད་ལ་མ་བསླབས་ན་ཉེས་པར་འགྱུར་ཏེ། བསླབ་བཏུས་ལས། གང་དུ་བྱང་ཆུབ་སེམས་དཔའི་དབང་དུ་བྱས་ནས་སྤྱིར་བསྟན་པ་དེ་ཡང་གོམས་པར་བྱར་མི་རུང་བའམ་དགག་པའི་དབང་གིས་བྱང་ཆུབ་སེམས་དཔའ་ལས་དང་པོ་པས་བསླབ་པར་མི་བྱ་བར་འགྱུར་ཏེ། དེ་གཉིས་མེད་ན་ནི། ཐམས་ཅད་ལ་བསླབ་པར་བྱའོ་ཞེས་གསུངས་པའི་ཕྱིར་རོ། དམིགས་བསལ་གཉིས་མ་གཏོགས་པ་ལ། སློབ་པ་ན། མ་ནུས་པ་ལ། དམིགས་བསལ་གཉིས་མ་གཏོགས་པ་ལ། སློབ་པ་ན་མ་ནུས་པ་ལ་ལྟུང་མེད་དུ་འགྲོ་བ་ཡང་དེ་ཉིད་ལས། དེ་ཡང་བསླབ་པ་གཅིག་བསྒྲུབ་པ་ན་བསླབ་པ་གཞན་བསྲུང་མ་ནུས་ཀྱང་ལྟུང་བར་མི་འགྱུར་ཏེ། དེ་སྐད་དུ་འཕགས་པ་བློ་གྲོས་མི་ཟད་པས། འོང་རེད་ད། སྡོམ་པ་ཡིན་ན། དེ་ཡང་བསླབ་པ་གཅིག་བསྒྲུབ་པ་ན་བསླབ་པ་གཞན་བསྲུང་མ་ནུས་ཀྱང་ལྟུང་བར་མི་འགྱུར་ཏེ། དེ་སྐད་དུ་འཕགས་པ་བློ་གྲོས་མི་ཟད་པས་བསྟན་པའི་མདོ་ལས། སྦྱིན་པའི་དུས་ན་ཚུལ་ཁྲིམས་བཏང་སྙོམས་བཞག་ཟེར་ནས། དེ་ག་ས། སྤྱོད་འཇུག་ནས་གསུངས་པ་ནང་བཞིན། དེ་བཞིན་པ་རེད། སྦྱིན་པའི་དུས་ན་ཚུལ་ཁྲིམས་ལ་བཏུལ་བ་བཏང་སྙོམས་ལ་སོགས་པ་རྒྱ་ཆེར་གསུངས་པ་ཡིན་ནོ། འདི་ལ་ལྷོད་པར་ཡང་མི་བྱ་སྟེ། ལྷག་མ་གཞན་ལ་མི་སྒྲུབ་པ་ཡང་མ་ཡིན་གྱི། ཅི་ནུས་ཅི་འོས་སུ་དེ་བཞིན་ཉིད་དུ་སྒྲུབ་བོ་ཞེས་ས་བཅུ་པའི་མདོ་ལས་གསུངས་པའི་ཕྱིར་རོ་ཞེས་པའོ། འདི་འདྲ་ཞིག་རེད་ཤག་ད་བསླབ་པ་གཉིས་སྡོམ་པ་ཡིན་ན། ཨེ་ནི་ད་ཡང་གཅིག་མ་བསྒྲུབས་ནའི་ཉེས་པ་ཡོད་མ་རེད་གཅིག་བྱས། ད་ད་ག་ནང་བཞིན་གྱི་འདུལ་བའི་བསླབ་པ། ཨེ་ནི་བྱང་ཆུབ་སེམས་དཔའི་བསླབ་པ། ཨེ་ནི་སྔགས་ཀྱི་བསླབ་པ་ཞིག་ཡོད་པའི་ནང་ནས། ཡང་གོང་འོག་མི་མཐུན་པ་བྱུང་བ་ཡིན་ན་བསླབ་སྡོམ་པ་གོང་མ་གོང་མ་གཙོ་བོ་བརྩི་ཡག་རོ་དེ་འདྲ་ཡིན་པ་རེད། སྡོམ་པ་གསུམ་པོ་དེ་ཨེ་ནི། རང་རང་གི་ད་ཆོ་ག་ལ་བརྟེན་ནས་སྡོམ་པ་ནོད་བྱས། ཨེ་ནི། སྡོམ་པ་གསུམ་དང་ལྡན་པ་གང་ཟག་གཅིག་གི་རྒྱུད་ལ་གང་ཟག་གཅིག་གིས་ད་སྡོམ་པ་གསུམ་ལྡན། དེ་བ་ད་སྔགས་ཉམས་ལེན་བྱེད་མཁན་གཅིག་ལ་བྱང་ཆུབ་སེམས་དཔའི་ད་སྡོམ་པ་ངེས་པར་དུ་སྔོན་དུ་འགྲོ་དགོས་ཀྱི་ཡོད་རེད། ད་སོ་ཐར་གྱི་སྡོམ་པ་ནང་ལ་ཡང་ཅིག་ཁྱིམ་པའི་སྡོམ་པ་དགེ་བསྙེན་གྱི་སྡོམ་པ་འདྲ་བོ། ཡང་ད་མཆོག་ཡིན་ན་ཨེ་ནི་རབ་བྱུང་གི་སྡོམ་པ་ལྷག་པར་དུ་ཡང་དགེ་སློང་གི་སྡོམ་པ། ད་དེ་ཡོད་པ་ཡིན་ན་ཨེ་ནི། གསུམ་ལྡན་རིག་པ་འཛིན་པ་གཙོ་བོ་དགེ་སློང་རྡོ་རྗེ་འཛིན་པ་ཞེས་གཙོ་བོ་ཆགས་ཀྱི་ཡོད་རེད། ད་ཡང་ སོ་ཐར་གྱི་ཅིག་ག་སོགས་རུ་བུ་གའི་སྡོམ་པ་གང་ཡང་བླངས་མེད་པ་ཞིག་ཡིན་པ་ཡིན་ན་ཡང་ད། ཨ་ནི་ག་ཡིན་ན་གསུམ་ལྡན་མ་ཆགས་མེད་འགྲོ་ད། རེད་པ་ད། ད་ལྟ་སྔགས་ཉམས་ལེན་བྱེད་མཁན་གྱི་རྟེན་མཆོག་དེ་སོ་ཐར་གྱི་སྡོམ་པ་ཅིག་ཁྱིམ་པ་དང་རབ་བྱུང་གི་སྡོམ་པ་གང་ཡང་རུང་བ་ཅིག་ཡོད་པ་བྱས། དེའི་ཐོག་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་པ་བྱས། དེ་ནས་ནི་སྔགས་ཀྱི་སྡོམ་པ་བྱས་བྱས་འོ་འདུག་སེ་ཡོད་རེད། ད་དེ་འདྲ་གི་སྡོམ་པ་དེ་ཨ་ནི་ད་ག་ལོ་བོད་གངས་ཅན་ལྗོངས་ཀྱི་ཡང་མཁས་པའི་ནང་ལ་ཡང་ཕལ་ཆེར་སྡོམ་པའི་ངོ་བོ་གནས་འགྱུར་ཡག་དེ་འདྲ་ཅིག་གསུང་མཁན་ཅིག་ཡོད་པ་རེད། རྗེ་རིན་པོ་ཆེ་གིས་སྡོམ་གསུམ་ངོ་བོ་ཐ་དད་དུ་ཨ་ནི་གང་ཟག་དེའི་རྒྱུད་ལ་གནས་ཀྱི་ཡོད་གསུངས་པ་རེད། གསུམ་ལྡན་རིག་པ་འཛིན་པ་དེའི་དགེ་སློང་རྡོ་རྗེ་འཛིན་པ་དེའི་རྒྱུད་ལ་སྡོམ་པ་གསུམ་ཀ་ཨ་ནི་ངོ་བོ་ཐ་དད་དུ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ཡང་ཅིག་འདུལ་བའི་བསླབ་པ་དང་ཉམས་པ་བསླབ་པ་ཉམས་པའམ་འདུལ་བའི་བསླབ་པ་ཕུལ་བ་ཡིན་ན་ཡང་བྱང་ཆུབ་སེམས་དཔའི་སྡོམ་པ་དང་སྔགས་ཀྱི་སྡོམ་པ་དེ་བསྡད་བསྡད་ཡ་རེད་བ། དེ་འདྲ་ཡོད་པ་རེད། ལོ་བྱས་ནས་འོ་དེ་འདྲ་གསུངས་ཤག་འོ་རེད། དེ་ཞུགས་ཏེ་ནི་དེ་བཞིན་དུ་ཡང་དཔེར་ན་སྔགས་ཀྱི་རྩ་ལྟུང་བྱུང་ནས་སྔགས་སྡོམ་ཉམས་རེད། བྱང་ཆུབ་སེམས་དཔའི་རྩ་ལྟུང་བྱུང་ནས་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་པ་ཡིན་ན་ཡང་སོ་ཐར་གྱི་སྡོམ་པ་མ་ཉམས་པ་ཞིག་བསྡད་དེ་ཡ། ཤེས་སོང་། སྡོམ་པ་རང་རང་གི་ཕས་ཕམ་པ་ཡི་ལྟུང་བས་ག་སོགས་རེ་བ་གིས་གོས་མེད་ན་ཡང་སྡོམ་པ་གཞན་དང་གཞན་དང་ཉམས་པ་ཡིན་ན་ཡང་སྡོམ་པ་ལྷག་མ་དེ་བསྡད་དེ་ཡ་རོ། འདི་ཡིན་ཟེར། ཡང་ཡང་ད་བསླབ་པ་དེ་དག་ལ་སློབ་པ་ན་ལྟུང་བར་འགྱུར་མི་འགྱུར་གྱི་ཚུལ་ནི་གཉིས་ལས། དང་པོ་ནི། སེམས་ཅན་ཐམས་ཅད་ཀྱི་བདེ་བ་དང་། ཡིད་བདེ་བ་ཐམས་ཅད་བསྐྱེད་པ་དང་སྡུག་བསྔལ་དང་ཡིད་མི་བདེ་བ་ཐམས་ཅད་ཞི་བར་བྱ་བའི་ཆེད་དུ་གཡོ་མེད་པར་སྙིང་ཐག་པ་ནས་སྒོ་གསུམ་བརྩོན་པས་ནན་ཏན་མི་བྱེད་པར་ཡལ་བར་བོར་ན་ལྟུང་བ་དང་བཅས་པ་སྟེ། དེ་ཡང་དུས་སྐད་ཅིག་མ་གཅིག་ཙམ་ཡལ་བར་བོར་ཡང་འདྲའོ། དཔེར་ན་སྨོན་སེམས་དོར་བ་ཟེར། ད་དེ་འདྲའི་བསམ་པ་སྐྱེས་པ་ཡིན་ན་སྨོན་སེམས་དོར་བ་དེ་འགྲོ་བསྡད་ཀྱི་ཡོད་རེད། དེ་ཡང་དུས་སྐད་ཅིག་མ་གཅིག་ཙམ་ཡང་ཡལ་བར་བོར་ཡང་འདྲའོ། བརྩོན་པས་ནན་ཏན་བྱས་ཀྱང་དེའི་མཐུན་རྐྱེན་ཚོགས་པ་མི་ཚུལ་བ་དང་། བརྩོན་པ་དེའི་འགལ་རྐྱེན་གྱི་གཉེན་པོ་ལ་མི་འབད་པར་སླར་ཞིང་ཡལ་བར་བོར་ན་ཡང་ལྟུང་བ་དང་བཅས་པའོ། སྡུག་བསྔལ་དང་ཡིད་མི་བདེ་བ་ཆུང་ངུས་དེ་ཉིད་ཆེན་པོའི་གཉེན་པོ་མི་བགྱིད་པ་དང་། དོན་ཆེན་པོ་སྒྲུབ་པའི་ཕྱིར་དོན་ཆུང་ངུ་ཉམས་པར་མི་བྱེད་པར་སྐད་ཅིག་ཙམ་ཞིག་ཡལ་བར་བོར་བ་ཡང་ལྟུང་བ་དང་བཅས་པའོ། རང་གིས་མི་ནུས་པའི་བསླབ་པ་རྣམས་མ་བསྒྲུབས་པ་ལ་ལྟུང་བ་མེད་དེ། དེ་ལ་ནི་བསླབ་པ་བཅས་པ་མེད་པའི་ཕྱིར་ཏེ། དགོས་པ་མེད་པའི་ཕྱིར་རོ། རང་གིས་མི་ནུས་པའི་བསླབ་པ་རྣམས་མ་བསྒྲུབས་པ་ལ་ལྟུང་བ་མེད་དེ། དེ་ལ་ནི་བསླབ་པ་བཅས་པ་མེད་པའི་ཕྱིར་ཏེ། དགོས་པ་མེད་པའི་ཕྱིར་རོ། གལ་ཏེ་དེ་ལ་བརྩོན་པར་བྱས་ན་ལྟུང་བར་འགྱུར་ལ། ལྟུང་བ་དེ་ཡང་སྤྱིར་སྡིག་པ་བཤགས་པའི་ནང་དུ་འདུས་པས་འགོད་བཤགས་མི་དགོས་པར་དེ་ལས་གྲོལ་བར་འགྱུར་རོ། རང་གིས་སྒྲུབ་ནུས་པ་ཞིག་ཡིན་ན་ནུས་པའི་བསླབ་པ་རྣམས་ལ་བརྩོན་པར་མ་བྱས་ན་ཉེས་པར་འགྱུར་རོ། འདི་ལ་རང་བཞིན་གྱི་ཁ་ན་མ་ཐོ་བ་གསུངས་པ་ནི་ཤེས་བཞིན་དུ་ཞུགས་པའི་ཆ་ནས་ཡིན་པ་འདྲའོ། ལྟུང་བར་འགྱུར་ཚུལ་གཉིས་པ་ནི། ལྟུང་བར་འགྱུར་ཚུལ་གཉིས་པ་ནི། ཡང་ན། ཡང་མདོར་ན་བྱང་སེམས་ཀྱི་ལྟུང་བ་གཉིས་ཏེ། མ་བརྟགས་པར་ཞུགས་པའི་ལྟུང་བ་དང་། བརྟགས་ཀྱང་འོས་པ་ལས་འདས་པའི་ལྟུང་བའོ། དང་པོ་ནི། ཅི་ནུས་པར་བྱ་བར་རིགས་པ་དང་མི་རིགས་པ་མ་བརྟགས་པར་བྱ་བ་དེ་ལ་རྩོམ་པའམ་དེ་ལས་ལྡོག་པའམ་བཏང་སྙོམས་སུ་འཇུག་ན་ལྟུང་བའོ། མ་བརྟགས་པར་ཞུགས་པ། ད་བྱས་ལ་མ་བསགས་པའི་བཟོ་ཅིག་ད་དེ་ནས་གཉིས་པ། བྱ་བའི་རིགས་མི་རིགས། བྱ་བར་མ་རེད། བྱ་བར་རིགས་མི་རིགས་བརྟགས་ཏེ་འཇུག་པ་དང་ལྡོག་པ་དང་བཏང་སྙོམས་སུ་བཞག་པར། བཏང་སྙོམས་སུ་བཞག་པར་འོས་པ་ལས་འདས་ཏེ་དེ་དག་ལས་ལོག་པར་སྤྱད་ན་ཐ་ན་འདོད་པའི་བྲན་གྱི་ཆད་པ་ལས་འདས་ན་ཡང་ལྟུང་བ་དང་བཅས་པའོ་ཞེས་བསླབ་བཏུས་ལས་གསུངས་པ་སྤྱིའི་ཁོག་ཏུ་གསུངས་སོ། བྱ་བའི་ཆ་དང་བྱ་བ་མ་ཡིན་པ་མདོར་བསྡུས་པ་སྡོམ་པ་20་པ་ལས་འབྱུང་བ་ནི། གཞན་རྣམས་དང་ནི་བདག་ལའང་རུང་། སྡུག་བསྔལ་ཡིན་ཡང་གང་ཕན་དང་། ཕན་དང་བདེ་བ་རྣམ་བྱ་སྟེ། དེ་ག་ས་བདེ་ཡང་མི་ཕན་མི་བྱའོ་ཞེས་པའོ། དེ་ལ་ཕན་པ་ནི་ཉོན་མོངས་པ་ཅན་མ་ཡིན་ཞིང་ཁ་ན་མ་ཐོ་བ་མེད་པའི་ཕྱིར། ཕྱི་མ་ལ་ཡང་རྣམ་པར་སྨིན་པ་བདེ་བའོ། ཕན་དང་ཟེར་བྱས། བདེ་བ་ནི་བདེ་བར་འཚོ་བའོ། བདེ་བར་འཚོ་བའོ། བདེ་བ་ནི་བདེ་བར་འཚོ་བའོ། འཕྲལ་དུ་བདེ་ལ་ཕུགས་སུ་ཕན་པ་ནི། རང་གཞན་ལ་གྲུབ་པར་ངེས་ལ། འཕྲལ་ཕུགས་གཉིས་ཀ་ལོག་ལ་ཕན་པ་ཅིག་ཡིན་ན་ངེས་པར་དུ་གྲུབ་ཆོག་ཡ་བྱས། ད་འཕྲལ་དུ་སྡུག་བསྔལ་ལ། ཕུགས་སུ་གནོད་པ་ཡང་། རང་གཞན་ལ་མི་བྱ་བར། རང་གཞན་ལ་མི་བྱ་བར་ངེས་སོ། ཕུགས་དེ་གལ་ཆེ་ཟེར། འཕྲལ་སྡུག་བསྔལ་ཡང་ཕྱི་མར་ཕན་པ་ཡིན་ན་བྱ་དགོས་ཏེ། ཀ་ས། མ་རེད། འཕྲལ་དུ་སྡུག་བསྔལ་ལ། ཕུགས་སུ་གནོད་པ་ཡང་། རང་གཞན་ལ་མི་བྱ་བར་ངེས་སོ། དེ་ཡིན་པ་བྱས། འཕྲལ་སྡུག་བསྔལ་ཡང་ཕྱི་མར་ཕན་པ་ཡིན་ན་བྱ་དགོས་ཏེ། དཔེར་ན། དམ་པས་སྨད་པའི་ཉེས་སྤྱོད་ལ་འཇུག་པ་བཀག་ན་འཕྲལ་དུ་སྡུག་བསྔལ་བ་ལྟ་བུ་སྟེ། དེ་ནི་སྨན་ཚ་བ་རོ་ཤིན་ཏུ་མི་ཞིམ་པ་འཕྲལ་དུ་གནོད་པར་སྣང་ཡང་ནད་ལ་ཕན་པས་བསྟེན་པ་བཞིན་ནོ། ལོག་གཡེམ་ལྟ་བུ་འཕྲལ་དུ་བདེ་བར་སྣང་ཡང་ཕྱི་མར་སྡུག་བསྔལ་མང་བ་འཕེལ་བ་ནི་དུག་བཅས་ཀྱི་འབྲས་ཆན་ཞིམ་པོ་བཞིན་དུ་དགག་དགོས་སོ། འདི་རྒྱས་པར་བྱང་སའི་བདག་གཞན་གྱི་དོན་ཕན་བདེའི་རྒྱུ་ཡི་སྐབས་སུ་བལྟ་བར་བྱའོ། ད་སྙིང་པོ་འདི་ཕན་དང་བདེ་བ་རྣམ་གཞག་དེ་བདེན་ཡང་མེད་པས་མི་བྱའོ་ཞེས་སོགས་ད་འདི་ཡིན་པ་རེད། བྱེ་བྲག་ཏུ་བཤད་པ་ལ་དྲུག་སྤང་བྱའི་ལྟུང་བ། དེ་ལས་སེམས་བསྲུང་བའི་ཚུལ། ཉམས་ན་ཕྱིར་བཅོས་ཐབས། ཆགས་པ་ཉེས་པ་ཆུང་བར་བསྲུང་བའི་དགོངས་པ། ཆགས་སྡང་གཉིས་ཀྱི་ཆགས་པ་དེ་ཉེས་པ་ཆུང་བར་བསྲུང་བའི་དགོངས་པ། ཉེས་པ་ཆེ་ཆུང་གི་དབྱེ་བ། བདེ་བ་ལ་རེག་པར་གནས་པའི་རྒྱུའོ། དང་པོ་ནི། འདིར་ལྟུང་བ་སྐྱེད་པའི་རྟེན་ཅི་འདྲ་བ་ཞིག་ལ་ལྟུང་བ་སྡེ་ཚན་དུ་སྐྱེད་པ་ཡིན་ཞེ་ན། རྟེན་ནི་ཐམས་ཅད་ལ་ཡང་། ད་རྟེན་རབ་བྱུང་དང་ཁྱིམ་པ་ཐམས་ཅད་གཉིས་ཀ་ལ་ཡང་སེམས་འཁྲུགས་པ་དང་སྡུག་བསྔལ་གྱི་ཚོར་བས་ཉེན་པ་དང་། སྡོམ་པ་མ་ནོད་པ་ལ་ནི་ཤིན་ཏུ་ཉེས་པ་མེད་པར་རིག་པར་བྱའོ་ཞེས་གཞུང་ལས་གསུངས་པའི་སྡོམ་པ་དང་ལྡན་པ། ད་རྟེན་དེ་སྡོམ་པ་དང་ལྡན་པ་ཞིག་དགོས་པ་རེད། སྡོམ་པ་ཐོབ་ལ་མ་བཏང་བ་དང་། བསམ་པ་རྣལ་དུ་གནས་པ་དེ་ཆོས་གཉིས་དང་ལྡན་པ་ཞིག་དགོས་སོ། ད་ལྟུང་བའི་སྡེ་ཚན་ནམ་རིགས་ནི་གཉིས་ཁོ་ནར་ངེས་ཏེ། སྡོམ་པ་20་པའི་འགྲེལ་པ་རྙིང་མ་ལས། གང་གི་ཕྱིར་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཉེས་པའི་རིམ་པ། ཉེས་པའི་རིགས་གཉིས་སུ་ཟད་པར་འབྱུང་སྟེ། ཕམ་པའི་གནས་ལྟ་བུའི་ཕྱོགས་སུ་གཏོགས་པ་དང་། ཉེས་བྱས་ཀྱི་ཕྱོགས་སུ་གཏོགས་པའོ། དགེ་སློང་གི་སྡོམ་པ་ལ་ཉེས་པའི་རིགས་ལྔ། ལྟུང་བ་སྡེ་ལྔ་གསུང་ཡང་དེ་ལྟ་བུ་མ་རེད་གསུངས་རེད། རིགས་ལྔ་འབྱུང་བ་ལྟ་བུ་ནི་མ་ཡིན་ནོ་ཞེས་དང་། འགྲེལ་པ་གསར་མ་དང་ཐུབ་པ་དགོངས་རྒྱན་ལས་ཀྱང་ལྟུང་བའི་ལུས་སམ་སྡེ་གཉིས་ཁོ་ནར་གསུངས་ཤིང་། གཞུང་གི་དོན་ཡང་དེ་ལྟར་ཁོ་ན། དེ་ཁོ་ན་ལྟར་གནས་པའི་ཕྱིར་རོ། དེའི་ཕྱིར་བོད་ཁ་ཅིག་དང་། ནག་པོ་པའི་དཀའ་འགྲེལ་ལས་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཕམ་པའི་གནས་དང་སྦོམ་པོའི་ལྟུང་བ་དང་ཉེས་བྱས་ཀྱི་ལྟུང་བ་རྣམས་གསུངས་དགོས་པས་ཞེས་རིགས་གསུམ་དུ་བྱ་བ་མི་འཐད་དེ། འཐད་ན་ཟག་པ་ཆུང་འབྲིང་གི་ལྟུང་བ་རྣམས་སྦོམ་པོར་བྱ་དགོས་ན་དེ་དག་ཕམ་པའི་གནས་ལྟ་བུའི་ཆོས་དང་ཉེས་བྱས་སུ་གཞུང་འདིར་གསུངས་པའི་ཕྱིར་རོ། དེས་ན་ཟག་པ་ཆུང་འབྲིང་གི་ལྟུང་བའི་ངོ་བོ་ཉེས་བྱས་ཡིན་ལ། རིགས་སམ་སྡེ་ཚན་ནི་ཕམ་པའི་སྡེ་ཚན་ཡིན་ཏེ། དཔེར་ན་ཕམ་པའི་སྐབས་ཀྱི་སྦོམ་པོ་དང་ཉེས་བྱས་རྣམས་ཕམ་པའི་སྡེ་ཚན་དུ་འཇོག་པ་བཞིན་ནོ། སོ་ཐར་སྐབས་ལ་ཡང་། དེ་ལྟར་ན་སྤང་བྱའི་ལྟུང་བ་ལ་གཉིས། ཕམ་པའི་སྡེ་ཚན་དང་ཉེས་བྱས་ཀྱི་སྡེ་ཚན་ནོ། དང་པོ་ལ་ལྔ། ཕམ་པ་སོ་སོའི་རང་བཞིན། དེ་དག་གི་བྱེད་པ། ཀུན་དཀྲིས་གསུམ་གྱི་དབྱེ་བ། གསོར་རུང་བའི་ཁྱད་པར། ཞར་ལ་གཏོང་བའི་རྒྱུ་བསྟན་པའོ། དང་པོ་ལ་གཉིས། གཞུང་དངོས་ཀྱི་གནས་བཤད་པ་དང་། གཞུང་དངོས་ཀྱི་གནས་བཤད་པའོ། དང་པོ་ནི། དེ་ལྟར་བྱང་སེམས་ཚུལ་ཁྲིམས་ཀྱི་སྡོམ་པ་ལ་གནས་པའི་ཕམ་པའི་གནས་ལྟ་བུའི་ཆོས་བཞི་ཡོད་དེ། དེ་བཞི་གང་ཞེ་ན། འདི་ལ་ཕམ་པར་གྱུར་པའི་ཡན་ལག་ཐུན་མོང་བ་དང་ཐུན་མོང་མ་ཡིན་པ་གཉིས་ལས། ཐུན་མོང་བ་ནི་ཀུན་དཀྲིས་ཀྱི་དབྱེ་བའི་སྐབས་སུ་བྱ་བར་འགྱུར་རོ། ཡན་ལག་ཐུན་མོང་མ་ཡིན་པ་ལ་བཞི་ལས་པའི་དང་པོ་ནི། རྙེད་པ་དང་བཀུར་སྟི་ལ་ལྷག་པར་ཞེན་ཏེ་བདག་ལ་བསྟོད་པ་དང་གཞན་ལ་སྨོད་པ་བྱང་སེམས་ཀྱི་ཕམ་པའི་གནས་ལྟ་བུའི་ཆོས་དང་པོའོ། བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་། རེད་ཤག་རྙེད་བཀུར་ལ་ཆགས་པའི་དབང་གིས་བདག་བསྟོད་གཞན་སྨོད་ཀྱི་རྩ་ལྟུང་། ཕམ་པ་དང་པོ་བྱས། འདི་ལ་གསུམ། བདག་བསྟོད་གཞན་སྨོད་བྱེད་སའི་ཡུལ། སྨྲ་སའི་ཡུལ། བརྗོད་བྱ་གང་སྨྲས་པ། སྨྲ་བའི་ཀུན་སློང་ངོ་། དང་པོ་ཡུལ་ནི། འདི་དག་ལ་བརྟེན་པའི་ཕམ་འདྲ་ཡིན་པས་རང་རྒྱུད་ལས། རང་རྒྱུད་ལས་རྒྱུད་ཐ་དད་པ། སྨྲ་ཤེས་ཤིང་དོན་གོ་བ། རང་དང་རིགས་མཐུན་པའི་འགྲོ་བ་ཅིག་དགོས་ཏེ། གསལ་བར་མ་བྱུང་ཡང་དོན་གྱིས་ཐོབ་བོ། ད་མི་ཡིན་པ། སྨྲ་ཤེས་དོན་གོ་བ་མི། རང་ལས་རྒྱུད་ཐ་དད་པ། བྱས་ནས་ཤེས་པ་རྣལ་དུ་གནས་པ། ད་དེ་འདྲ་འདྲ་པོ་མ་བྱུང་ཡང་དོན་གྱིས་ཐོབ་བོ། བརྗོད་བྱ་ནི། རང་གི་ཡོན་ཏན་དང་གཞན་གྱི་སྐྱོན་ཡིན་ཏེ། ཀུན་སློང་མ་གཤམ་དུ། དེ་ཡང་བདག་ལ་བསྟོད་པ་དང་གཞན་ཡོན་ཏན་ཅན་འགྲོ་བ་རྣམས་ཀྱིས་བཀུར་བའི་གནས་ལ་སྨོད་པའོ། ཀུན་སློང་ལ་བཞི། ཆགས་ཡུལ། རྙེད་བཀུར་གྱི་ཚད། ཆགས་པའི་ཡུལ་རྙེད་བཀུར་གྱི་ཚད། ཡུལ་ཅན་ཆགས་པའི་ཚད། ཨ་ལས་ཆགས་ཡུལ་རྙེད་བཀུར་གྱི་ཚད་བཤད། དེ་ནས་ཡུལ་ཅན་ཆགས་པའི་ཚད། རྙེད་བཀུར་ཐོབ་པའི་ཡུལ་གྱི་ཁྱད་པར། ཀུན་སློང་ལ་རྙེད་བཀུར་གཉིས་ཀ་ལ་ཆགས་པ་དགོས་མི་དགོས་བརྟག་པའོ། དང་པོ་རྙེད་བཀུར་གྱི་ཚད་ལ། རྙེད་པ་ནི་གོས་དང་ཟས་དང་གནས་ཁང་དང་བཞོན་པ་ལ་སོགས་པའི་རྙེད་པ་གང་ཡང་རུང་བའོ། བཀུར་སྟི་ནི་ཁྲི་དང་སྟན་ལ་སོགས་པས་བཀུར་བར་བྱེད་པའོ། ཡུལ་ཅན་ཆགས་པ་ནི་དཀོན་མཆོག་མཆོད་པ་དང་། དམན་པ་ལ་སྙིང་བརྩེ་བས་ཕོངས་པ་སེལ་བ་ལ་སོགས་པའི་ཕྱིར་རྙེད་བཀུར་དོན་དུ་གཉེར་བ་ཙམ་མིན་གྱི། ད་ཅིག་མཆོད་པ་དང་ཅིག་ངན་སློང་ལ་སྦྱིན་པ་གཏོང་ཡ་ལ་སོགས་པ་དེ་འདྲའི་གི་ཆེད་དུ་རྙེད་བཀུར་དོན་དུ་གཉེར་བ་དེ་མིན་པ། རྙེད་བཀུར་ལ་རང་གི་ངོ་བོའི་སྒོ་ནས་སྲེད་པ་སྟེ་ལྷག་པར་ཞེན་པའོ། ཡུལ་གྱི་ཁྱད་པར་ནི་རྙེད་པ་ལ་རང་དང་ནོར་མི་གཅིག་པ་ཅིག་དགོས་ཏེ། དེ་ལྟར་མ་ཡིན་ན་བདག་བསྟོད་གཞན་སྨོད་དོན་མེད་པས་སོ། བཀུར་སྟི་ནི་རང་གི་འཁོར་ལ་ཡང་དོན་དུ་གཉེར་བས་ནོར་སོ་སོ་བ་མི་དགོས་སོ། ཀུན་སློང་ལ་གཉིས་ཀ་དགོས་མི་དགོས་ནི་བསྟོད་སྨད་གཉིས་ཀ་ལ་རྙེད་བཀུར་གང་རུང་ལ་ཆགས་པ་ཞིག་ངེས་པར་དགོས་ཀྱི་གཉིས་ཀ་ཚོགས་པ་མི་དགོས་སོ། དེ་ལྟ་བུའི་ཀུན་སློང་གིས་བསྟོད་སྨད་གང་རུང་སྨྲས་པ་ཕ་རོལ་པོའི་དོན་གོ་བ་ནི་ཕམ་འདྲ་དང་པོའོ། སྡོམ་པ་20་པའི་འགྲེལ་པ་གསར་མ་ལས། གཞན་ནི་ཡོན་ཏན་དང་ལྡན་པ་འགྲོ་བ་རྣམས་ཀྱིས་བཀུར་བའི་གནས་ལ་བཤད་ཅིང་ས་མུ་དྲས་བྱས་ཟེར་བ་ལས་ཀྱང་གཞན་ཡོན་ཏན་ཅན་ལ་བཤད་པ་སྔ་མ་དང་མཐུན་ནོ། ནམ་མཁའི་སྙིང་པོའི་མདོ་ལས་བཤད་པ་དང་། འདི་གཉིས་ཀྱི་ཚུལ་ནི་འོག་ཏུ་འཆད་དོ། རྙེད་བཀུར་དང་དེ་ལ་ཆགས་པ་ནི་འགྲེལ་པ་གསར་མ་ལས། མཉེས་པར་བྱེད་པས་ན་མཉེས་པ་སྟེ་གོས་དང་ཟས་ལ་སོགས་པའོ། བཀུར་སྟི་ནི་ལེགས་པར་རིམ་གྲོ་བྱས་པ་སྟེ་དེ་དག་ལ་ལྷག་པར་ཆགས་པ་ནི་དེ་ལ་ལྷག་པར་ཞེན་པའོ་ཞེས་དང་། ས་མུ་དྲས་བྱས་ཟེར་བ་ལས་ཀྱང་མཉེས་པ་ཞེས་བྱ་བ་བཟའ་བ་དང་གོ་བ་དང་ནོར་ལ་སོགས་པའི་རྣམ་པའོ། བཀུར་སྟི་ནི་རི་མོར་བྱས་ཏེ་ཕུ་དུད་དང་རིམ་གྲོ། ཕུ་དུད་དང་རིམ་གྲོ་བྱ་བ་དང་ཁྲི་སྟན་ལ་སོགས་པའོ་ཞེས་བཤད་དོ། ད་བ་ག་ད་རྙེད་བཀུར་ལ་ཆགས་པའི་དབང་གིས་ཨེ་ནི། གཞན་ལ་སྨད་རང་ལ་བསྟོད། དེ་ཕ་རོལ་པོའི་དོན་གོ་བྱེད་དུས་ཙ་ནས་ཨེ་ནི། རྩ་ལྟུང་དང་པོ། ད་དེ་ནས་བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་ཟེར་ཡག་གི་ཆོས་དང་ནོར་མི་སྟེར་བའི་རྩ་ལྟུང་ལ། གཉིས་པ་ནི། ལོངས་སྤྱོད་དག་ཡོད་དེ་བདོག་བཞིན་དུ། ད་རང་ལ་ཡོད་བཞིན་དུ། ཆགས་པའི་རང་བཞིན་གྱིས་སྡུག་བསྔལ་བ་དང་བཀྲེན་པ་དང་མགོན་མེད་པ་དང་རྟེན་མེད་པའི་སློང་བ་པོ་ལེགས་པར་འོང་བ་རྣམས་ལ་སྙིང་སྲ་བས་ཟང་ཟིང་མི་གཏོང་བ་དང་། སེར་སྣས་ནོར་མི་སྟེར་བ་དང་ཆོས་མི་སྟེར་བ། ཆོས་ལ་སེར་སྣ་བྱེད་པའི་ཕྱིར་དོན་དུ་གཉེར་བ། ལེགས་པར་འོངས་པ་རྣམས་ལ། ཆོས་ཀྱི་བགོ་བཤའ་མི་བྱེད་པ་བྱང་སེམས་ཀྱི་ཕམ་པའི་གནས་ལྟ་བུའི་ཆོས་གཉིས་པའོ། འདི་བཤད་པ་ལ་བཞི། སློང་བ་པོ་བླང་བྱའི་རྫས་བླང་སའི་ཡུལ་བསམ་པ་ཇི་ལྟ་བུས་མ་བྱིན་པའོ། དེ་ལ་སློང་བ་པོ་ནི་ནོར་ལ་སོགས་པ་དང་མི་ལྡན་པའི་སྡུག་བསྔལ་བ་དང་། ཟས་དང་མི་ལྡན་པའི་བཀྲེན་པ་དང་། ཇོ་བོ་ལྟ་བུ་གསོ་བར་བྱེད་པའི་མགོན་མེད་པ་དང་། བཤེས་གཉེན་སམ་ཕན་འདོགས་ནུས་པའི་རྟེན་མེད་པ་ཞེས་འགྲེལ་པ་ཁ་ཅིག་ཏུ་འཆད་དོ། མདོར་ན་ལོངས་སྤྱོད་དེ་ཉིད་ཀྱིས་ཕོངས་ཤིང་ཆོས་དང་ནོར་གྱི་ལོངས་སྤྱོད་དེ་ཉིད་ཀྱིས་ཕོངས་ཤིང་། དེ་བསལ་བ་ཡང་བྱང་སེམས་ལས་གཞན་ད་ལྟ་མེད་པའོ། ད་རང་ལ་ཡང་རག་ལས་པ་ཞིག་རག་ལས་བསྡད་པ་ཞིག་སོ་སོ་འདི་སེལ་ཡག་གི་ནུས་པ་ཡོད་བསྡད་པ་ཞིག་གིས། དེ་ཡང་བསམ་པ་ཐག་པ་ནས་སློང་ཞིང་། དོན་དུ་གཉེར་བའི་ཕྱིར་རང་གི་དྲུང་དུ་ལེགས་པར་འོངས་པའོ། ས་མུ་དྲས་བྱས་ཟེར་བ་ལས་སློང་བ་སྔོན་དུ་གནས་ན་ཞེས་འཆད་དོ། བླང་བྱའི་རྫས་ནི་མཚོན་ལ་སོགས་པ་མི་འཁྲུལ་པ་དང་དུག་ལ་སོགས་པ་མི་རུང་བ་མིན་པ་སྟེ། སྦྱིན་པའི་ཕར་ཕྱིན་ཁ་ཐུག་ལ་ཞེ་པོ་ཞིབ་ཚགས་པོ་གསུང་གི་འདུག་བ། དེ་ཚོ་འདྲ་ཡིན་པ་རེད། བླང་བྱའི་རྫས་ནི་མཚོན་ལ་སོགས་པ་མི་འཁྲུལ་པ་དང་། དུག་ལ་སོགས་པ་མི་རུང་བ། མི་རུང་བ། ད་དེ་འདྲ་མིན་པ། ད་དེ་ཡང་ཁོ་ཕ་གིའི་ཡུལ་གྱི་ཁ་སོ་ད་དངོས་ཡོད་གནས་ཚུལ་ལ་བསྟུན་ནས་ད་འགྲོ་རྒྱུ་རེད་འདུག་བ། བྱས་ནས་ད་དུག་ལ་སོགས་པ་མི་རུང་བ་སྤྱིར་ད་དེ་འདྲ་འདྲ་པོ་མི་རུང་བ་མིན་པ་སྟེ། དེ་ཡང་གནོད་པ་དང་འབྲེལ་བའི་ཚེ་ནའོ། བླང་བྱའི་རྫས་ནི་མཚོན་ལ་སོགས་པ་མི་འཁྲུལ་པ་དང་དུག་ལ་སོགས་པ་མི་རུང་བ་མིན་པ་སྟེ། དེ་ཡང་གནོད་པ་དང་འབྲེལ་བའི་ཚེ་ནའོ། བླང་སའི་ཡུལ་ནི་འགྲེལ་པ་གསར་མར། སྦྱིན་པར་བྱ་བའི་དངོས་པོ་ཡོད་པ་དང་ཆོས་རྣམ་པར་ངེས་པ་ཡིན་ཡང་ཞེས་གསུངས་པ་ལྟར་རང་ལ་ཡོད་པའོ། བསམ་པ་ནི་སེར་སྣའི་འབྱུང་པོས་ཟིལ་གྱིས་གནོན་ནས་མི་སྟེར་བར་ཐག་བཅད་པའོ། གཞུང་ལས་ཟང་ཟིང་མི་སྟེར་བ་ལ་སྙིང་སྲ་བ་དང་ཆོས་མི་སྟེར་བ་ལ་སེར་སྣ་བྱ་ཡང་འགྲེལ་པ་གསར་མ་དང་ས་མུ་དྲས་བྱས་ཟེར་བ་གཉིས་ཀ་ལས་ཆོས་དང་ཟང་ཟིང་གཉིས་ཀ་སེར་སྣས་མི་སྟེར་བ་ལ་བཤད་ཅིང་། སྡོམ་པ་20་པ་ལས་ཀྱང་དེ་ལྟར་དགོངས་པ་བླངས་པ་ལེགས་སོ། བོད་ཁ་ཅིག་རང་གིས་མི་སྟེར་བར་ཐག་བཅད་པས་མི་ཆོག་གི། སློང་བ་པོ་རེ་བ་ཆད་པ་དགོས་ཟེར་བ་ནི་རྒྱ་གཞུང་གང་ནས་ཀྱང་མི་འབྱུང་ཞིང་དོན་གྱིས་ཐོབ་པ་ཡང་མིན་ནོ། འོ་ད་དག་རེད། སེར་སྣས་ཆོས་ནོར་མི་སྟེར་ཞིང་། ད་དེ་ནས་བདག་བསྟོད་གཞན་སྨོད་མཆོད་ན་མི་བདེ་ཞིང་། བཤགས་ཀྱང་མི་ཉན། ཁྲོ་བའི་སེམས་ཀྱིས་བཤགས་ཀྱང་མི་ཉན་པ། གསུམ་པ་ནི། གང་གིས་བྱང་ཆུབ་སེམས་དཔའ་ཚིག་རྩུབ་མོ་སྨྲས་པ་ཙམ་གྱིས་གཏོང་བར་མི་བྱེད་དེ། ཁྲོ་བས་ཀུན་ནས་བསླངས་པ། ཁྲོ་བས་ཀུན་ནས་དཀྲིས་པ་དེ་ལྟ་བུ་འཕེལ་བར་བྱེད་ལ། བྱང་ཆུབ་སེམས་དཔའ་ཚིག་རྩུབ་མོ་སྨྲས་པ་ཙམ་གྱིས་གཏོང་བར་མི་བྱེད་དེ། ཁྲོ་བས་ཀུན་ནས་དཀྲིས་པ་དེ་ལྟ་བུ་འཕེལ་བར་བྱེད་ལ། ཁྲོ་བས་ཟིལ་གྱིས་གནོན་ནས་ལག་པའམ་བོའམ་དབྱུག་པས་སེམས་ཅན་རྣམས་ལ་བརྡེག་པར་བྱེད། བརྡེག་པར་བྱེད། རྣམ་པར་འཚེ་བར་བྱེད་པ་རྣམས་ཐོ་འཚམ། འཚེ་བར་བྱེད། རྣམ་པར་ཐོ་འཚམ་པར་བྱེད་ཅིང་། ཁྲོ་བའི་བསམ་པ་བཟློག་པ་ཁོ་ན་ཞེ་ལ་བཟུང་སྟེ། གཞན་དག་གིས་ཤད་ཀྱིས་སྦྱངས་ཀྱང་མི་ཉན་ཞིང་མི་བཟོད་ལ། བསམ་པས་མི་གཏོང་བ་འདི་ཡང་བྱང་ཆུབ་སེམས་དཔའ་ཕམ་པའི་གནས་ལྟ་བུའི་ཆོས་གསུམ་པའོ། འདི་ལ་གཉིས་ལས། འདི་ལ་གཉིས་ལས། ག་རེ་ཟ། ཚོགས་པ། བརྡེག་སོགས་ཀྱི་ཚོགས་པ་ལ་བསམ་པ་དང་སྦྱོར་བ་གཉིས་སོ། དང་པོ་ནི། བྱང་སེམས་གཞན་ལ་ཁྲོས་ནས། ཚིག་རྩུབ་པོ་སྨྲ་ཞིང་དེ་ཙམ་གྱིས་ཀྱང་ཁྲོ་བ་མི་གཏོང་བར་འཕེལ་བར་བྱེད་ཅིང་དེས་ཟིལ་གྱིས་གནོན་པའོ། སྦྱོར་བ་ནི། གཉིས་པ་ནི། དེའི་དབང་གིས་ལུས་དངོས་སམ་དེས་འཕངས་པའམ་དེ་དང་འབྲེལ་བར་གཞན་ལ་བརྡེག་པ་དང་གོ་རར་འཇུག་པ་སོགས་ཀྱིས་རྣམ་པར་འཚེ་བ་དང་ལྕག་གིས་གཞུ་བ་དང་། འཆིང་བ་སོགས་ཀྱིས་ཐོ་འཚམ་པར་བྱེད་པའོ། འདིའི་ཡུལ་སེམས་ཅན་ལ་འགྲོ་བ་གང་ཡིན་མི་གསལ་ཀྱང་། རང་དང་རིགས་མཐུན་པའི་འགྲོ་བ། དོན་གོ་བ་དགོས་པ་འདྲ་སྟེ། ཚིག་རྩུབ་པོ་སྨྲ་བའི་ངག་གི་ཐ་སྙད་ཀྱི་ཡུལ་དུ་སྣང་བ་དང་། བསླབ་བཏུས་ལས་ཀྱང་ཚུལ་ཁྲིམས་འཆལ་བ་ལ་བརྡེག་པ་ལ་རྩ་ལྟུང་དུ་གསུངས་པའི་ཕྱིར་རོ། ད་དེ་ནས་རྩ་ལྟུང་དེ་ལ་ག་ས་ད་ལྟ་བྱུང་བའི་བཤགས་ཀྱང་མི་ཉན་ཟེར་དེ་ལ་ཡ། ནང་གསེས་གཉིས་བྱས་ནས་ད། བརྡེག་སོགས་གཅིག་དང་བཤད་སྦྱང་མི་ལེན་པ། ད་དེ་བཤད་སྦྱང་མི་ལེན་པ་ལ་བཞི། བཤད་སྦྱང་བྱེད་པ་པོ་བྱེད་པའི་ཚུལ་ཀུན་སློང་བཤད་སྦྱང་མི་ལེན་པའི་ངོ་བོ། བྱེད་པ་པོ་ནི་འགྲེལ་པ་གསར་མ་དང་ཛི་ན་སུ་ཏྲས། གནོད་པ་བྱེད་པའི་གནོད་པའི་ཉེས་པ་ཤད་ཀྱིས་སྦྱངས་ཀྱང་ཞེས་འབྱུང་བ་ལྟར། སྔར་བྱང་སེམས་ལ་གནོད་པ་བྱས་པ། ད་ལྟ་བསམ་པ་ཐག་པ་ནས་བཤད་སྦྱང་བྱེད་འདོད་པའོ། ཚུལ་ནི་དུས་དང་མཐུན་པ་དང་ཆོས་དང་མཐུན་པའི་བཟོད་གསོལ་གྱིས་བརྡ་སྤྲོད་པའོ། ཀུན་སློང་ནི་སྔར་གྱི་གནོད་པ་ལ་ཁྲོས་པའི་བསམ་པ་ལྡོག་པ་ཞེ་ལ་བཟུང་བའི་འཁོན་འཛིན་ནོ། ངོ་བོ་ནི། ཚུར་དགོངས་དག་ཞེས་ལབ་བཞག་པ་དེ་ལ་ད་དུང་པའི་འཁོན་འཛིན་གྱི་བསམ་པ་མ་དོར་བའི་སྒོ་ནས་ངག་དེའི་ངག་མི་ཉན་ཞིང་བཟོད་པ་ཁས་མི་ལེན་ལ་བསམ་པས་ཁྲོ་བ་མི་གཏོང་བའོ། ད་དེ་ནི་བདག་བསྟོད་གཞན་སྨོད་མཆོད་ན་མི་བདེ་ཞིང་བཤགས་ཀྱང་མི་ཉན། ཐེག་ཆེན་སྤོང་བ་དང་ཟེར་ཡ་ད་བཞི་པ། ཐེག་ཆེན་སྤོང་བའི་རྩ་ལྟུང་། བཞི་པ་ནི། བྱང་སེམས་ཀྱི་སྡེ་སྣོད་ལ་སྐུར་བ་འདེབས་པ་དང་། བདག་ཉིད་དམ་གཞན་དག་གི་གཡམ་ལ་དམ་པའི་ཆོས་ལྟར་བཅོས་པ་ལ་མོས་ནས། དེ་ལ་དགའ་བ་དང་བསྟོད་པ་དང་འཇོག་པ་ནི་བྱང་སེམས་ཀྱི་ཕམ་པའི་གནས་ལྟ་བུའི་ཆོས་བཞི་པའོ། འདི་ལ་གཉིས། ཐེག་ཆེན་སྤོང་བ་ལ་གཞི་དང་སྤོང་ཚུལ་གཉིས་སོ། དེ་ལ་སྐུར་བ་བཏབ་པར་བྱ་བའི་གཞི་ནི་བྱང་སེམས་ཀྱི་སྡེ་སྣོད་ཟབ་པ་དང་རྒྱ་ཆེ་བ་གཉིས་ཀ། ཟབ་པ་དང་རྒྱ་ཆེ་བ་གཉིས་ཀ་སྟོན་པ་ཚོགས་པའི་སྤྱིའོ། ད་ཐེག་ཆེན་གྱི་ཟབ་རྒྱས་ཀྱི་ཆོས་སྤྱི་བྱས། སྐུར་བ་བཏབ་པའི་གཞི་དེ། སྤོང་ཚུལ་ནི། འོག་ནས་འབྱུང་བ་ལྟར་སྐུར་བ་འདེབས་པའོ་ཟེར་ནས་འོག་ནས་ད། འདི་དེ་བཞིན་གཤེགས་པས་གསུངས་པ་མ་རེད་ཟེར་ནས། གསུངས་ཏེ། དེ་བཞིན་གཤེགས་པས་གསུངས་པ་མ་ཡིན་ནོ་ཞེས་སྐུར་བ་འདེབས་པ། ད་ལྟར་སྣང་སྟོན་པ་ལ་ཡང་གཉིས་ལས། བསྟན་པར་བྱ་རྒྱུ་ནི་གཞན་རྣམས་ལས་གསལ་བར་མ་བྱུང་ལ། ཡི་གེ་ད་བྱང་སའི་ཚིག་གིས་སྡེ་སྣོད་ལ་སྐུར་བ་འདེབས་པ་དང་ཞེས། བདག་ཉིད་དམ་གཞན་དག་གི་གཡམ་ལ་དམ་པའི་ཆོས་ལྟར་བཅོས་པ་ལ་མོས་ནས་ཟེར་བ་ད་འདིར་བཞག། ལྟར་སྣང་སྟོན་པ་ལ་དམ་ཆོས་ལྟར་སྣང་དམ་ཆོས་འདྲ་སྣང་སྟོན་པ་དང་། ལྟར་སྣང་སྟོན་པ་ལ་ཡང་གཉིས་ལས་བསྟན་པར་བྱ་རྒྱུ་ནི་གཞན་རྣམས་ལས་གསལ་བར་མ་བྱུང་ལ་སམ་བུ་ཊས་བྱས་ཟེར་བ་ལས་ཉི་ཚེ་བའི་བསྟན་པའམ་ཕྱི་རོལ་པའི་བསྟན་པ་ལ་བཤད་དེ། འོན་ཀྱང་དམ་ཆོས་ལྟར་སྣང་དུ་འདུག་གི་ཐེག་ཆེན་ལྟར་སྣང་དུ་མི་འདུག་པས་ནག་པོ་བསྟན་པ་དང་རྗེས་སུ་མཐུན་པ་ཐམས་ཅད་ལ་བྱའོ། ད་ག་ན་གནོད་པའི་རང་བཞིན་དེ་འདྲའི་གཙོ་བོ་དེ་འདྲ་བརྩི་དགོས་མ་འགྲོ་ཨ། སྟོན་པའི་ཚུལ་ནི་རང་ཉིད་དེ་ལ་དགའ་བཞིན་དུ་གཞན་ལ་སྟོན་ཞིང་དེ་ཡི་ལྟ་བ་ལ་གཞན་དུ་འཛུད་པའོ། དེ་དག་གི་དོན་མདོར་བསྡུས་པ་སྡོམ་པ་20་པ་ལས་འབྱུང་བ་ནི་དེ་འདྲ་རེད་པས་ད། ག་ས་རེད། བདག་བསྟོད་གཞན་སྨོད། བསམ་པའི་དབང་གིས་བཞི། སྦྱོར་བའི་དབང་གིས་བརྒྱད་ཡོད་སོ་ཞེ་ད། དེ་ནི་ད་དེ་ལ་ཡ། ཉོན་མོངས་དྲག་ལས་བྱུང་བ་ཡི། སྡོམ་པ་ཞིག་པར་གང་གྱུར་པ། སྡོམ་པ་20་པ་ལས་འབྱུང་བ་ནི་ཉོན་མོངས་དྲག་ལས་བྱུང་བ་ཡི། སྡོམ་པ་ཞིག་པར་གང་གྱུར་པ། དེ་ཡི་ཉེས་པ་བཞི་པོ་ནི་ཕམ་པ་འདྲ་བར་དགོངས་པ་ཡིན། རྙེད་དང་བཀུར་སྟི་ཆགས་པ་ཡིས། བདག་བསྟོད་གཞན་ལ་སྨོད་པ་དང་གཅིག་བྱས། རྙེད་བཀུར་ལ་ཆགས་པའི་དབང་གིས་ཀུན་སློང་གཅིག་བྱས། ད་དེ་ལ་སྦྱོར་བའི་སྒོ་ནས་བདག་ལ་བསྟོད་པའི་ཕམ་པ་གཅིག་གཞན་ལ་སྨོད་པའི་ཕམ་པ་གཅིག་སྡུག་བསྔལ་མགོན་མེད་གྱུར་པ་ལ། སེར་སྣའི་དབང་གིས་ཆོས་མི་སྟེར་བའི་ཕམ་པ་གཅིག་ནོར་མི་སྟེར་བའི་ཕམ་པ་གཅིག་ཁོང་ཁྲོའི་བསམ་པས་གཞན་གྱིས་བཤགས་ཀྱང་མི་ཉན་པའི་བཤད་སྦྱང་བྱས་ན་ཡང་མི་ཉན་པ་གཅིག་ཁྲོས་ནས་གཞན་ལ་འཚོག་པ་གཅིག་སྦྱོར་བའི་སྒོ་ནས་གཉིས་བྱས། ད་ཕལ་ཆེར་རྨོངས་པའི་དབང་གིས་ཟེར་དགོས་མི་རུང་། རྨོངས་པའི་དབང་གིས་ཡང་ན་ད་ཆགས་སྡང་དེ་འདྲའི་གི་དབང་གིས་ཐེག་པ་ཆེན་པོ་སྤོང་བ་ཞིག་ད་སོ་སོའི་བློ་ལ་མི་འཐད་པའམ། ཅིག་སོ་སོའི་སྣང་བ་མ་ཕྱིན་པ་བྱས་བྱས་ཨ་དེ་སངས་རྒྱས་གསུངས་པ་མ་རེད་ཟེར་བཟོ་འདྲ་དེ། དེ་ནི་ད་ཆགས་སྡང་ཡོང་ས་རེད་པ། ཨོ་ད་གང་ལྟར་ཆགས་སྡང་དང་ཡང་ན་རྨོངས་པ་རེ་ཡོང་གི་མེད་འགྲོ་ཨ། ཐེག་པ་ཆེན་པོ་སྤོང་བར་བྱེད་ཅིང་དམ་ཆོས་ལྟར་སྣང་སྟོན་པ། དམ་ཆོས་འདྲ་སྣང་སྟོན་པའོ་ཞེས་པའོ། ད་ཚིག་འདི་ཚིག་འགྲེལ་མ་སྐྱོན་ཡོང་དུས་ཉོན་མོངས་དྲག་པོ་ནི། ཉོན་མོངས་དྲག་ལས་བྱུང་བ་ཡི་ཟེར་ཡག་གི། ཉོན་མོངས་དྲག་ལས་བྱུང་བ་ཟེར་ཉོན་མོངས་དྲག་པོ་ནི་ཀུན་དཀྲིས་ཆེན་པོའོ། ད་གཤམ་ལ་མར་འཆད་ཡོང་གི་རེད། ཀུན་དཀྲིས་བཞི་ཟེར་ནས། ཉེས་དམིགས་མི་ལྟ་སྤྱོད་འདོད་མ་ལོག་དང་། དགའ་མགུ་ངོ་ཚ་ཁྲེལ་མེད་ཀུན་དཀྲིས་བཞི་ཟེར་གསུངས་དེ་ཡང་དེ་རེད། ཉོན་མོངས་དྲག་པོ་ནི་ཀུན་དཀྲིས་ཆེན་པོའོ། ཀུན་དཀྲིས་བཞི་ག་ཚང་ཡོང་དུས་ཀུན་དཀྲིས་ཆེན་པོ། དེ་ཡི་ཞེས་པ་ནི་བྱང་སེམས་སྡོམ་ལྡན་དེའོ། ཕ་རོལ་རྒྱལ་ནས། ཕས་ཕམ་པ་ཟེར་ཡག་གི་ཕས་ཕམ་པ་ཡི་ལྟུང་ཕས་ཕམ་ཕམ་པ་འདྲ་བ་སྐོང་བ་ཡིན་ཟེར་ཡག་གི་ཕས་ཕམ་པ་ཡི་ལྟུང་བ་ཟེར་ཡག་དེ། ཕ་རོལ། ད་རང་ལ་གནོད་པ་ད་ག་ཚོད་བེ་གི། རང་ཉིད་བེ་གི་ཕུང་བར་བྱེད་མཁན་གྱི་སྡུག་བསྔལ་བར་བྱེད་མཁན་དེ་ཕ་རོལ་ལ་བཞག་དེའི་དབང་དུ་སོང་། ཕ་རོལ་གྱི་ཕམ་པ་ཕས་ཕམ་པ་ཡི་ལྟུང་བ། ཕ་རོལ་རྒྱལ་ནས་འདི་དག་གིས་སྡོམ་པ་ལས་ཉམས་ཤིང་འཇིག་པར་བྱེད་པས་ན་ཕས་ཕམ་པའོ། སྡོམ་པ་ཉམས་པའི་རྒྱུ་མཚན། སྡོམ་པ་ཉམས་པའི་རྒྱུ་ཙམ་དུ་མཚུངས་པས་ཕམ་པ་དང་འདྲ་བ་ཡིན་གྱི་ཐམས་ཅད་དུ་ནི་མི་འདྲ་སྟེ། དགེ་སློང་ཕམ་པ་བྱུང་བ་ཕྱིར་བླང་དུ་མེད་ཀྱི་འདི་ལ་ཡོད་པས་སོ་ཞེས་གཞན་འཇུག་བཟང་པོ་འཆད་དོ། ད་འདིར་མ་འདི་བཞི་པོ་དེ་ལ་འདི་གསུངས་ཤག་ཇི་ལྟར་ཉན་ཐོས་འཁྲིག་པའི་ཆགས་པས་རང་གཞན་སུན་ཕྱུང་བས་སྐྱེ་བ་མེད་པར་འགྱུར་བ་བཞིན་དུ། མི་ཚངས་སྤྱོད་ཀྱི་ཕམ་པ་གསུངས་པ་བཞིན་དུ་འདིར་ཡང་རྙེད་བཀུར་ལ་སྲེད་པས། ད་འཁྲིག་པའི་བདེ་བ་ལ་ཆགས་ནས་མི་ཚངས་སྤྱོད་ཀྱི་ཕམ་པ། སོ་ཐར་སྐབས་ལ་དེ་ཙམ་གསུངས། ད་འདིར་དེ་ལས་རྒྱ་ཆེར་ཕྱིན་ནས་རྙེད་བཀུར་ལ་སྲེད་པས་རང་གཞན་སུན་ཕྱུང་བ། ཉན་ཐོས་བརྐམ་ཆགས་ཀྱིས་གཞན་གྱི་ནོར་བརྐུས་ན་ཕམ་པར་འགྱུར་ལ། འདིར་ནི་ཆོས་དང་ཟང་ཟིང་ཡོད་བཞིན་དུ་དེ་ལ་ཆགས་ནས་ཨེ་ནི་གཞན་ལ་མི་སྟེར་བ་ཕམ་པ་དང་། ཉན་ཐོས་ནི་མི་བསད་པས་ཕམ་པར་འགྱུར་ལ། སྦྱོར་ལག་ལེན་བཀལ་ནས་ད་ག་ད་གཞན་གྱི་སྲོག་ད་ཕ་རོལ་པོའི་སྲོག་དང་ཕྲལ་བར་བྱས་ན་སྲོག་གཅོད་པའི་ཕམ་པ། འདིར་ནི་སེམས་ཅན་ལ་བརྣབ་སེམས་སྐྱེས་ནས་ལག་པ་ལ་སོགས་པའི་གནོད་པ་སྐྱེས་པ་དང་། གནོད་བྱེད་ཀྱི་བཤད་སྦྱང་བྱས་པ་མི་ཉན་ན་ཕམ་པ་དང་། ཉན་ཐོས་མེད་བཞིན་དུ་ཐོབ་པའི་ཆོས་བསྒྲགས་པས་ན། མི་ཆོས་བླ་མའི་རྫུན། རང་ལ་ཡང་ཅིག་སྟོང་ཉིད་མངོན་སུམ་དུ་རྟོགས་པ་འདྲ་བོ་ཅིག་བྱང་ཆུབ་ཀྱི་སེམས་དང་དེ་འདྲ་འདྲ་བོ་མེད་བཞིན་དུ་ཡོད་ཟེར་ནས། ཨ་ནི། སོ་སོ་ཧ་ལོག་ཅིང་མངོན་པའི་ང་རྒྱལ་མ་ཡིན་པ་ད་སོ་སོ་བསམ་བཞིན་དུ་དེ་འདྲ་བཤད་པ་ཡིན་ན། འདུ་ཤེས་བསྒྱུར་ནས་བཤད་པ་ཡིན་ན། ཨ་ནི་མི་ཆོས་བླ་མའི་རྫུན་སྨྲ་བའི་ཕམ་པ། ཉན་ཐོས་མེད་བཞིན་དུ་ཐོབ་པའི་ཆོས་བསྒྲགས་པས་ཕམ་པར་འགྱུར་ལ། འདི་ནི་ཡོད་པ་མི་སྟོན་ཞིང་དམ་པའི་ཆོས་ལ་སྐུར་བ་དང་ཆོས་མ་ཡིན་པ་སྟོན་པའི་ཕམ་པའོ་ཞེས་རྒྱ་མཚོ་སྤྲིན་གྱིས་བཤད་པ་དང་། འགྲེལ་པ་གཞན་རྣམས་ཀྱང་སོ་ཐར་གྱི་ཕམ་པ་དང་། གྲངས་དང་ཀུན་སློང་འདྲ་བ་ཕམ་པ་དང་འདྲ་བའི་དོན་དུ་འདོད་པར་སྣང་ངོ་། ཕམ་པ་འདྲ་བར་དགོངས་པ་ཡིན། ཕམ་པ་འདྲ་བར་ཟེར་ཏེ་གསུང་གི་ཡོད་ས་རེད། འདིར་ཕམ་པར་འགྱུར་ཚུལ་ལ། བོད་ཁ་ཅིག་ན་རེ་བའི་གཞུང་ནས་ཕམ་པའི་གནས་ལྟ་བུའི་ཆོས་བཞི་ཞེས་གསུངས་པ་དང་། དེ་ཡི་ཉེས་པ་བཞི་པོ་ནི་ཞེས་གསུངས་པས་བཞི་ཁོ་ན་ཡིན་གྱི་བརྒྱད་དུ་བ་བྱེད་པ་མི་འཐད་ཅེས་ཟེར། དེ་མིན་འདིའི་ལུགས་ལྟར་ན་ཕམ་པ་རེ་རེ་ལ་བསྟོད་སྨད་ལ་སོགས་པའི་ཆོས་གཉིས་གཉིས་ཚོགས་པ་དགོས་སོ། ཡང་བོད་ཁ་ཅིག་གིས་བསྟོད་སྨད་ལ་སོགས་པ་ཡ་གྱལ་རེ་རེ་ལ་ཡང་ཕམ་པར་འགྱུར་བས་བརྒྱད་དང་སོ་ཐར་གྱི་ཕམ་པ་ནི་བཞི་སྟེ་12སུ་མ་བསྟན་པའི་དབྱུག་པ་དང་སྣུམ་འཁོར་གྱི་རིགས་པ་བཞིན་དུ་རྙེད་བཀུར་ལ་ཆགས་ནས་བདག་བསྟོད་གཞན་སྨོད་བྱས་པས་ཕམ་པར་འགྱུར་ན་འཁྲིག་པ་ལྟ་ཅི་སྨོས། ཞེས་པ་ལ་སོགས་པའི་སྒོ་ནས་སྒྲུབ་བྱེད་སྨྲའོ། འདི་རྒྱ་མཚོ་སྤྲིན་འདོད་ཅེས་པ་ནི་བྱང་སའི་འགྲེལ་པར་ནི་ཟུར་ཙམ་ཡང་མེད་ལ། ས་མུ་དྲ་མེ་གྷས་ས་མུ་དྲ་མེ་གྷས་བྱས་ཟེར་བའི་ཚུལ་ཁྲིམས་ལེའུའི་འགྲེལ་པར་རྙེད་བཀུར་ལ་ཆགས་པ་སོགས་པ་མི་བྱེད་ན་འཁྲིག་པ་ལ་སོགས་པ་བཞི་པོ་མི་བྱེད་པ་ལྟ་ཅི་སྨོས་ཞེས་སོ་ཐར་གྱི་ཕམ་པ་རྣམས་ལས་ལྡོག་པ་བསྟན་གྱི་བྱང་སེམས་བསླབ་པ་དེ་དག་ཕམ་པ་དེ་སྤང་བའི་ཕྱིར་དུ་ཁུངས་གཏུགས་ཀྱི་བཀའ་བསྟན་བཅོས་གཅིག་ཀྱང་མེད་པའི་རང་བཟོ་འབའ་ཞིག་གོ། ཕམ་པ་བཞིར་གསུངས་པ་ནི་བསམ་པའི་ངོས་ནས་ཡིན་ཏེ། འདི་ལྟར། རྙེད་བཀུར་ལ་ཆགས་པ་དང་ལོངས་སྤྱོད་ལ་སེར་སྣ་བྱེད་པ་དང་སེམས་ཅན་ལ་གནོད་པའི་སེམས་དང་ཆོས་ལ་ལོག་པར་སྒྲུབ་པའི་རྨོངས་པའི་ཕམ་པ་བཞི་ཡིན་ལ། ད་ལྟར་ཞེས་གཏི་མུག་བརྒྱད་དུ་བྱས་པ་ནི་སྦྱོར་བའི་ངོས་ནས་ཡིན་ཏེ། འདི་ལྟར་བདག་ལ་བསྟོད་པ་དང་གཞན་ལ་སྨོད་པ་དང་། ཆོས་མི་སྟེར་བ་དང་ནོར་མི་སྟེར་བ་དང་སེམས་ཅན་ལ་འཚོག་པ་དང་ཤེས་བྱ་མི་ལེན་པ་དང་དམ་པའི་ཆོས་སྤོང་བ་དང་ཆོས་ལྟར་སྣང་འཛིན་པ་ཕམ་པ་ཞེས་བྱ་བ་ཡིན་པའི་ཕྱིར་རོ། དེའི་ཕྱིར་བཞིར་གསུངས་པས་བརྒྱད་དུ་བྱེད་པ་ལ་མི་གནོད་དོ། དེས་ན་ཐུབ་པའི་དགོངས་རྒྱན་ལས། རྒྱལ་པོ་བྱང་ཆུབ་སེམས་དཔའི་སྡེ་སྣོད་ལས་ནི་མི་རྩ་བའི་ལྟུང་བ་བཞི་ཁོ་ནའོ་ཞེས་ཀྱང་བཤད་དེ། བདག་ལ་བསྟོད་པ་དང་ཞལ་ལུང་བ་དང་ཞེས་བྱ་བ་ལ་སོགས་པའི་ལྟུང་བ་བཞི་པོ་འདི་རྣམས་ཀྱང་སོ་སོར་གཉིས་གཉིས་ཏེ་བརྒྱད་དོ་ཞེས་གསུངས་པ་བཞིན་ནོ། གཞུང་འདིར་བསྟོད་སྨད་ལ་སོགས་པ་བརྒྱད་སོ་སོར་ཕྲལ་ནས་གསུངས་ཤིང་། རྒྱ་མཚོ་འགྲེལ་གྱི་ཕམ་པ་གཉིས་པའི་སྐབས་སུ་སློང་བ་པོ་ཉམས་མ་དག་པ་ལ་མ་བྱིན་རྣམས་ཆོས་ཀྱི་གོ་ཆ་མ་བྱིན་ན་ཕམ་པར་འགྱུར་རོ་ཞེས་ཡ་གྱལ་རེ་རེ་ལ་ཕམ་པར་བྱས་ལ། དེའི་རིགས་པ་གཞན་གསུམ་ལ་ཡང་འདྲ་བའི་ཕྱིར་དང་། ཨ་པས་བརྒྱད་དུ་མཛད་ཅིང་མདོ་ཀུན་ལས་བཏུས་ཀྱི་འགྲེལ་པ་ཡང་འཕགས་བརྒྱད་དུ་གསལ་བ་ཐོགས་མེད་ཀྱིས་བཤད་ཅིང་བྱུང་དང་པོས་མར་མེ་མཛད་ནས་མི་བསྐྱོད་བཤེས་གཉེན་སྔ་མ་རྣམས་ཀྱང་བརྒྱད་དུ་བཞེད་པས་ཕམ་པ་བརྒྱད་དུ་བྱའོ། བསླབ་བཏུས་དུ་སྡོམ་བཞི་པ་ཕམ་པ་གསུམ་པའི་སྐབས་སུ་གཅིག་གི་སྡོམ་པ་བསྡུས་པ་དང་ཡོད་ཀྱང་འགྱུར་གྱི་བའི་ཁྱད་ཡིན་གྱི་དོན་ནི་མི་གཉིས་སུ་བྱ་སྟེ། སྡོམ་པ་20པའི་འགྲེལ་པ་རྙིང་པར་བྱང་ས་ལྟར་ཞུ་དང་ཆོས་འབྱུང་མཁན་པ་ཤིང་ཆུང་བློ་གྲོས་ཀྱིས་མཛད་པ་ཁྲོས་ནས་མི་སེམས་ཅན་དུ་དང་བསྒྲིམས་ཏེ་དགའ་བར་བྱེད་པས་ན། སེམས་ཅན་རྣམས་སེམས་ཅན་ལ་ནི་མི་གསོད་དང་ཞེས་བསླབ་བཏུས་རྩ་བ་དྲངས་པའི་འགྱུར་དེ་ལྟར་ཡོད་པའི་ཕྱིར་རོ། གལ་ཏེ་ཡ་གྱལ་རེ་རེ་ལ་ཕམ་པར་འདོད་ན་ཆོས་འདོད་པ་ལ་སྦྱིན་མི་བྱེད་ད། གཤམ་གྱི་འདི་ཉེས་བྱས་དེ་ཚོ་དེ་མ་ད་ཞིབ་ཆ་ཞིག་གསུང་གི་ཡོད་རེད། ཆོས་འདོད་པ་ལ་སྦྱིན་མི་བྱེད་ཅེས་དང་། ནོར་འདོད་པ་ལ་མི་སྦྱིན་མི་བྱེད་ཅེས་དང་། བཤེས་ལ་རབ་ཏུ་བཤེས་ལ་སོགས་པ་ཞེས་དང་། ཕ་རོལ་བཤེས་ཀྱི་མེ་བྱ་བ་སྤོང་བ་ཞེས་དང་། སྡིག་པ་སྦྱོང་བ་སྤོང་བ་ཞེས་དང་། ཚུལ་མིན་ཕྱི་རོལ་དོན་གྱི་བརྩོན་པས་བརྩོན་པ་ཞེས་དེ་ལ་དགའ་མ་ཞེས་དེ་རྣམས་ལ་མ་ཉེས་བྱས་སུ་གསུངས་པ་དང་མ་འགལ་ལོ་ཞེས་རྣམས་སྐྱོན་མེད་དེ་བས་ཆོས་ནོར་མི་སྟེར་བའི་ཕམ་པ་ལ་ནི་ཀུན་སློང་དང་སེར་སྣ་དགོས་ཀྱི་ཉེས་བྱས་གཉིས་ལ་ནི། སེར་སྣའི་ཀུན་སློང་མེད་པའི་ཕྱིར་རོ། འགྲེལ་པ་གསར་མ་ལས་ཀྱང་ཆོས་མི་སྟེར་བ་ལ་དེ་ལྟར་གཞན་ནི་གཞན་ལ་ཡང་ཀུན་སློང་མི་འདྲ་བས་དབྱེ་བ་ཞེས་བཤད་དོ། བརྡེག་པ་ལ་སླར་བརྡེག་པ་ནི་བརྡེག་པའི་ལན་ཡིན་ལ། ཕམ་པས་བརྡེག་པ་ནི་ལན་ལ་མི་ལྟོས་པའོ། ཤེས་བྱ་མི་ལེན་པ་ལ་ཉེས་བྱས་སུ་གསུངས་པ་ལ་ནི། འཁོན་འཛིན་མེད་ལ་ཕམ་པ་ལ་ཡོད་པ་དང་། དེ་བཞིན་སྤོང་བ་ལ་ཉེས་བྱས་དང་། ཕམ་པར་གསུངས་པའི་ཁྱད་པར་ནི། གསུམ་པོ་འདྲ་བྱས་ཟེར་བའི་འགྲེལ་པ་ལས་མེད། འོ་ན་གོང་དུ་ཕམ་པའི་སྐབས་སུ་སྡེ་སྣོད་སྤོང་བ་དང་བྱེ་བྲག་ཅི་ཡོད་ཅེ་ན། གོང་མ་ནི་ཐེག་པ་ཆེན་པོའི་སྡེ་སྣོད་ཀུན་ལ་བྱ་ཡི། འདི་ནི་མདོ་སྡེ་ལས། གང་ཟབ་པའི་ཕྱོགས་ཉི་ཚེ་ཙམ་ལ་མོས་པ་མ་བཅོས་པའི་སྐུར་བ་འདེབས་པ་ལ་བྱའོ་ཞེས་འབྱུང་བ་དང་ཡིན་ནོ། འོན་ཀྱང་ཟབ་མོ་ཁོ་ན་ལ་སྐུར་བ་འདེབས་པ་མིན་གྱི་གཞུང་ན་གསལ་ལོ། ཕྱི་རོལ་པའི་གཞུང་ལ་བརྩོན་པ་ལ་ཉེས་བྱས་སུ་གསུངས་པས། དང་པོ་ནི་སངས་རྒྱས་ཀྱི་གསུང་རབ་ལ་བརྩོན་པ་བྱར་ཡོད་བཞིན་དུ་བརྩོན་པ་མ་བྱས་པར་མུ་སྟེགས་ཀྱི་གཞུང་ལ་བརྩོན་པའི་ཉེས་པ་ཡིན་ལ། ཕྱི་མ་ནི་སངས་རྒྱས་ཀྱི་གསུང་རབ་ལ་ཉིས་འགྱུར་དུ་བརྩོན་པ་བྱེད་ཅིང་བློ་མི་འགྱུར་བའི་དབང་རྣོན་ལ་མུ་སྟེགས་གཞུང་ལ་བརྩོན་པ་གནང་ཡང་དེ་ལ་དགའ་བཞིན་དུ་འཇུག་པ་མ་གནང་བས། དགའ་ཞིང་རངས་པར་བྱས་ན་ཉེས་བྱས་སུ་གསུངས་པས། དམ་ཆོས་ལྟར་སྣང་སྟོན་པ་ལ་ཕམ་པར་གསུངས་པ་ནི་རང་དགའ་བ་ཙམ་མ་ཡིན་གྱི། རང་དགའ་བཞིན་དུ་སྒྲུབ་པར་བྱེད་པ་ལ་སྒྲུབ་པར་བྱེད་ལ་གཞན་ཡང་སྒྲུབ་པ་ལ་འཛུད་པར་བྱེད་པའོ། ཞེས་དང་། རྒྱ་མཚོ་འགྲེལ་ལས་དམ་པའི་ཆོས་མ་ཡིན་པ་སྟོན་པའི་ཕམ་པར་འགྱུར་རོ། དེ་ལ་དགའ་བ་ནི་བདག་ཉིད་འདོད་པའི་ཕྱིར་རོ། དེ་ཁོ་ན་བཞིན་དུ་གཞན་དག་ལ་བར་ཆད་པས་ན་སྟོན་པའོ། འཇོག་པ་ནི་སྒྲུབ་པའི་སྒོ་ནས་འཛུད་པའི་ཕྱིར་རོ་ཞེས་གསུངས་སོ། འོ་ན་བདག་ལ་བསྟོད་ཅིང་གཞན་ལ་སྨོད་ཅེས་དེ་ལ་ཉེས་བྱས་སུ་གསུངས་པ་ཅི་ཡིན་ཞེ་ན། འདི་ནི་ཀུན་སློང་མི་འདྲ་སྟེ་འོག་ཏུ་སྟོན་ནོ། འགལ་བ་སྤོང་ཚུལ་དེ་ལྟར་བྱ་ཡི། ངོ་ཚ་དང་ཁྲེལ་མེད་པ་སོགས་ཀྱིས་དབྱེ་བར་མི་བྱ་སྟེ། དེ་ལྟར་ཡིན་ན་ཕམ་པར་མི་འགྱུར་ཡང་ཟག་པ་ཆུང་འབྲིང་གང་རུང་དུ་འགྱུར་དགོས་པས་མི་འཐད་དོ། དེ་བྱ་ཞིང་།